སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་དེ་རིང་ལས་ཉིན་བཞི་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། མུ་མཐུད་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། དཔལ་འབྱོར་ལས་ཁུངས་ཀྱི་ཕྱི་ལོ་2017-18ལོ་འཁོར་ལས་བསྡོམས་ཐོག་ལས་ནང་གསེས་ལྔ་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད་འགྲོ་བསྡད་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འཕྲལ་དུ་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་མར་ཞུ་ཡས་ལ། སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་བཀའ་ཤག་ལ་ཡ་དྲི་བ་གསུམ་ཡོད་པའི་ནང་ནས་དང་པོ་དེ་ཁ་སང་ངས་ཞུས་པ་ནང་བཞིན། རྒྱ་གར་སྒོར་མོ་6,58,199འདི་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཨ་ནི་གསར་པ་འཚོལ་བ་དེ་བྲིས་པ་རེད། སྤྱི་ཡོངས་ནས་ཨ་ནི་ལོ་འདིའི་རྩིས་ལོ་འདིའི་ནང་ལོགས་ལ་ཡ་སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་བརྒྱུད་ནས་ས་ཡ་7,490,000བྱུང་ཡོད་རེད། དེ་ག་ནང་བཞིན་འདིའི་སྒང་ལ་བོད་མིའི་སུད་ཚོང་ད་བོད་གོས་ཚོང་པ་ད་མང་པོ་མ་རེད། འདི་གྲངས་ཀ་དེ་ཡང་བསྐྱར་ཞུ་གི་མེད། ཁག་ཅིག་གིས་སྒོར་མོ་300,000ཅིག་ཕུལ་ཡོད་རེད། འདི་གས་བསྡོམས་བྱས་ཨ་ནི་མ་དངུལ་ཐེབས་རྩ་ནང་ལོགས་ལ་ཡ་ཨ་ནི་ས་ཡ་8,440,999ཆགས་པ་རེད། སྤྱི་བཏང་གི་ད་གནས་བབ་འདི་ཁ་སང་ཞུས་པ་ནང་བཞིན་ས་ཡ་584དང་ཨ་ནི་690,000ཡོད། འདི་སྤྱི་ཡོངས་ཀྱི་གནས་བབ་བྱས། འདི་ནང་ལོགས་ནས་དཔལ་འབྱོར་ལས་ཁུངས་ཀྱི་མ་དངུལ་གནས་བབ་འདི་ས་ཡ་277,600,000། དེ་འཕྲོས་འདི་དེབ་སྐྱེལ་ཡོད་པའི་ལས་ཁུངས་བཞི་གི་མ་དངུལ་ནང་ལ་ཡོད་རེད་དེ་ཞུ་ཡས་ཡིན། དེ་ནས་དྲི་བ་གཉིས་པ་འདི། ད་སྔོན་རྩིས་ནང་ཡོད་པ་ནང་བཞིན། ད་རེས་ལས་བསྡོམས་ནང་ཁ་སང་བསྡུས་པའི་ནང་ལ་ཡོད། མ་སུ་རི་བོད་ཁྱིམ་ལ་ས་ཡ་15,860,000། བིར་སུ་ཇ་སློབ་གྲྭ་ལ་ཡ་ས་ཡ་13,900,000འདི་རྒྱུན་ལས་ཀྱིས་གསུང་ཡ་ལ་འདི་ལས་གཞི་གསར་པ་རེད། ཡང་ན་མིན་ན་འབྲེལ་ཡོད་སློབ་གྲྭ་གཉིས་ཀྱིས་རྒྱུན་གྲོན་ཐབས་འཚོལ་མ་ཐུབ་པ་རེད་གསུང་ཡ་འདི་རེད། འདི་རྣམ་པ་ཚོ་ཏོག་ཙམ་གཟིགས་ཕྱོགས་ནོར་བ་རེད་བསམ་གྱི་འདུག་འདི་ཞུ་ཡ་གཙོ་བོ་འདི་གང་ཡིན་ཟེར་ན། ཕྱི་ལོ་1991གི་ལོ་ནས་ཨ་རིའི་རོགས་དངུལ་ཨུ་ཤ་ཟེར་མཁན་གྱི་འོག་ལ་ཡ་ཨ་ནི་འདི་གནའ་སྔ་མོ་ནས་ཡོད་པ་ཅིག་རེད། བོད་ནས་གསར་དུ་ཕེབས་མཁན་ཚོ་ལ་སློབ་ཕྲུག་གི་གཞོན་པའི་མང་ང་འདི་མ་སུ་རི་བོད་ཁྱིམ་དང་སུ་ཇཱར་ཡོད་པ་སོང་ཙང་། སྐབས་དེའི་ཚེ་དེའི་དུས་1991གི་ལོ་ལ་ཨུ་ཤ་གིས་ཨ་རིའི་རོགས་དངུལ་འོག་ནས་མ་དངུལ་འདི་གནང་བསྡད་ཀྱི་ཡོད་རེད། དེ་དུས་ཉུང་ཉུང་རེད། ནས་རིམ་པས་སྤུ་གུ་གྲངས་འབོར་དང་མང་རུ་ཕྱིན་པ་རེད། ཕྱིས་སུ་ཨུ་ཤ་གི་ངོ་བོ་འདི་བསྒྱུར་བྱས་ཨ་ནི་PRMགི་རོགས་ཚོགས་བརྒྱུད་ནས་ཨ་ནི་བྱས་ཙང་ས་ཡ་ད་སློབ་གྲྭ་ཁག་གཉིས་ལ་གཅིག་ལ་ས་ཡ་15,860,000དང་གཅིག་ལ་ས་ཡ་13,890,000ཆགས་ཡ་དེ་འདུག་ཆགས་པ་རེད། འདི་སློབ་གྲྭ་གཉིས་ཀྱིས་ཨ་ནི་ཡང་ལས་གཞི་གསར་པ་སྤེལ་བ་དང་རྒྱུན་གྲོན་ཐབས་འཚོལ་མ་ཐུབ་པ་རྩ་བ་ཉིད་ནས་མ་རེད། འདི་ལོ་འཆར་ཅན་ཡོང་བསྡད་ཡ་ཅིག་རེད་ཞུ་ཡ་ཡིན། དེ་ནས་ད་ལས་བྱེད་གསོལ་ཚང་གི་སྐོར་དེ་རེད། བརྒྱ་ཆ་100ད་གྲོས་ཚོགས་འདིའི་ནང་ལོགས་ལ་ཡ་གསོལ་ཚང་གི་སྐོར་ལ་བཀའ་མོལ་མང་པོ་བྱུང་བ་རེད། རང་ཡིན་ནའི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡ་འཛིན་སྐྱོང་གི་འགན་འཁྱེར་ནས་ལོ་གཉིས་ལྷག་འགྲོ་གི་ཡོད་མ་རེད། ཡིན་པ་ནས་གྲོས་ཚོགས་ར་བའི་ནང་བཀའ་མོལ་གང་བྱུང་བ་དེ་སེམས་ལ་བཞག་བྱས་བྱས་དུས་དང་རྣམ་པ་ཀུན་ཏུ་སྤྱི་ཐབ་ཐོག་ལ་འགན་འཁུར་དང་འཁུར་བཞིན་པ་ཡིན་ཞུ་ཡ་ཡིན། དེ་ག་ནང་བཞིན་སྤྱི་ཐབ་ཀྱི་ལས་དོན་བྱེད་ཕྱོགས་དང་སྤྱི་ཐབ་ཀྱི་ནང་ལོགས་ལ་བསྐྱར་བཅོས་ཕྲན་བུ་བཏང་ཡོད་ཞུ་ཡ་ཡིན། བཏང་བ་ནང་བཞིན་གྱི་ད་ང་ཚོ་དེ་རིང་འདིར་གསུང་ཡས་ཀྱི་ཞལ་ཕོར་དང་ཞལ་སྡེར་འགྱིག་ཡིན་པ་དང་དེ་འདྲས་གནོད་ཀྱི་ཡོད་པ་དེ་བརྒྱ་ཆ་100ཚོར་གྱི་ཡོད། དེ་སྔ་ཡིན་ན་ཁོག་རྫས་མ་འདྲ་བ་རེད། དེ་ཚང་མ་འགྱུར་བ་བཏང་བ་ཡིན། ག་ལེ་ག་ལེ་འགྱུར་བ་བཏང་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ལྷག་པར་དུ་ཡང་སྤྱི་ཐབ་ཀྱི་ཁོར་ཡུག་བཙོག་པ་འདུག་གསུང་ཡས་དེ་ཏན་ཏན་གཟིགས་སྐྱོར་བྱུང་སྲིད་ཀྱི་རེད། ཐུགས་ཁག་ཡོད་མ་རེད། དེ་རིང་ཁ་སང་ཆར་དུས་སྐབས་སུ་དེང་སང་གངས་སྐྱིད་ལ་ཨ་བུ་ཤུགས་ཆེན་པོ་འགྲོ་དུས་ཙམ་པ་ལ་ཡ་ག་ཚོད་གད་རྒྱབ་ནས་འདམ་བག་དེ་ཡང་ཞིག་ཁྱི་དེ་ཆགས་བསྡད་ཤག་ཡིན་པ་ཡིན་ན་ཡང་། ཟླ་བ་འཆར་ཅན་ཟླ་བའི་གི་བདུན་ཕྲག་གཟའ་སྤེན་པ་དང་པོ་དང་གསུམ་པ་གཉིས་ལ་སྤྱི་ཐབ་ཁྱོན་ཡོངས་ཁོ་རང་ད་ཀོ་རྡོག་གཅིག་རང་རྒྱབ་བྱས་གཙང་མ་བཟོ་གི་ཡོད། ད་ད་ལྟ་རིང་མིན་ཨ་བུ་མཚམས་བཞག་པ་ན་ཡག་རུ་ཆགས་ཡག་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། དེ་ག་ནང་བཞིན་ལས་བྱེད་རྣམ་པ་གི་ཞལ་ལག་ཚད་ལྡན་ཕུལ་ཡས་དེ་སྤྱི་ཐབ་ཀྱི་ལས་འགན་རེད། ལས་འགན་ཡིན་པ་ནང་བཞིན་སྤྱི་ཐབ་ཀྱི་འགན་འཛིན་ཡང་གསར་པ་སླེབས་བསྡད་པ་རེད། དཔེར་ཆ་བཞག་ན་ལངས་བསྡད་མཁན་གང་ཟག་དེ་མཚམས་མཚམས་ཞོགས་ཀས་ཆུ་ཚོད་6་པ། 6་དང་སྐར་མ་15་འདུག་བ། མཚམས་མཚམས་ཉིན་གུང་སྤྱི་ཐབ་ནང་དེ་ག་འཛུལ་བསྡད་ཀྱི་ཡོད། ལྟ་ག་འགྲོ་དུས་ཙམ་པ་ལ་དེ་འདྲས་ཀྱི་ག་འདྲས་བྱེད་ཀྱི་ལྟ་བསྡད་ཀྱི་ཡོད། དེ་ཡིན་མ་ཆེ་ན་མ་ཆེ་ན་བྱེད་ན་རྣམ་པ་ཚོ་ཤེས་ཀྱི་རེད། དེ་དུས་ཙམ་པ་ལ་ང་ཚོའི་སྤྱི་ཐབ་ཀྱི་འགན་འཛིན་ཡང་ཡོད་རེད། སྐུ་ངོ་དྲུང་ཆེ་ཡོད་རེད། ཡང་ང་ཚོ་འཛིན་སྐྱོང་གི་ཚན་པའི་ངོས་ནས་འགན་འཁྱེར་བྱས་ད་ལྟ་འདི་ནས་གང་གསུང་བ་འདི་ཡིག་ཐོག་ཙམ་མ་ཡིན་པར་མ་འོངས་པ་ཏན་ཏན་ཡར་རྒྱས་ཡོད་པའི་རྣམ་པ་ཅིག་ཐོན་ཡ་ཡོད་པ་བཟོ་གི་ཡིན། སྤྱི་ཐབ་ཀྱི་ཞལ་ལག་གཟིགས་པ་ནས་འདས་པའི་དུས་ལ་ཏོག་ཙམ་ཡར་རྒྱས་ཕྱིན་ཡོད་བསམ་པ་ང་འདྲ་བོ་ཆ་བཞག་ན་ཆ་ཅན་ད་སླེབས་ཀྱི་མི་འདུག་སྟེ། ཤུགས་ཆེ་དེ་སྤྱི་ཐབ་ལ་ཁ་ལག་ཟ་ག་འགྲོ་མཁན་ཡིན་ཙམ་པ་ལ་དེ་འདྲའི་ཐོག་ནས་ད་དུང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་། སྲི་ཞུ་བ་རྣམ་པ་ཚོས་ཀྱིས་ཨ་ནི་འཕྲོད་བསྟེན་ཡག་པོ་དགོས། སྤྱི་ཐབ་གཙང་མ་དགོས་ཡས། ཞལ་ལག་ཚད་ལྡན་ཕུལ་ཡས་དེ་ང་ཚོའི་ལས་འགན་རེད། ལས་འགན་ཡིན་པ་ནང་བཞིན་འབྲེལ་ཡོད་ལ་སྐུ་ངལ་ཞུས་བྱས་མ་འོངས་པ་ཡིག་ཐོག་ཙམ་མ་ལྷག་པའི་གི་ཡག་པོ་ཡོང་ཡས་ཀྱི་རེ་བ་དེ་ཡིད་ཆེས་ཞུ་གི་ཡོད་ཞུ་ཡས་ཡིན། དེ་འགན་འཁྱེར་ཆོག་ཞུ་ཡས་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་འཁྲོལ་འདྲ་བའི་ཐོག་ནས་ཁ་སང་ལས་བསྡོམས་ཀྱི་ནང་སྲིད་ཀྱི་ལས་བསྡོམས་སྐབས་སུ་ཉི་མ་གཉིས་པ་དེ་རེད། བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་དང་འཕྲོས་བྱས་བཀའ་འདྲི་ཞིག་གནང་སོང་། འདི་ཡང་གྲོས་ཚོགས་ར་བ་འདི་ན་གཙང་མ་མ་བཟོས་ན། ད་རྡ་རམ་ས་ལ་ཡོད་པའི་བོད་ཀྱི་གསོལ་མགྲོན་ཁང་དང་སྒང་ཏོག་ཡོད་པའི་བོད་ཀྱི་གསོལ་མགྲོན་ཁང་འདི་སྤྱི་འཐུས་གཅིག་གིས་གསུང་ཡ་ལ། ཨ་ནི་སྤྱི་མཐུན་མཉམ་འབྲེལ་གནང་རེད་གསུངས། རྩ་བ་ནས་གནང་ཡོད་མ་རེད། ད་འདི་ཡང་གསལ་པོ་མ་བཟོས་ན་གྲོས་ཚོགས་ཀྱི་དེ་དོན་ལྷག་ཡ་ལ། ད་ལྟ་གསོལ་མགྲོན་ཁང་གཉིས་འདི་བོད་མིའི་འཛིན་སྐྱོང་བདེ་དོན་ལྷན་ཚོགས་ཀྱི་མིང་ལ་ཡོད་རེད། བདག་དབང་དེ་ང་ཚོ་རེད། ལོ་མཚམས་ལ་ང་ཚོས་ཁང་གླ་བསྡུ་དགོས་རེད། ཁང་གླ་བྱས་བྱས་སྡོད་དགོས་མ་གཏོགས་རྦད་ཁོ་རང་གནང་ཡོད་མ། འདི་ཡང་གྲོས་ཚོགས་ནང་གཙང་མ་མ་བཟོས་ན་དཔལ་འབྱོར་བཀའ་བློན་དེ་བསྡད། དེ་ནས་སྐད་ཆ་འདི་སླེབས་སང་ཉིན་ཡང་ག་པར་ཆགས་ཀྱི་ཡོད་ན་ཧ་གོ་སོང་མ། འདི་ཙམ་མ་འདི་ངས་དམིགས་བསལ་ལན་འདེབས་འདི་གས་མེད། ཡང་དེབ་ཐེར་ནང་ལྷག་ཡ་ལ་གསོལ་མགྲོན་ཁང་གི་བདག་དབང་འདི་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་འཛིན་སྐྱོང་བདེ་དོན་ལྷན་ཚོགས་འོག་ལ་ཡོད་རེད། སྤྱི་མཐུན་མཉམ་འབྲེལ་ལ་ཆེད་མངགས་མི་མང་གི་བདེ་རྩ་ཡིན་པ་སོང་ཙང་བཀའ་ཤག་སྐབས་སུ་སྐབས་དེའི་བཀའ་ཤག་གིས་ཁང་གླ་བཏང་ནས་ཁྲུས་ཅིག་བཞག་ཡོད། འདི་མུ་མཐུད་ནས་གནས་བསྡད་ཡོད་ཞུ་ཡིན། གནང་བ་རྩ་བ་ནས་མ་རེད། ཐུགས་རྗེ་ཆེ། དེ་རིང་ལས་རིམ་དང་པོའི་ནང་གསེས་བཅར་བ། དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ལས་དོན་ཐོག་ཤེས་ཡོན་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་ཏེ། བགྲོ་གླེང་གོ་སྐབས་ཕུལ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་སྒང་ལ་བསམ་ཚུལ་ཞུ་ཡ་ཡིན། དེ་ནས་དཔྱ་ཁྲལ་ལག་དེབ་ཀྱི་སྒང་ནས་ཡིན། དེ་ནས་ཡིན་ན་ད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་སུད་སི་དང་སྦེལ་ཇམ་སོགས་ལ་ཕྱིན་ནས། དཔྱ་ཁྲལ་ལག་དེབ་གསར་བཟོ་མང་པོ་བྱེད་ཐུབ་ཡ། དེ་དང་མཉམ་དུ་ཡང་འབྲེལ་ཡོད་ལས་བྱེད་མང་པོ་ཕེབས་ནས་གང་ལྟར་ས་གནས་ས་ཐོག་གི་དཀའ་ངལ་མང་པོ་ཞིག་སེལ་ཐུབ་འདུག་དེ་ཚོ་ལ་ཡང་ས་གནས་མི་མང་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། ད་དཔྱ་ཁྲལ་ལག་དེབ་དེ་བཟོ་དགོས་ཡ་ཡང་ང་རང་ཚོ་གནད་འགག་ཅིག་ཆགས་ཡོད་རེད། ཕྱོགས་གཅིག་གི་དཔྱ་ཁྲལ་ལག་དེབ་དེ་ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་མཚོན་པའི་གི་ད་དེབ་ཅིག་ཆགས་ཡོད་རེད། གཉིས་སུ་ཡང་ན་ང་རང་ཚོ་བཅའ་ཁྲིམས་རིན་པོ་ཆེ་བསྐུར་བའི་ལས་འགན་ཅིག་ཆགས་ཡོད་རེད། དེ་ཡིན་དུས་བོད་མི་ཚང་མ་ཡང་མཉམ་རུབ་བྱེད་དགོས་ཡ་གནད་འགག་ཅིག་རེད་ལ། དཔལ་འབྱོར་ལས་ཁུངས་ཀྱི་དེའི་སྒང་ལ་འགན་འཁུར་དགོས་ཡ་དེ་དེ་བས་ཀྱང་གནད་འགག་ཅིག་ཆགས་ཡོད་རེད་བསམ་གྱི་འདུག་ཕྱོགས་གཅིག་དེ་ཡིན། ད་གཉིས་གཙོ་བོ་དེ་ང་རང་གི་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཇམ་མུ་ཀ་ཤི་མིར་གི་བོད་རིགས་ཁ་ཆེ་གི་གནས་སྟངས་ཀྱི་སྒང་ནས་ད་ཞུ་འདོད་གཙོ་བོ་དེ་དེ་ཡིན། ད་དེའི་སྒང་ལོ་རྒྱུས་དེ་ཅིག་ཞིག་བསྡད་ན་མང་པོ་མང་པོ་ཆགས་འགྲོ་རེད། ད་ལྟ་སྡོམ་འགྲོ་བརྒྱབ་པ་ཡིན་ན། ད་དེའི་དཀའ་ངལ་དེ་2007ལོ་ཅིག་གི་ནི་བྱུང་ཚར་བ་ཅིག་རེད། ཡིན་ན་ཚར་བ་དེ་ཚར་བ་རེད། ད་ཡིན་ནའང་དེའི་རྗེས་སུ་ནི་ང་རང་ཚོ་ད་བཀའ་ཤག་ཡང་གི་ལན་དེ་ཐེངས་མ་གཉིས་ཆགས་ཚར་རེད། དེའི་བར་ལོགས་ལ་ཐ་ན་བོད་རིགས་ཁ་ཆེ་སྤུན་ཟླ་ཚོ་དང་འབྲེལ་མཐུད་ཙམ་ཡང་བཙུགས་ཐུབ་མི་འདུག་དེ་ཚོ་ཡང་ཁོ་རང་ཚོ་དཔེ་མི་སྲིད་པ་གི་སེམས་ཕམ་དང་བློ་ཕམ་ཆེན་པོ་བྱུང་གི་འདུག་ཁོ་ཚོ་བོད་རིགས་གཙང་མ་ཡིན། བོད་རིགས་གཙང་མ་རེད་འདུག་ཁོ་རང་ཚོ་གདོང་པ་ཡང་མི་རིགས་གཞན་པ་དང་མ་འདྲེས་རྒྱུ་བོད་རིགས་གཙང་མ་གི་གདོང་པ་འདུག་དེ་ག་ནང་བཞིན་སྐད་དེ་ཡང་ན་ང་རང་ཚོ་འདི་སྐད་འདྲ་བོ་ཅིག་མདོ་དབུས་ཁམས་གསུམ་གི་སྐད་བྲིས་བཞག་རྒྱུ་འདྲ་བོ་བྲིས་བྲིས་གི་སྐད་མ་ཡིན་པ་ཁོ་རང་ཚོ་ལྷ་ས་ཡི་སྐད་གཙང་མ་རྒྱབ་གི་འདུག་ཁོ་རང་ཚོ་མི་རིགས་ཀྱི་རང་ཚུགས་གཙང་མ་ཟིན་ཡོད་ནི་དེ་འདྲ་གི་མི་རིགས་ཅིག་ཆགས་འདུག་ཡིན་ན་ཡང་འདི་ཚོ་ལྟ་འོང་དུས་ཁོ་རང་ཚོའི་བསམ་འཆར་ཡང་འདུག་ལ་མང་པོ་ཞིག་གི་བསམ་འཆར་དེ་ཡོང་གི་འདུག་ད་དེ་གནས་སྟངས་དེ་ག་འདྲ་བྱས་ན་ཆོས་རིག་གི་ཅིག་ག་རེ་ཟེར་དགོས་ན་ཆོས་ལུགས་ཀྱི་དབྱེ་འབྱེད་ཀྱི་རྣམ་པ་ཅིག་མིན་ན་ཟེར་ཁོ་རང་ཚོའི་བསམ་ཚུལ་འདུག་ལ་མང་ཚོགས་ཀྱི་ཡང་དེ་བསམ་ཚུལ་དེ་ཏན་ཏན་ཡོང་གི་འདུག་དེ་ཡིན་དུས་ཁ་སང་དེ་རིང་གཙོ་བོ་དེ་ཡང་ང་རང་ཚོའི་སྲིད་ཇུས་ཅིག་གི་ནང་ལ་ཆིག་སྒྲིལ་ཟེར་ཡ་གི་ཅིག་ལམ་ཅིག་ག་རེ་ཟེར་དགོས་རེད། ལྟ་གྲུབ་ཅིག་འགྲོ་དགོས་རེད། དེ་ཡིན་དུས་དེ་ཡང་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གི་དེའི་ཐད་ད་ག་རེ་ཟེར་དགོས། ལྟ་གྲུབ་དེ་ཅིག་གསར་གཏོད་ཟེར་དགོས་ན་འདྲ་དེ་འདྲ་ཅིག་རེད། དེའི་སྒང་ལ་དམིགས་བསལ་གྱི་ཤུགས་ཅིག་སྐྱོན་དགོས་ཀྱི་རེད་བསམ་གྱི་འདུག་ད་དེའི་སྒང་ལ་བསམ་བློ་བཏང་དུས་ག་འདྲ་འདྲ་ཅིག་ཡིན་ན་བསམ། སོ་སོ་ཡང་དོགས་པ་བྱུང་། ཁོ་ཚོ་ལ་དོགས་པ་འདུག་འོ་དེ་ཅིག་བཞིན་དུ་བྱུང་རེད་བ། དེ་ནས་ད་ཁོ་རང་ཚོའི་དཀའ་ངལ་དེ་ཡང་ན་ཕྱོགས་གཅིག་གི་རེད། རྒྱ་གར་གྱི་ཐོབ་ཐང་ཡོད་ཟེར་ན་རྒྱ་གར་གྱི་ཐོབ་ཐང་ཞིག་སྤྲད་ཡོད་རེད། མི་སེར་ལག་ཁྱེར་ལ་སོགས་ཀྱི་ཡོད། ཡིན་ནའང་མངའ་སྡེའི་གཞུང་གི་ཐོབ་ཐང་གང་ཅིག་ཡོད་མ་རེད། ཇམ་མུ་ཀ་ཤི་མིར་གྱི་ག་ཟེར་དགོས། མངའ་སྡེ་དེ་མངའ་སྡེ་གཞན་དང་མི་འདྲ་བ་ཅིག་ཡིན་པ་དེ་ཡང་རྣམ་པ་ཚོས་མཁྱེན་གྱི་རེད་བ། དེ་ཡིན་དུས་ཁོ་ཚོ་ལ་ད་ང་རང་ཚོའི་སྐྱབས་བཅོལ་གྱི་ཐོབ་ཐང་ཟེར་དགོས་ན་འདྲ་གི། རོགས་རམ་ཟེར་དགོས་ན་འདྲ་གི། དེ་ཡང་གང་ཡང་མེད་པ་བྱས། མངའ་སྡེ་གཞུང་གི་ཡང་གང་ཡང་མེད་པའི་འགྲོ་ས་འདུག་ས་གང་ཡང་མེད་གི་དཀའ་ངལ་ཟིག་ཏན་ཏན་འཕྲད་ཀྱི་འདུག་ ད་མང་པོ་ཅིག་ཁོ་ཚོ་ཡར་འགྲོ་མར་འགྲོ་ཅིག་འཚོ་བའི་གནས་སྟངས་གཞན་ཁ་ཡོད་མ་གང་ཡོད་མ་རེད་བ། དེ་འདྲ་རེད། དཔེར་ན་ཁོ་རང་ཚོ་ས་ཆ་གི་དཀའ་ངལ་ཚོ་གློག་དང་ཆུ་གི་དཀའ་ངལ་ཚོ་བྱུང་བ་ཡང་ན་འགོ་བ་ཅིག་ཡ་ཡོད་མ་རེད་ད། སོ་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 ཅིག་ནང་མི་སོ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 ་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་འདུག་དེ་ན་ཡང་དེའི་སྒང་ལ་འཛིན་སྐྱོང་བཀའ་ཤག་གི་དེའི་སྒང་ལ་དམིགས་བསལ་གྱི་འཆར་གཞི་ལམ་སྟོན་བོད་རིགས་གཙང་མ་ཚོས་བདག་པོ་རྒྱག་ཡ་ལ་ག་རེ་ཐབས་ལམ་ཡོད་ཟེར་དེ་ད་ལྟ་གསལ་བོ་ཅིག་བཤད་ན་ཡག་པོ་འདུག་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དེའི་སྒང་ལ་ལམ་སྟོན་ཡག་པོ་ཅིག་གནང་རོགས་གྱིས་ཅིག་འགན་ག་རེ་འཁུར་ཡོད་ཟེར་བ། མ་འོངས་པ་འཆར་གཞི་ག་རེ་ཡོད་ཟེར་དེ་ཚང་མ་ལྷག་སོང་ན་དེ་ག་ཟེར་དགོས་འཐུས་ཤོར་ཟེར་དགོས་ན་འདྲ་གི་དེ་ཅིག་མི་ཆོས་ལུགས་དབྱེ་འབྱེད་ལ་སོགས་པའི་རྣམ་པ་ཅིག་ཐོན་གི་རེད་བས་མ་རེད་ཟེར་དེ་ལན་གསལ་བོ་ཅིག་གནང་རོགས་གྱིས་ཟེར་དེ་ཅིག་ཞུ་འདོད་བྱུང་རེད་བ། དེ་ནང་བཞིན་ཕ་ཁ་ན་ད་ཁོ་རང་ཚོ་ཅིག་ཚ་ག་ཟེར་གཅིག་སྒྲིལ་གྱི་ངོ་བོ་མཚོན་བྱེད་འདྲ་ཅིག་ག་རེ་ཡོད་ཟེར་ན་སློབ་གྲྭ་གཅིག་ཡོད་རེད། ཡིན་ནའང་སློབ་གྲྭ་དེ་ང་ཚོ་ད་ས་གནས་གཞོན་ནུ་གི་དེ་བདག་པོ་འགྲོ་རྒྱབ་ཀྱི་འཛིན་སྐྱོང་ཡག་ཐག་ཆོད་བྱེད་ཀྱི་འདུག་དེ་ཚོ་ལ་ཡང་ད་ས་གནས་གཞོན་ནུ་ལ་སོགས་པ་ལ་ང་རང་གིས་ཐུགས་རྗེ་ཆེ་ངོ་མ་ཞུས་འདི་ད་གྲོས་ཚོགས་ར་འདི་བརྒྱུད་ནས་ཡང་ཐུགས་རྗེ་ཆེ་ཞུ་འདོད་བྱུང་རེད་བ། དེ་འདི་དེ་དང་འཁྲུལ་ནས་རེད་བ། ང་ཚོ་ད་བོད་རིགས་ཁོ་རང་ཚོ་ང་ཚོ་མཉམ་དུ་ཅིག་གྲོས་བསྡུར་འགྲོ་བྱུང་ཅིག་ཚོགས་འདུ་འགྲོ་མང་པོ་འཚོགས་ཡིན། ཁོ་རང་ཚོ་གི་ད་སློབ་ཕྲུག་ཚོ་ཡང་ན་ཁོ་ཚོ་ཅིག་རྡ་རམ་ས་ལ་ཡོང་འདོད་འདུག་ཟེར་བ། རྡ་རམ་ས་ལ་གི་གནས་སྟངས་ཤེས་འདོད་འདུག་དེ་ག་ནང་བཞིན་སོ་སོ་གི་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་ཡང་ན་ཅིག་ག་ཟེར་དགོས་རེད། ད་སྦྱང་འདོད་འདུག་ཟེར་བ། དེ་ཡིན་ན་ང་ཚོ་ཡང་ཕེབས་རོགས་གྱིས་ཞེས་ཡོང་རེད་བ། རྗེས་མ་དེ་ཚོའི་སྒང་ལ་ཡང་ན་འཛིན་སྐྱོང་བཀའ་ཤག་ཡིན་ན་སུ་དང་འབྲེལ་བ་སུ་ཆགས་པ་ཡིན་ན་དེ་ཚོའི་སྒང་ལ་ཡང་དམིགས་བསལ་བྱེད་དགོས་ཀྱི་འདུག་ཟེར་བ། ས་གནས་གཞན་དང་མ་འདྲ་བའི་དགོས་ཀྱི་མ་གཏོགས་དེའི་སྒང་ལ་ཉེན་ཁ་ཚ་བོ་ཅིག་འདུག་དེའི་སྒང་ལ་གསལ་བཤད་གནང་རོགས་གྱིས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ལ་ཡ་ཆ་ཤས་ཐུང་ཙམ་ཅིག་ཞུ་ཡས་ཀྱི་འདོད་པ་བྱུང་། དཔལ་འབྱོར་ལས་ཁུངས་ཀྱི་ཕྱག་ལས་གནང་བ་གི་ལས་བསྡོམས་ནང་ལ་ཡ་མ་འདུག་མཇལ་ཡོང་དུས་ཙམ་པ་གོ་བདེ་པོ་དང་ལས་བསྡོམས་རྒྱས་པོ་ཡག་པོ་ཞིག་འདུག་ད་ག་ནང་བཞིན་པའི་དཔལ་འབྱོར་ལས་ཁུངས་ཀྱི་ད་བར་ཕྱག་ལས་གནང་ཕྱོགས་ཀྱི་ཐོག་ལ་ཡ་དུས་ཡུན་ཐུང་ཐུང་ཞིག་ནང་ལ་ཡ་བཙན་བྱོལ་བོད་མིའི་དཔྱ་ཁྲལ་ལག་དེབ་དང་འབྲེལ་བ་དང་དེ་མིན་གནས་ཚུལ་མང་པོའི་ཐོག་ལ་ཡ་དཔལ་འབྱོར་བཀའ་བློན་དབུས་པའི་ལས་བྱེད་རྣམ་པ་ཚོའི་ཐོག་ནས་ཕྱག་ལས་མང་པོ་ཞིག་གནང་སོང་བསམ་པའི་གི་ཚོར་བ་དེ་འདྲ་བྱུང་། བྱས་ཙང་སྡིངས་ཆ་འདི་བརྒྱུད་བྱས་དཔལ་འབྱོར་བཀའ་བློན་ད་ལྟའི་འདི་དཔལ་འབྱོར་རིག་པའི་ཐོག་ལ་མཁས་པ་དང་དེ་འདྲའི་སློབ་སྦྱོང་བྱེད་རྒྱུ་ད་གལ་མ་རེད་དེ། ཕྱག་ལས་ཡག་པོ་ཞེ་པོ་ཞིག་གནང་སོང་བསམ་པའི་གི་ཚོར་བ་བྱུང་ལ། དེ་དང་འབྲེལ་བའི་ཐོག་ནས་བཀའ་བློན་དབུས་པའི་ལས་བྱེད་ཚང་མ་ལོ་ལ་ཡ་སྙིང་དབུས་ལུས་པོ་འདི་ནས་ཐུགས་རྗེ་ཆེ་ཞུ་བ་དང་འཚམས་འདྲི་ཞུ་ཡ་ཡིན། དེ་ནས་དྲི་བ་ཐུང་ཐུང་ཁ་གསལ་བོ་གསུམ་ཙམ་ཞུ་ཡ་ཞིག་ཡོད། དང་པོ་དེ། ང་རང་ཚོ་ད་ལྟ་དེ་བཙན་བྱོལ་དཔལ་འབྱོར་ལས་ཁུངས་ཀྱི་བར་ལ་ཡོད་པའི་དེབ་སྐྱེལ་ཚོགས་པ་ཚོའི་གི་ད་གང་ལྟར་འགྲོ་སྟངས་ཀྱི་ཐོག་ལ་ཡ་ལོ་གཅིག་གི་ཡོང་འབབ་ནས་85%འགྲོ་སོང་བཏང་དགོས་ཡ་གཅིག་དང་25%འགྲོ་སོང་བཏང་མ་དགོས་མ་ཐུབ་པ་དེ་ཟུར་འཇོག་བྱས་ཀྱི་གནས་བབ་ཅིག་འདུག་སེ་ཁྲིམས་ཀྱི་ཐོག་ནས་འདུག་སེ་ཡོད་རེད། བྱས་ཙང་སེ་ཊ་པར་བཞག་པ་དེའི་ཐོག་ལ་ཡ། དངུལ་འབོར་ག་ཚོད་ཡིན་མིན། འདི་ནས་དངུལ་འབོར་འདི་ནས་ག་ཚོད་འགྲོ་སོང་བཏང་ཐུབ་ཡོད་མེད། བཏང་མ་ཐུབ་པའི་རྒྱུ་མཚན་ལ་བལྟས་བྱས་ཉེས་པ་དེ་འདྲ་ཕོག་ཡོད་རེད་ཡོད་མ་རེད། ཉེས་པ་ཕོག་ཡོད་ན་དངུལ་འབོར་ག་ཚོད་ཉེས་པ་ཕོག་རེད། འགྲོ་སོང་བཏང་མ་ཐུབ་ནི་དངུལ་ལ་ཉེས་ཆད་ག་ཚོད་ཕོག་ཡོད་རེད་ཟེར་འདི་དྲི་བ་གཅིག་དེ་འདྲས་གཅིག་ཞུ་འདོད་བྱུང་། དེ་ནས་ཟུར་འཇོག་བཞག་པའི་དངུལ་འདི་ཚོའི་ནང་ནས་འཛུགས་སྐྲུན་གྱི་ཆེད་དུ་ཨར་པོའི་ཆེད་དུ་འགྲོ་སོང་བཏང་ཡོད་རེད་བཏང་ཡོད་མ་རེད། བཏང་ཡོད་པ་ཡིན་ན་དངུལ་འབོར་ག་ཚོད་ཆགས་ཀྱི་ཡོད་རེད། ག་བ་ག་བ་བཏང་ཡོད་རེད་ཞེས་དྲི་བ་དེ་འདྲས་ཅིག་ཕུལ་བའི་ཐོག་ནས་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱི་དོགས་འདྲི་ལ་ལན་ཕུལ་ཡས་ལ། བཀུར་འོས་སྤྱི་འཐུས་དང་པོ་དེ་གི་ལས་དོན་ལ་ཡང་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ང་ཚོ་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཡོད་པའི་ད་ལྷ་ས་ཁ་ཆེ་གི་ད་གཞིས་ཆགས་ཅིག་ཡོད་རེད། དེའི་ཐོག་ལ་དེ་སྔ་ལག་དེབ་རྙིང་པ་ལྗང་ཁུ་ཡོད་པའི་སྐབས་སུ་ཁོང་ཚང་མ་ལག་དེབ་ལྗང་ཁུ་ཡོད་རེད། ཨ་ནི་དེ་ནས་ཕྱིས་སུ་ལག་དེབ་ཨང་གྲངས་བདུན་ཅན་འདི་བཟོ་ཡས་ཀྱི་གན་ད་ཕུལ་གྱི་མེད་པ་གསུངས་པ་འདི་དེ་100%བདེན་པ་རེད། ད་ང་ཚོས་ཕུལ་ཐུབ་ཀྱི་ཡོད་མ་རེད། འདི་ང་ཚོའི་གི་གནས་བབ་ལས་བརྒལ་ནས་ཕུལ་འདོད་ཡོད་ནའི་ཕུལ་ས་མེད་པ་དེ་འདྲས་རེད་མ་གཏོགས། ང་ཚོས་ཡ་གའི་ ལྷ་ས་ཁ་ཆེ་དེ་གའི་དེ་ལ་དབྱེ་བ་བཅད་པ་དང་ཆོས་ལུགས་ཀྱི་དབྱེ་འབྱེད་རྩ་བ་ནས་མ་རེད། འདི་གསལ་པོ་ཅིག་ཞུ་ཡ་ཡིན། འདི་ཡང་བཅའ་ཁྲིམས་དོན་ཚན་6་པ་ནང་ལོགས་ལ་ཡུལ་ཁྲིམས་ལ་བརྩི་དགོས་ཡ་དེ་འདྲའི་གནས་སྟངས་མང་པོ་ཅིག་གི་རྐྱེན་བྱས་ནས་གང་ལྟར་ང་ཚོ་གནས་ཚང་གི་ལམ་སྟོན་གཅིག་གི་འོག་ནས་གནང་ས་མེད་པ་དང་བདེ་བོ་མེད་པ་ཆགས་པ་རེད་མ་གཏོགས་ཁོང་ཚོ་ལ་དབྱེ་འབྱེད་རྩ་བ་ནས་མ་རེད། དེ་ག་ནང་བཞིན་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་ནང་བཞིན་ཡ་གི་སློབ་གྲྭ་ཡོད་གསུང་ཡ་འདི། སྐབས་དེའི་ཚེ་དེའི་དུས་རང་ཉིད་སྒྲིག་འཛུགས་གཞན་པ་དེར་ལས་ཀ་བྱེད་པའི་སྐབས་སུ་ཡ་གི་བཅག་པའི་སློབ་གྲྭ་དེ་ལྕགས་ཤོག་ཁང་པ་རེད། ཡིན་པ་ཡིན་ནའི་དཔལ་ལྡན་དགའ་ལྡན་ཕོ་བྲང་སྐབས་དེ་གི་ཤེས་རིག་ལས་ཁུངས་ཆ་ཚང་ལ་ཞུས་བྱས་ད་ལྟ་སློབ་གྲྭ་ཚགས་ཚུད་པོ་ཆགས་ཡ་འདི་ཡང་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་དང་རོགས་སྐྱོར་འོག་ལ་བརྒྱབ་བཞག་པ་ཅིག་རེད། དེ་ག་ནང་བཞིན་སྐབས་དེའི་ཚེ་དེའི་དུས། ཡ་གི་ལ་བོད་ཡིག་བསླབ་ཡས་དེ་ནང་ལ་ཆེད་མངགས་རང་དགེ་རྒན་ཡང་བཏང་ཡོད་རེད། དེ་འདྲས་བྱས་ནས་མཐུན་འགྱུར་མ་ཞུས་པ་རྩ་བ་ནས་མ་རེད། དེ་མཐུན་འགྱུར་ཞུས་ཡོད་རེད། ད་ད་ལྟ་དང་བླངས་དཔྱ་དངུལ་ལག་དེབ་དེ་ཕུལ་ཐུབ་དང་མ་ཐུབ་དེ་གནས་སྟངས་གཅིག་གི་རྐྱེན་ནས་ཕུལ་མ་ཐུབ་པ་རེད་མ་གཏོགས་ཁོང་ཚོ་དབྱེ་འབྱེད་རྩ་བ་ནས་མེད། ལྷག་པར་དུ་ཡང་ཆོས་ལུགས་ཀྱི་དབྱེ་འབྱེད་རྩ་བ་ནས་མེད་པ་འདི་ཉེ་ཆར་ཕྱི་དྲིལ་ལས་ཁུངས་ཀྱིས་ལྷ་ས་ཁ་ཆེའི་སྐོར་ལ་ཨ་ནི་ན་གཞོན་གཅིག་གིས་གློག་བརྙན་བཟོས་འདི་གཟིགས་པ་ཡིན་ན་མི་རབས་རྒན་པ་ཚོས་གོང་ས་ལྔ་པ་ཆེན་པོའི་སྐབས་ནས་བོད་ནང་ལོགས་ལ་གྲངས་ཉུང་ག་ཚོད་ཡིན་པ་ཡིན་ན་ཡང་ག་ག་ཚོད་ཀྱི་བརྩི་མཐོང་ཡོད་པ་ག་ག་ཚོད་ཀྱི་ཡག་པོ་གཟིགས་ཀྱི་ཡོད་པ། ལྷག་པར་དུ་ཡང་ཁོ་རང་ཚོ་ནང་ཁུལ་ལ་རྙོག་དྲ་བྱུང་ན་ང་ཚོས་ཐག་མ་བཅད་ཅིག་ཁོ་རང་ཚོ་མར་རྩིས་སྤྲད་ཀྱི་ཡོད་པ་དེ་འདྲའི་ཡང་བྱས་ནས་ཁོ་ཚོས་གསུངས་ཡོད་དུས་ཙམ་པ་ལ་དབྱེ་འབྱེད་རྩ་བ་ནས་ཡོད་མ་རེད། ད་ལྟ་ཕུལ་མ་ཐུབ་དེ་བོད་མིའི་སྒྲིག་འཛུགས་ཀྱི་སེམས་ལ་བསམ་པ་ཡིན་ན་ཡང་བྱེད་སྟངས་དང་གནས་སྟངས་གཅིག་གི་རྐྱེན་ནས་ཕྱི་ཡིག་གི་རྣམ་པ་གཅིག་གི་ཆགས་པ་རེད་མ་གཏོགས་དེ་འདྲས་མ་རེད། ལྷག་པར་དུ་ཡང་དེ་ག་ནང་བཞིན་ཡ་གིར་འབྲེལ་ཡོད་བྱེད་མཁན་གང་ཟག་གཅིག་དང་ང་བཀའ་བློན་འགན་འཁྱེར་ནས་ཡིག་འབྲེལ་ཐེངས་མ་ཁ་ཤས་བྱས་པ་ཡིན། ཁོང་ཚོ་ཡར་ཡི་གེ་བཏང་རྒྱུ་ཚུར་བཏང་རྒྱུ་དེ་སྔ་ང་ཚོ་ཡིག་འབྲེལ་མང་པོ་ཞིག་བཏང་བཞག་འདི་ཆ་ཚང་ང་ལ་ཚུར་བསྐུར་བྱས་བྱས་སོང་། ད་བྱེད་དུས་ག་ཚོད་ཕྱིན་པ་ཡིན་ནའི་ད་ལྟའི་གནས་སྐབས་ལ་ཕུལ་ཐུབ་ཡ་ལམ་ཁ་དེ་མི་འདུག་དེ་ཡིན་དུས་ཙམ་པ་ལ་ཡིན་ནའི་ཡ་གིར་ལ་ལྷ་ས་ཁ་ཆེ་གི་གཞིས་ཆགས་འདི་གཙོ་བོར་གྱུར་བའི་གི་ལྷ་ས་ཁ་ཆེ་ང་ཚོ་བོད་པ་ཡིན་པ་ཚང་མ་ལ་ང་ཚོའི་ངོས་ནས་མཐུན་འགྱུར་གཞན་པ་ག་རེ་ཞུ་དགོས་ན་100%་གྲ་སྒྲིག་ཨང་གསར་ཡོད་རེད། འདི་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་པ་གི་ཁོ་རང་ཚོ་གི་གཞོན་སྐྱེས་ཁག་ཅིག་བཞུགས་སྒར་ལ་ཕེབས་འདོད་ཡོད་ཡའི་སྐོར་འདི་གསུངས་སོང་། དེ་དང་འབྲེལ་བའི་ཐོག་ནས་གློག་བརྙན་བཟོ་མཁན་གང་ཟག་དེ་ག་རང་གི་དཔལ་འབྱོར་ལས་ཁུངས་ལ་ཡང་སྙན་ཞུ་ཞིག་བརྒྱབ་བྱས་བྱས་འདི་འདྲས་མར་ཁྲིད་ཡོང་གི་ཡིན་གསུངས་སོང་། ང་ཚོས་དེ་ལོགས་ཀ་བྱེད་ཐུབ་ཀྱི་རེད། ལྟ་ཆོག་གི་རེད། ཡིན་པ་ཡིན་ན་ཡང་། འདི་སློབ་ཕྲུག་ཁྲིད་ཡོང་དུས་ཙམ་པ་ལ་སློབ་གྲྭའི་མཉམ་དུ་འགན་ལེན་བྱས་ནས་ཡོང་ན་མ་གཏོགས་གང་ཟག་གཅིག་གིས་ཁྲིད་ན་སང་ཉིན་སློབ་གྲྭའི་གི་བུ་མོ་འདྲ་བོ་ཅིག་ཁྱད་མཚར་ཆགས་པ་ན་འདི་ང་ཚོས་འགན་ལེན་བཟོ་གི་མ་རེད། ད་དེ་ཙམ་པ་ལ་སློབ་གྲྭ་མཉམ་དུ་འབྲེལ་བ་བྱས་སློབ་གྲྭའི་གི་དགེ་རྒན་གཅིག་དང་མཉམ་དུ་ཡོད་བྱས་དོ་བདག་གིས་བྱས་ན་ང་ཚོ་ངོས་མཐུན་འགྱུར་ག་རེ་ཞུ་དགོས་ན་ཞུ་གི་ཡིན། ལྡི་ལི་ཕེབས། དྷ་རམ་ས་ལ་ཕེབས། དེ་གྲོས་ཚོགས་ལ་མཇལ། དེ་ག་ནང་བཞིན་བཀའ་ཤག་ཚང་མ་མཇལ་དེ་འདྲ་བསམ་བློ་བཏང་གི་ཡོད། འདི་མ་བཏང་མེད། འདི་ཞུ་ཡ་ཡིན། དེ་ཙམ་པ་ལ་འདི་ཕལ་ཆེར་འཐུས་པའི་རེ་བ་ཡོད། ད་ལྟའི་གནས་སྐབས་ལ་དང་བླངས་དཔྱ་དངུལ་ལག་དེབ་འདི་ཕུལ་ཐུབ་ཀྱི་ཡོད་མ་རེད། ད་འདི་ད་ཡིན་པ་ནི་ཁོ་རང་ཚོ་གང་ཟག་ཁག་ཅིག་ཡང་ཆང་ས་རྒྱག་ས་གཞན་པ་ཅིག་འདི་འདྲས་ཀྱི་སྤུ་གུ་ལ་རག་པ་དེ་འདྲ་ཡོང་སྲིད་ཀྱི་རེད། བོད་མི་མ་གང་ཟག་རང་ཉིད་བོད་མི་མིན་ན་ཡང་བོད་མི་གཞན་པ་ཆང་ས་རྒྱག་ན་འདིའི་སྤུ་གུ་དེ་འདྲ་རག་གི་ཡོད་པ་སོང་དེ་འདྲས་ཀྱི་རག་སྐྱོར་ཡོད་རེད། འདི་གནས་སྟངས་གཞན་པ་ཅིག་རེད། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་འདི་གིས་ང་ཚོའི་ལས་དོན་ལ་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཞུ་ཡ་དང་། ད་ལྟ་དེབ་སྐྱེལ་ཡོད་པའི་གི་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ད་དེང་སང་བཞི་ཡོད་རེད། ཨ་ནི་བཞི་པ་འདི་གསར་པ་བཙུགས་ཚར་ཟེར། གསུམ་འདི་ཨ་ནི་ཁེ་མེད་ཀྱི་དེབ་སྐྱེལ་ཚོགས་པ། དེ་ནས་གསུངས་པ་ནང་བཞིན་ཨ་ནི་ཁྲལ་གྱི་ཆག་ཡང་ཡོད་རྒྱུ་ཡིན་བསམ་པ་ལ་འདིའི་ཐོག་ནས་ཨ་ནི་85%་འགྲོ་སོང་བཏང་ཆོག་གི་དགོས་ཀྱི་ཡོད་པ། 15་ཉར་ཐུབ་ཀྱི་ཡོད་པ་འདི་ང་ཚོ་མཚམས་མཚམས་བཏང་མ་ཐུབ་དེ་འདྲ་ཡོང་གི་ཡོད་རེད། ད་ལྟ་ལངས་བསྡད་མཁན་དེ་འགན་འཁྱེར་བའི་རྩིས་ལོ་དང་པོ་འདིའི་ནང་ལོགས་ལ་བཀའ་ཤག་གོང་མ་གི་ཟླ་བ་2་ནས་ལངས་བསྡད་མཁན་དེ་ཟླ་བ་ད་གོང་མ་གི་ཟླ་བ་2་ངེད་ཀྱི་ཟླ་བ་10་འདིའི་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་དཀའ་ངལ་འཕྲད་རྒྱུ་ཐེངས་མ་གཅིག་བྱུང་སོང་། ཐེངས་མ་གཅིག་བྱུང་སོང་སྟེ་འདི་སྔོན་མ་ཚུར་ང་ཚོས་ཁྲལ་ཕར་རྒན་སྐྱོར་སྦྱངས་བྱས་ཚུར་དངུལ་ཞུ་ཡས་ཀྱི་འབུམ་12་ཚུར་ལེན་ཡོད། རྒྱ་གར་དབུས་གཞུང་ནས་ཚུར་ཞུ་ཡས་དང་ཕར་ཕུལ་ཡས་20་པོ་ལ་ཟ་ཆག་བྱས་བྱས་མཐའ་མ་འབུམ་8་མ་གཏོགས་ཕུལ་དགོས་ཆགས་ཡོད་མ་རེད། འདི་ཡང་ད་འདི་ང་ཚོས་དེ་འདྲས་ཡིན་པའི་སྐབས་སུ་འདི་ལམ་སང་དེ་འདྲས་ཡོད་མ་རེད། ད་གལ་སྲིད་85%་འགྲོ་སོང་བཏང་ཐུབ་ཀྱི་མེད་པ་ཡིན་ན་ཡང་ལོ་རང་ག་འདི་ལ་ཡ་ལོ་རྗེས་མ་གི་ལོ་ལྔ་ནང་ལ་མ་འོངས་པ་ཡོང་རྒྱུ་དེ་ལོ་གཅིག་གཉིས་གསུམ་བཞི་ལྔ་ནང་ལོགས་ལ་ང་ཚོས་ཀྱི་ད་བེད་སྤྱོད་བྱེད་ཀྱི་ཡིན་ལབ་བྱས་ཡང་རྒྱ་གར་གཞུང་ནས་ཞུ་ཡས་ལམ་ཁ་ཡོད་རེད། འདི་ཞུས་པའི་ཐོག་ནས་ད་ལྟ་བེད་སྤྱོད་བྱས་དང་བྱེད་བཞིན་པ་ཡིན། ལོ་འདི་མ་གཏོགས་ད་ལྟ་བར་དུ་དཀའ་ངལ་འཕྲད་བཞག་པ་གང་ཡང་མེད། ཐེངས་མ་གཅིག་དཀའ་ངལ་འཕྲད་པ་འདི་འདི་ག་རང་ཡིན། ད་དངུལ་འབོར་འདི་འབུམ་8་དང་ཚ་ཙམ་ཡིན་སྲིད་ཀྱི་རེད། རྩ་བའི་འབུམ་8་ལས་ཏོག་ཙམ་མང་གི་རེད། གཞན་པ་གང་ཡང་མེད། ཡིན་ནའང་དེ་སྔ་འབུམ་12་ཞུ་ཡས་དེ་ཟ་ཆག་བྱེད་ཐུབ་སོང་ཞུ་ཡས་ཡིན། དེ་ག་ནང་བཞིན་ད་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་སོང་ཙང་ང་ཚོའི་ཡིད་ཆེས་དགེ་རྩ། སྤྱི་ཚོགས་ཡར་རྒྱས་ཐེབས་རྩ་དཀའ་ངལ་གང་ཡང་འཕྲད་ཀྱི་ཡོད་མ་རེད། རོགས་དངུལ་བྱུང་བ་དེ་ཕར་ཤ་ཁུ་ཤ་དང་བཏང་གི་ཡོད་པ་སོང་ཙང་ད་བདེ་དོན་ལྷན་ཚོགས་ལ་ཡང་དཀའ་ངལ་འཕྲད་ཀྱི་མེད། གང་ཡིན་ཟེར་ན། དཔལ་འབྱོར་ལས་ཁུངས་ཙམ་མ་ཟད་གྲོས་ཚོགས། ཁྲིམས་ཞིབ་ཁང་། ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་དང་བཅས་པ་འོས་བསྡུ་རྩིས་ཞིབ་རང་དབང་ཅན་ཚང་མ་དེ་འདི་ནས་ཕོག་འགྲོ་དཀའ་ངལ་གང་ཡང་མེད། ད་ཡིད་ཆེས་དགེ་རྩ་འདི་ལ་ཏོག་ཙམ་དཀའ་ངལ་ཡོད་རེད། དེ་འདྲ་ཡོད་པའི་སྐབས་སུ་ང་ཚོ་འདི་ཨ་ཕོ་དེ་འདྲ་རྒྱག་ཡ་དང་སློབ་གྲྭ་རོགས་སྐྱོར་བྱས་དེ་འདྲ་མང་ཅིག་བང་བསྒྲིགས་ནས་ འདི་གི་ཚད་གཞི་དེ་བཅུག་ནས་མ་འོངས་པར་ལས་ཀ་བྱེད་བདེ་པོ་བཟོས་བཞག་ཡོད། དེ་ཙམ་པ་ལ་ད་ལྟའི་ཆ་ལ་འདི་ལམ་སང་ཨ་བུ་ལ་འདི་ག་བཏང་རེད། དེ་རིང་སློབ་གྲྭ་ཅིག་ཕྱིན་པ་འདི་ང་ད་ལྟ་གྲངས་ཀ་ད་ལྟ་ཞུ་ཡ་གང་ཡང་མེད། ཡིན་ནའི་འདི་རྗེས་སུ་ཞིབ་འཇུག་བྱས་བྱས་ཕུལ་ཐུབ་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན། དེ་ཉེ་ཆར་ཡང་ད་སྣེ་ལེན་ཁང་གི་ཁང་ཁུངས་འདི་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་ལ་བསྒྱུར་བ་རེད། འདི་བསྒྱུར་ཡས་ཀྱི་འདི་ཁྲིམས་མཐུན་ཁང་པ་རྒྱག་ཡས་ལ་ཡིད་ཆེས་དགེ་རྩའི་ཐོག་ནས་རོགས་སྐྱོར་100%ཞུས་ཡོད། དེ་འདྲའི་མཚོན་པའི་གི་ང་ཚོ་འདི་འདྲའི་ལས་གཞི་བྱས་བཞག་པ་ཅིག་མང་པོ་ཡོད་རེད། ད་དེ་རིང་དེ་ཨ་བུ་ལ་འདི་ག་ཕྱིན་བཞག་ཨང་ཀི་འདི་ཞུ་ཐུབ་ས་མ་རེད། དེ་ཡིན་ནའི་འདི་ག་ཟིན་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ལ་ཡ་ད་ལྟ་ཤོག་གྲངས་བདུན་པའི་འདི་ནང་ལ་ཡ། བྱ་བ་དང་པོ་དེ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཟེར་ཡ་ཞིག་འདུག་བྱས་ཙང་དཔལ་འབྱོར་བཀའ་བློན་མཆོག་གིས་གྲོས་ཚོགས་ཚོགས་དུས་ཀྱི་གོང་མའི་ཐོག་ལ་ཡ། འདིའི་ཐོག་ལ་ཡ། 45%་གྲུབ་ཟིན་པ་ཡིན། 50%་70་ལྷག་ཡོད་ཟེར་གསུངས་བཞག་བྱས་འདི་འདྲ་ཡིན་དུས་ད་ལྟའི་འདིའི་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་འདི་ད་བཙུགས་པ་རེད། བཙུགས་ཡོང་དུས་སྒང་ད་འདི་ལ་ཡ་ད་ལྟ་མ་རྩ་ཆེན་པོ་ཅིག་དགོས་ཀྱི་ཡོད་དུས་སྒང་ལ། ཨ་ནི་མ་རྩ་འདི་ཚོ་ག་ནས་ཡོང་གི་རེད། གཅིག་དང་ད་ག་ནང་བཞིན་ད་འདི་དེབ་སྐྱེལ་བྱས་ཚར་བ་ཡིན་ཙང་། ཨ་ནི་འདི་རང་སྐྱོང་གི་གནས་བབ་ཅིག་ལ་བསྡད་ཀྱི་རེད་པས། ཡང་དཔལ་འབྱོར་ལས་ཁུངས་ཀྱི་སྟངས་འཛིན་འོག་ལ་བསྡད་ཀྱི་རེད་པས་ཞེས་བྱས། འདི་གཅིག་ཞུ་ཡ་ཡིན། བྱས་ཙང་ད་འདི་ལ་ཡ་མ་རྩ་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་དུས་སྒང་ལ་ཡ་སོ་སོའི་བསམ་ཚུལ་འདྲ་པོ་ཞུས་པ་ཡིན་ན། ཨ་ནི་ཅིག་གི་ད་དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་ཨ་ནི་ཅིག་གི་ད་ལྟའི་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཨ་ནི་མང་ཚོགས་ལ་ཡ་ཨ་ནི་ངོ་སྤྲོད་གསལ་པོ་བྱེད་དགོས་ཡ་དང་། ཨ་ནི་འདིའི་གི་ལས་དོན་བྱེད་ཕྱོགས་སོགས་ག་རེ་ག་རེ་ཡིན་མིན། དེ་ཚོ་ཆ་ཚང་ཅིག་མི་མང་ལ་ཡ་ཨ་ནི་ཅིག་ངེས་པ་རྙེད་པ་ཅིག་བཟོ་ཐུབ་པ་ཡིན་ན། ཏན་ཏན་མི་མང་གི་ཐོག་ནས་འདིའི་ཐོག་ལ་ཡ་མཉམ་རུབ་གནང་ཡ་ལ་ཡ་དེ་ད་ངས་མཉམ་རུབ་བྱེད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཅིག་མི་མང་ནང་ལོགས་ལ་ད་ང་ཚོ་འདི་ལ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གསུངས་བསྡད་ཀྱི་ཡོད་རེད་དེ། མང་ཚོགས་ནང་ལོགས་ལ་འདི་གི་གནས་སྟངས་ག་རེ་རེད། འདི་གི་ལས་དོན་བྱེད་ཕྱོགས་ག་རེ་རེད། དེ་འདྲ་གསལ་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་སྒང་འདི་ཚོ་གསལ་པོ་ཅིག་མི་མང་ནང་ལོགས་ལ་ཡ་ངེས་པ་རྙེད་པ་ཅིག་ཆགས་ཐུབ་པ་ཡིན་ན། ཏན་ཏན་མི་མང་གིས་འདི་ལ་ཡ་དཔལ་འབྱོར་ལས་ཁུངས་ལ་ཡ་ཨ་ནི་ཅིག་གི་དཔལ་འབྱོར་ཡར་བཞག་ཡ་ལ་དངུལ་ཡར་བཞག་ཡ་ལ་ཡ་ཏན་ཏན་རོགས་པ་བྱེད་ཀྱི་རེད་བསམ་གྱི་འདུག་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ད་ལྟ་ང་རང་ཚོ་གཞིས་ཆགས་ཁག་མང་པོ་ཅིག་ནང་ལ་ཡ་མི་མང་གི་དངུལ་མང་པོ་ཞེ་པོ་ཅིག་ཨ་ནི་ཅིག་མཉམ་འབྲེལ་གྱི་ནང་ལ་ཡ་དངུལ་ཕོན་ཆེན་པོ་བཞག་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་འདི་ཚོའི་ཅིག་ཁ་ཚོགས་རེད། ད་མི་མང་ལ་ཡ་ད་ལྟ་གནད་དོན་འདི་དང་འབྲེལ་བའི་ཐོག་ནས་གསལ་པོ་ཆགས་པ་ཡིན་ན། ཏན་ཏན་མི་མང་གིས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ནང་ལ་ཡ་དངུལ་བཅུག་ཡ་ལ་ཡ་ངེད་ཀྱི་ཁ་ཚོགས་རེད། ཏན་ཏན་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ཅིག་ཁ་ཚོགས་རེད། ད་མི་མང་ཟེར་མཁན་འདི་དངོས་གནས་ཡིན་ཅིག་ངེས་པ་རྙེད་པ་བྱས། ད་ག་ནང་བཞིན་མི་མང་གིས་རྒྱབ་སྐྱོར་བྱས། མི་མང་གིས་དངོས་གནས་ཡིན་འགུལ་སྐྱོད་ཅིག་བརྒྱབ་པ་ཡིན་ན། ཏན་ཏན་ལས་ཀ་ག་རེ་ཡིན་པ་ཡིན་ནའི་དངོས་གནས་ཡིན་ཅིག་ག་རེ་མ་སྲིད་པ་དེ་འདྲ་སྲིད་པ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཨ་ནི་མི་མང་ནང་ལ་ཡ་ཨ་ནི་ཅིག་ཁ་ཚོགས་རེད། ད་དཔེར་ན་རྣམ་པ་ཚོས་མཁྱེན་གྱི་རེད། ད་60་གྲངས་70་གྲངས་ནང་ལ་ཡ་ཨ་ནི་ང་རང་ཚོ་མི་མང་གིས་གཞུང་རང་ལ་ཡ་ཡིད་ཆེས་བྱས་བྱས་དཔལ་འབྱོར་ལས་ཁུངས་ལ་དངུལ་བཅོལ་བྱས་འགྲོ་ནས་འགྲོ་བསྡད་ཀྱི་ཡོད་རེད། སྐབས་དེ་དུས་ནས་ད་འདི་སྐབས་དུས་དང་དུས་བྱས་ནས་གང་ལྟར་ཅིག་འདི་འགྲིག་གི་མེད་པ་དང་། ཨ་ནི་བཀའ་ཤག་གོང་མའི་གོང་མའི་ཐོག་ནས་འདི་ཚོ་འགྲིག་གི་མེད་པ། སྒྲིག་གཞིའི་ཐོག་ནས་འགྲིག་གི་མེད་པ། ཨ་ནི་ཅིག་བཀའ་ཤག་གི་ལྟ་གྲུབ་ཐོག་ནས་འགྲིག་གི་མེད་པ། ཨ་ནི་ད་ག་ནང་བཞིན་ད་དཔལ་འབྱོར་སྐབས་དེ་དུས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་དངུལ་ཚང་མ་ལོག་ག་མི་མང་གི་དངུལ་རེད་བཞག་ཟེར་བྱས། ཨ་ནི་ད་འདི་མར་མི་མང་ལ་མར་སློག་མ་ཐུབ་པ་ཡིན་ན། ཨ་ནི་མི་མང་གི་གཞུང་ལ་ཡ་ཡིད་ཆེས་བརླག་ཡ་གི་དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཅིག་གི་ཐོག་ནས་ད་ལྟ་འདི་དཔལ་འབྱོར་ལས་ཁུངས་ཀྱི་ཚོང་རྒྱག་ཡ་དེ་སྒོ་བརྒྱབ་པ་རེད། ད་ད་ལྟའི་ཆ་ལ་འདི་ཁྲིམས་ཐོག་ནས་འགྲོ་གི་ཡོད་དུས་སྒང་ལ་ཏན་ཏན་མི་མང་ནང་ལ་ཡང་ངེས་པ་རྙེད་པ་ཞིག་བཟོ་ཐུབ་པ་ཡིན་ན། ཏན་ཏན་མི་མང་གིས་དེ་ལ་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ད་དེང་སང་ཞིག་ག་ཚོད་རེད། ད་དངུལ་ཁང་ནང་ལ་ཡང་དངུལ་བཅུག་པ་ཡིན་ནའི་རེད། ཨ་ནི་ཅིག་ད་ག་ཚོད་རེད། སྐྱེད་ཀ་དེ་ཚོ་ག་བབ་གི་ཡོད་མ་རེད། 100%་མོས་དུས་བཀག་བཅོས་བསྒྱུར་བྱས་པ་ཡིན་ནའི་7%་དང་ཕྱེད་ཀ་ལྷག་ག་འདྲ་རག་གི་ཡོད་མ་རེད། ཨ་ནི་ཚོགས་གཙོ་མཆོག་སེ་བིང་ནང་བཅུག་པ་ཡིན་ན་3%་4་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ཅིག་ད་ག་ནང་བཞིན་ད་མི་མང་ནང་ལོགས་ལ་ཡ་ཨ་ནི་ཨིན་ཀམ་ཊེག་སི་རྙོག་དྲ་རེད། དེ་འདྲ་མང་པོ་ཡོང་དུས་སྒང་ལ་ཡ་མི་མང་ཆེ་ཅིག་གིས་ད་བེང་གི་ཅིག་སྐྱོ་རོགས་མང་པོ་འདི་ལས་མཉམ་འབྲེལ་ནང་བཅུག་བཞག་པ་ཡིན་ན་ཁོ་རྙོག་དྲ་ག་ཡོད་མ་རེད་བ། དེ་འདྲ་ཡིན་དུས་སྒང་དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་གི་ད་ཐུབ་དང་མ་ཐུབ། མི་མང་གི་སོ་སོའི་སྒེར་གྱི་ངོས་ནས་ཐུབ་དང་མ་ཐུབ་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་སྟབས་བདེ་བ་འདྲ་བོ་བྱས་བྱས་ཨ་ནི་མི་མང་གི་དངུལ་མང་པོ་ཅིག་གང་ལྟར་མཉམ་འབྲེལ་གྱི་ནང་ལ་ཡ་བཞག་གི་ཡོད་རེད། ད་ལྟ་མཉམ་འབྲེལ་ཁ་ཤས་ནང་ལ་ཡ་དངོས་གནས་དངུལ་ཁུག་ཆེན་པོ་འདུག་ དེ་འདྲ་ཡིན་དུས་འདིའི་ཐོག་ལ་ཨ་ནི་གང་ལྟར་བཀའ་ཤག་གིས་དགོངས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་དོན་ཚན་ད་ག་རང་དང་འབྲེལ་བའི་ཐོག་ནས་དོན་ཚན་གཉིས་པའི་ཐོག་ལ་ཡ། ད་སྔ་ལོ་ནས་བྱས་ནས་གང་ལྟར་དཔལ་འབྱོར་ལས་ཁུངས་ཐོག་ནས་ད་བོད་མི་སུད་ཚོང་བ་ཚོ་ལ་ཡ་ཨ་ནི་ཅིག་གི་ད་རོགས་སྐྱོར་ཅིག་ག་སོགས་བུ་ལོན་ཨ་ནི་མི་ཚང་རེ་ལ་ཡ་ད་གང་ལྟར་འབུམ་རེ་རེ་བྱས་བྱས་ད་ན་ནིང་ད་ལྟ་ལས་བསྡོམས་ནང་ལ་ཡོད་པ་ནང་བཞིན་རེད། ས་གནས་ཁག་97། ཨ་ནི་མི་ཚང་913་བྱེད་དུས་ཙམ་པ་ལ་ཡ་དེ་ག་ཅིག་བྱས་ད་མི་རེ་ལ་ཡ་མི་ཚང་རེ་ལ་ཡ་གང་ལྟར་འབུམ་གཅིག་གཅིག་བྱེད་དུས་ཙམ་པ་འབུམ་913་ཅིག་གང་ལྟར་འདུག་ཅེས་བུ་ལོན་བཏང་བ་རེད། འདིའི་ཐོག་ལ་གཙོ་བོ་ད་དཔལ་ལྡན་སྲིད་སྐྱོང་མཆོག་རེད། ད་ག་ནང་བཞིན་དཔལ་ལྡན་བཀའ་བློན་རྣམ་པ་ཚོ་དངོས་གནས་འདིའི་ཐོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་བ་ཡིན་ན། ཨ་ནི་ང་རང་ཚོའི་གི་སྒྲིག་འཛུགས་གཅིག་གིས་མི་མང་ལ་ཡ་ཡིད་ཆེས་བྱས་བྱས་རེད་བ། དངུལ་མང་པོ་ཅིག་མར་གནང་བསྡད་ཀྱི་ཡོད་རེད། ད་འདི་ཚོ་ཅིག་ག་ཚོད་རེད། ཡིད་ཆེས་རང་ཐོག་ནས་འགྲོ་གི་ཡོད་རེད་མ། འདི་ཚོ་ཅིག་ཞེ་པོ་ཅིག་འདི་འདྲའི་གི་ཁྲིམས་ཀྱི་ཐོག་ནས་ག་ཡོད་མ་རེད། རོ་ད་ཅིག་དཔྱ་ཁྲལ་ལག་དེབ་དགོས་ཟེར་ཡ་འདྲ་བོ་དང་ཅིག་ཚོང་པ་ཚོགས་པའི་གི་ངོ་སྤྲོད་ལག་ཁྱེར་དགོས་ཟེར་ཡ་འདི་འདྲའི་ཙམ་ཅིག་མ་གཏོགས་ཅིག་ཞེ་པོ་ཅིག་འདི་འདྲའི་གི་ཁྲིམས་ཐོག་ནས་ག་ཡོད་མེད་པ་ཡིན་དུས། ཨ་ནི་ཡིད་ཆེས་རང་གི་ཐོག་ནས་ཨ་ནི་མར་གནང་ཡོད་རེད། ད་ག་ནང་བཞིན་མི་མང་གིས་དེ་གཞུང་གི་དངུལ་རེད་ཟེར་བྱས་100%་ཨ་ནི་ཅིག་ཆ་ཚང་ཡར་འདུག་ལོག་ཐུབ་པ་བྱུང་ཡོད་རེད། ད་འདི་དཔལ་འབྱོར་ལས་ཁུངས་གཅིག་པུ་གཅིག་བྱས་བཞག་པ་ཅིག་ནི་ངས་བསམ་གྱི་མེད། འདི་ནང་ད་འདི་མང་པོ་ཞིག་འདྲེས་བསྡད་ཡོད། འདིའི་སྦོ་ལི་ཡ། དཔལ་འབྱོར་གཙོ་བོ་དཔལ་འབྱོར་ལས་ཁུངས་ཆགས་ཀྱི་ཡོད་རེད། འདི་ནང་ནས་ཨ་ནི་ད་ལྟ་ང་ཚོ་སོ་ཊར་ཚོང་པའི་གི་ཁོ་རང་ཚོ་གི་ཚོགས་ཆུང་ཅིག་ཡོད་རེད། ཚོགས་པ་ཅིག་ཡོད་རེད། ད་ག་ནང་བཞིན་དམིགས་བསལ་གྱི་ཨ་ནི་མ་གིའི་ལས་ས་གནས་ས་ཐོག་ལ་ཡ་ཁོ་རང་ཚོ་གི་ཨ་ནི་དེ་ཚོ་ག་ཚོད་ཕྱག་ལས་གནང་མཁན་དེ་གས་དངོས་གནས་ཡིན་ཡག་པོ་གནང་སོང་བསམ་གྱི་འདུག་བསམ་གྱི་ཡོད། རྒྱུ་མཚན་དེ་འདྲའི་མང་པོ་ཅིག་ལ་བརྟེན་ནས་ཨ་ནི་མར་ག་ཚོད་བཏང་བ་ནང་བཞིན་ད་ག་ནང་བཞིན་ཡར་སླེབས་ཐུབ་པ་བྱུང་ཡོད་རེད། ད་ད་ལོ་འབུམ་2000་གང་འདྲ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་རྩ་བའི་འདི་གི་ཕན་ཐོགས་ཡོང་གི་ཡོད་རེད་ཡོད་མ་རེད་ལབ་པ་ཡིན་ན་ཕན་ཐོགས་ཡོང་གི་ཡོད་རེད། ད་ཡིན་ན་ཕན་ཐོགས་ག་ག་ཚོད་ཡོང་གི་ཡོད་རེད་བ། འདི་གནས་ཚུལ་གཅིག་རེད། ད་འབུམ་1་གིས་མི་ཚང་གཅིག་ལ་འབུམ་1་སྤྲད་ནས་ད་ལྟ་ཁོ་ཚོང་རྒྱབ་སྟེ་གནས་སྟངས་ཅིག་ཡོད་མ་རེད། བ་དེ་འདྲ་ཡིན་དུས་སྒང་ལ་ད་བུ་ལོན་གཡར་འགྲོ་མཁན་དེ་གིས་བུ་ལོན་ག་བ་ག་ས་ནས་གཡར་འགྲོ་གི་ཡོད་རེད། བ་ད་དཔལ་འབྱོར་ལས་ཁུངས་ནས་འབུམ་1་ཞུས། ཨ་ནི་ས་གནས་ཁ་ཤས་ལ་ཡ་དངུལ་ཁང་གི་ཐོག་ནས་བུ་ལོན་བཏང་གི་ཡོད་རེད། ཨ་ནི་དངུལ་ཁང་ནས་བུ་ལོན་འཁྱེར། བ་ད་ས་གནས་ཁ་ཤས་དངུལ་ཁང་ཁ་ཤས་ནང་ལོགས་ལ་ཡ་མི་གཅིག་ལ་འབུམ་1་གཡར་གི་ཡོད་རེད། དེང་སང་དངུལ་ཁང་དེ་ཚོ་མི་གཅིག་ལ་འབུམ་2་གཡར་གི་ཡོད་རེད། བ་ཤོག་གུ་གང་ཡང་དགོས་ཀྱི་ཡོད་མ་རེད། གཡར་གི་ཡོད་རེད། ད་བེང་གི་གདེང་ཚོད་རྙེད་ཀྱི་ཡོད་རེད། གང་ཡིན་ཟེར་ན་བེང་གིས་མི་མང་ལ་མར་དངུལ་སྤྲད་པ་ཡིན་ན། ཨ་ནི་འདི་ཆ་ཚང་ཡར་ཕྱིར་སློག་བྱེད་ཀྱི་ཡོད་དུས་སྒང་ལ་ཡ། ད་སྔོན་མ་ཡིན་ན་ཁོ་རང་ཚོ་གི་ད་ས་གནས་ཚང་མ་ལ་ངས་དེ་འདྲ་ཡོད་ཞུ་གི་མེད། ཡིན་ནའི་ང་ཚོ་མ་གི་དངུལ་ཁང་དེ་གིས་ད་མི་གཅིག་ལ་འབུམ་1་གཡར་གི་ཡོད་རེད། ད་ཁོང་ཚོ་གདེང་ཚོད་ཆགས་དུས་སྒང་ལ་ད་མི་གཅིག་ལ་ཡ་འབུམ་2་གཡར་གི་ཡོད་རེད། ད་དངུལ་ཁང་ནས་དངུལ་གཡར་དགོས་ཐུག་གི་ཡོད་རེད། ད་ག་ནང་བཞིན་ས་གནས་ཁ་ཤས་ལ་མཉམ་འབྲེལ་གྱི་ཐོག་ནས་བུ་ལོན་བཏང་གི་ཡོད་རེད། ཁ་ཤས་ལ་ད་མི་དཔལ་འབྱོར་ཡོད་མཁན་དེ་ཚོ་གིས་ཨ་ནི་བུ་ལོན་བཏང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་བུ་ལོན་འཁྱེར་འགྲོ་མཁན་ཁོ་མང་པོ་ཅིག་ཕྱོགས་མང་པོ་ཅིག་ནས་བུ་ལོན་འཁྱེར་འགྲོ་དུས་སྒང་ལ་དེ་ཅིག་དཀའ་ངལ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ད་འདི་མ་ཡིན་པའི་དཔལ་འབྱོར་ལས་ཁུངས་ཐོག་ནས་ཅིག་ས་གནས་ཉུང་སུ་བཏང་། ཁྱིམ་ཚང་འདི་འདི་ཉུང་སུ་བཏང་བྱས་བྱས་དངོས་གནས་ཁ་ཡོད་ལག་ཡོད་དགོས་མཁན་ལ་ཡ་གནང་ཐུབ་པ་ཡིན་ན་ཡག་པོ་འདུག་མ་གཏོགས་ཅིག་འདི་ང་ཚོ་རྒྱུག་སྐོར་ལས་དོན་བྱས་བྱས་ཨ་ནི་ས་གནས་ཁ་ཤས་ལ་ཡ་འགན་རྒྱབ་དགོས་རེད། མ་གཏོགས་ཅིག་དངོས་གནས་དགོས་མཁོ་སུ་ལ་རེད་ཤག་འདི་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ས་གནས་དེ་ཉུང་རུ་བཏང་། མི་ཚང་དེ་དེ་ཉུང་རུ་བཏང་བྱས་བྱས་ཨ་ནི་དངོས་གནས་མི་དེ་གས་དེ་བུ་ལོན་གཡར་མཁན་དེ་ནས་དེ་ཕྱོགས་མང་པོ་ཅིག་ནས་གཡར་མ་དགོས་པ་བྱས་བྱས་དཔལ་འབྱོར་ལས་ཁུངས་རང་གི་ཐོག་ནས་རེད་བ། འབུམ་གསུམ་ནས་ལྔ་བར་དུ་དེ་འདྲ་ཞིག་གཡར་ཐུབ་པ་ཡིན་ན་ཨ་ནི་དེ་ཐུགས་ཕན་གསོས་པ་ཡོང་ས་རེད་ཟེར་བྱས་འདི་ཞུ་བ་དང་སྦྲགས་ནས། ད་ག་ནང་བཞིན་འདིའི་ནང་ལ་ད་ནི་མཐའ་མ་དེ་འདི་གསུངས་ས་ད་འདི། དང་བླངས་དཔྱ་དངུལ་དེའི་ཐོག་ལ་ཡ། ད་ང་རང་གོ་ཡ་ལ་ལོ་རྒྱུས་སྙིང་བསྡུས་ཟེར་ཅིག་ཡང་འདུག་ཅིག་གསུངས་བསྡད་ཀྱི་འདུག་གང་ཞིག་ལོ་རྒྱུས་སྙིང་བསྡུས་ཟེར་ཅིག་འདི་ག་རེ་ལབ་དགོས་ན་གང་ཞིག་མགོ་ཚོས་མ་སོང་སྟེ། འདི་ཨ་ཅིག་གི་ལོ་རྒྱུས་སྙིང་བསྡུས་ཟེར་དེ་འདྲ་ཡང་དེབ་གསར་པ་ཅིག་བཟོ་བསྡད་ཀྱི་ཡིན་ས་རེད། འདི་ཚོ་ག་འདྲས་རེད་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཞུ། དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་ནས་དང་པོ་ཞུ་ཡ་དེ་ལ། བོད་མིའི་འཛིན་སྐྱོང་བདེ་དོན་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ལས་དོན་ཞུ་སྒོ་མཐའ་དག་གནས་ཡུལ་རྒྱལ་ཁབ་ཁྲིམས་སྒྲིག་མཐུན་པ་ཞིག་ཡོང་ཐབས། གལ་འགངས་གཙོ་བཟུང་དེབ་སྐྱེལ་མེད་པའི་ལས་ཁུངས་ཁག་གི་རྩིས་ཁྲ་དང་། དེ་ཚོ་བཟོ་སྟངས་ཐོག་ནས་རེད་བཞག་དེའི་ཐོག་ལ་ཞུ་ཡ་གཙོ་བོ་དེ། ང་ཚོ་དཔལ་འབྱོར་བདེ་དོན་ལྷན་ཚོགས་ཀྱི་བརྒྱུད་ནས་བཏང་བའི་དངུལ་དེ་གི་རྩིས་ཁྲ་དང་རྩིས་ཞིབ་དེ་ཚོ་དུས་ཐོག་ལ་ཏག་ཏག་བྱེད་དགོས་ཡ་གལ་ཆེན་པོ་ཡིན་དུས། ནི་དུས་དུས་ལ་རྩིས་ཞིབ་གང་ལ་གང་འཚམ་བྱས་ཚར་དུས་རྩིས་ཁྲ་དེ་ཚོ་ཏག་ཏག་བཟོ་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་གི་འདུག་སྟེ། དཔེ་ཆ་བཞག་ན་2017 18ལོར་རྩིས་ཞིབ་ལས་ཁང་གི་ལ་ང་ཚོ་གི་རྩིས་ཞིབ་བྱེད་ཡོང་དུས་མཐའ་མ་རྩིས་ཁྲ་བཟོ་ཡག་གི་ཐོག་ལ་ཨ་ནི་དཔལ་འབྱོར་བདེ་དོན་ལྷན་ཚོགས་དང་ཡར་མར་གོ་བསྡུར་དང་། མཐའ་མཇུག་གི་རྩིས་ཁྲ་བཟོ་དགོས་དུས་གནས་སྟངས་མང་པོ་ཐོག་ནས་དཀའ་ངལ་འཕྲད་སོང་། གཙོ་བོ་འཕྲད་ཡག་གི་གཞི་རྩ་དེ་འབྲེལ་ཡོད་ལས་བྱེད་ད་ཐོབ་ཐང་གི་ཐོག་ནས་དགོངས་པ་ཞུས་པ་ལ་བརྟེན་ནས་བྱུང་བཞག་དེ་ཡིན་དུས་མ་འོངས་པ་དེ་འདྲའི་རིགས་གནད་འགག་ཆེན་པོ་དེ་ཚོ་ལ་ལས་བྱེད་གཉིས་གསུམ་ངེས་པར་དུ་གོ་སྒྲིག་གནང་དགོས་ཡ་གལ་ཆེན་པོ་རེད་འདུག་བཀའ་ཤག་གིས་དགོངས་བཞེས་གནང་གི་འདུག་དེ་ཞུ་ཡ་ཡིན། དོན་དག་གཉིས་པ་དེ། ཤོག་གྲངས་གསུམ་པ་ནང་ལ་སྒྲིག་འཛུགས་ཡར་རྒྱས་དཔྱད་ཞིབ་ཆེད་ཟེར་ཡ་དེ་རེད། དཔལ་འབྱོར་ལས་ཁུངས་ནས་འགོ་བཙུགས་ནས་ལས་ཁུངས་ཁག་གི་སྒྲིག་འཛུགས་ཡར་རྒྱས་ཀྱི་དཔྱད་ཞིབ་བྱེད་ཡ་དེ་གནང་བསྡད་ཀྱི་ཡོད་རེད། ད་དེ་ལ་གོ་སྟངས་འདྲ་ཅིག་གཉིས་ཡོང་གི་འདུག་གོ་ཚད་ཚང་མ་བདེན་པ་རེད་ཟེར་སྐད་ཞུ་མེད། དཔལ་འབྱོར་ལས་ཁུངས་ཀྱི་སྒྲིག་འཛུགས་ཡར་རྒྱས་དཔྱད་ཞིབ་བྱེད་དུས་མགྲོན་ཁང་བཅས་ལ་ཕྱིན་ཐུགས་སྤྲོ་བཏང་བསྡད་ཡོད་རེད་ཟེར་ཡ་བཟོ་འདྲ་བོ་དང་། ད་དེ་འདྲ་མང་པོ་ཡོང་གི་འདུག་དེ་ཡིན་དུས་ཨ་ནི་འགྲོ་སོང་ཆེན་པོ་རེད་ཤག་ཨ་ནི་འདི་ཕར་ཕྱོགས་ཀྱི་རྒྱ་གར་གྱི་བཟོ་གྲྭ་དང་དེ་འདྲའི་ལ་བོགས་མ་སྤྲད་ནས་གནང་ཡ་ཅིག་རེད་ཤག་ད་ང་རང་ཚོ་ནང་ལ་ཆེད་མཁས་མི་སྣ་ད་ལྟ་ཐོན་མེད་རེད་བ། དེ་ཐོན་མེད་དུས་དེ་ལ་སྤྱིར་བཏང་ང་ཚོ་ཕར་ལྟ་ན་སུས་སུ་མཁས་འདྲ་ཅིག་རེད་དེ། དེ་འདྲ་བྱེད་ཐུབ་མཁན་མེད་དུས་ཨ་ནི་རྒྱ་གར་ལ་བོགས་མ་མ་སྤྲད་རང་སྤྲད་ཡིན་ས་རེད། དེ་སྤྲད་ཡོང་དུས་ཨ་ནི་དེའི་ནང་ལ་ཉེན་ཁ་ཡོད་པའི་གནད་དོན་དེ་འདྲའི་མང་པོ་ཅིག་མཐོང་གི་འདུག་དེ་ལ་ད་ཞིབ་ཕྲ་ཞུ་མི་དགོས་པ་བྱས་ནས་ཨ་ནི་བཀའ་ཤག་གིས་མ་དགོངས་པ་ཡོད་མ་རེད། དེ་གའི་ཐོག་ནས་ཐུགས་གཟབ་གནང་དགོས་ཡ་ད་མང་པོ་གནང་ཚར་རེད། འཕྲོད་བསྟེན་ལས་ཁང་ནང་སྲིད་ལས་ཁང་ཉེ་ཆར་གནང་ཚར་རེད། འདི་རང་གནང་རེད། མགྲོན་ཁང་གཞན་པ་ལ་ཁས་གནང་ཡོད་མ་རེད། ད་ཡང་དེ་གནང་ཡོད་རེད། དེ་ཡིན་དུས་དེ་ལ་ཨ་ནི་དེ་གའི་ལ་ཐུགས་གཟབ་གནང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་མ་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་དང་འབྲེལ་ནས། ད་ཨོ་པི་སྦྱིན་བདག་ལབ་ཡ་དེ་བེད་སྤྱོད་ཅིག་བཏང་ཤག་ད་ངས་ཡིན་ཡ་དེ་དོན་དག་རྡོག་རྡོག་ཨོ་པི་སྦྱིན་བདག་ལབ་ཡ་དེ་བེད་སྤྱོད་བཏང་དགོས་པ་རེད། ད་ལས་བྱེད་རྣམ་པ་ལ་ཟབ་སྦྱོང་དང་དེ་འདྲའི་ཐོག་ནས་ཨོ་པི་སྦྱིན་བདག་ལ་མང་པོ་བཏང་གནང་བ་རེད། ཨ་ནི་དེ་བཏང་གནང་དུས་ལས་བྱེད་རེ་རེ་ལ་ད་སྒོར་མོ་འབུམ་གཅིག་ཡིན་པ་ཡིན་ན་གཉིས་ཡིན་པ་ཡིན་ན་ག་ཚད་བཏང་ཡོད་རེད། དེ་བཏང་བ་ལ་བསྟུན་པའི་ཐོག་ནས་ཨ་ནི་ལས་བྱེད་དེ་ཚོ་ལ་དངོས་གནས་ཟབ་སྦྱོང་དང་ནུས་པ་ཡར་རྒྱས་ཕྱིན་ཡོད་པ་ཅིག་བཀའ་ཤག་གིས་གཟིགས་ཡོད་རེད་པས། ཉེ་ཆར་འདྲ་བོ་ཅིག་ཆ་བཞག་ན་ད་ཐ་མ་ཟེར་ན་འདྲ་གནས་སྟངས་གཅིག་ཐོག་ལ་ཟླ་ཐོ་གསུམ་བཏང་སོང་། ཡང་དེ་བར་ཐག་ལ་ཟླ་ཐོ་རེ་རེའི་ནང་ལ་ལས་བྱེད་བར་ཐག་ནས་འགྱུར་བ་མང་པོ་ཐེབས་འགྲོ་གི་འདུག་དེ་ལས་བྱེད་རྣམ་པ་གི་འདོད་པ་མེད་ནས་འགྱུར་བ་ཐེབས་སོང་རེད་པས། ཡང་ན་གནས་སྟངས་ག་འདྲ་ཅིག་ནས་འགྱུར་བ་ཐེབས་ཀྱི་ཡོད་རེད། དེ་ཡིན་དུས་བཀའ་ཤག་གིས་ཅིག་དགོངས་བཞེས་དང་དེ་ནང་བཞིན་ད་རོགས་ཚོགས་དང་ཨ་ནི་དེ་ནང་བཞིན་ཕ་གིའི་གི་ཟབ་སྦྱོང་སྤྲད་ས་གི་གཙུག་ལག་སློབ་གཉེར་ཁང་དེ་བཀའ་ཤག་དང་ཐུགས་འདྲིས་ཆེན་པོ་ཕྱག་ཡང་མང་པོ་དེ་ཚོ་ཡོད་རེད་ཟེར་གྱི་འདུག་དེ་ཡིན་དུས་དེ་གའི་གི་གནས་སྟངས་འདྲ་བོ་ག་འདྲ་གི་ཐོག་ནས་བྱུང་བ་རེད། དེ་ལ་དགོངས་བཞེས་ཅིག་གནང་དགོས་ས་རེད། ད་གཙོ་བོ་ལ་རོགས་ཚོགས་ལ་མང་པོ་ལྟོས་ཀྱི་འདུག་ད་དེ་ངས་ཧ་གོ་སོང་། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ད་ལྟ་འདུག་བ། ཁ་སང་ང་ཚོ་ནང་སྲིད་ལས་ཁང་ལ་ཞུ་བ་ཅིག་བཤད་རེད། དེ་ཡིན་ན་དངུལ་ཚང་མ་དེ་ནས་མར་འགྲོ་འདུག་བ། དེ་ལ་བྲིས་བཞག་འདུག་བ། དེ་ཡིན་དུས་དེ་ལ་ཨ་ནི་རོགས་ཚོགས་དེ་ཚོ་ཁོ་རང་ཚོ་སྣང་བ་འགྲོ་ན་ག་རེ་རེད་ན་གནང་བཞག་གི་འདུག་མི་གཅིག་ལ་100000སྤྲད་དགོས་ན་འདྲ་གཉིས་སྤྲད་དགོས་ན་འདྲ། དེ་ཡིན་དུས་རྣམ་པ་ཚོ་གི་དངོས་གནས་དེ་ཁ་ཡོད་ལག་ཡོད་འདྲ་བོ་ཅིག་གཟིགས་སོང་ཡ་ཟེར་དེ་ཞུ་ཡ་ཡིན། དེ་ནས་མར་ཤོག་གྲངས་བརྒྱད་པ་ནང་ལ་བར་བརྒལ་བཀའ་འཁྲོལ་གྱི་སྐོར་དེ་རེད། སྤྱིར་བཏང་སྤྱི་འཐུས་རྒྱུན་ལས་ཀྱིས་ཡི་གེ་ཐེངས་མ་ཁ་ཤས་ཅིག་བཏང་ཡོད་རེད། ད་ད་ལྟ་ཡོངས་གྲགས་བྱས་ནས་ཞུ་གི་ཡོད། བཀའ་ཤག་ལྷན་རྒྱས་བཞུགས་བསྡད་ཡོད་རེད། འཆར་འགོད་ལྷན་ཚོགས་ཡོད་རེད། འཆར་ཇུས་ཚོགས་ཆུང་ཡོད་རེད། མིང་མང་པོ་ཡོད་རེད། དོན་དག་བར་བརྒལ་བཀའ་འཁྲོལ་སྤྲད་དགོས་ཡག་གི་གནས་སྟངས་དང་དེ་འདྲ་ཡིན་པ་ཡིན་ན་དུས་ཐོག་ལ་སྤྲད་དགོས་ཡག་གལ་ཆེན་པོ་རེད་ཤག་དཔེ་ཆ་བཞག་ན་སྲིད་བྱུས་ཉམས་ཞིབ་ཁང་གི་བོད་རིག་པའི་བགྲོ་གླེང་ཉེ་ཆར་ཚོགས་ཆོག་དེ་ལ་ག་རེ་ཆགས་ཡོད་རེད། བཀའ་ཤག་རྣམ་པས་མཁྱེན་གྱི་རེད། དེ་འདྲ་ཡིན་དུས་དེ་ང་ཚོས་ཞིབ་འཇུག་བྱེད་ཡོང་དུས་ལས་ཁུངས་ནས་ག་དུས་བཏང་ཡོད་མེད་དེ་བར་ཐག་ལ་དཔལ་འབྱོར་ལས་ཁུངས་ནས་མཐའ་མ་འགག་ས་དེ་བཀའ་ཤག་ལ་འགག་ཤག་ང་ཚོའི་ཡི་གེ་ནང་ལ་དེ་འགག་ས་དེ་བཀའ་ཤག་གིས་འཐུས་ཤོར་བཏང་ཤག་ཟེར་ནས་བྲིས་བཞག་ཡོད་རེད། དེ་ཡིན་དུས་མ་འོངས་པར་འཐུས་ཤོར་མ་གཏོང་དེ་ཞུ་ཡ་ཡིན། དེ་ནས་མ། ད་གཅིག་ཞུ་འདོད་བྱུང་སོང་། ང་རང་ཚོ་སྤྱི་ཚོགས་འདིའི་ནང་ལ་ཡ་རབས་བཟང་སྤྱོད་དང་བགྲེས་ཡོལ་དང་བགྲེས་ཤག་དང་མང་པོ་ཞེ་ཅིག་སོང་བསྡད་དུས། ཤོག་གྲངས་དགུ་པ་གི་ནང་གསེས་ལྔ་པ་དེ། ད་འབྲིང་དུས་ལས་བྱེད་བགྲེས་ཡོལ་བ་དང་དེ་ནང་བཞིན་མི་སྒེར་འོག་ལ་འཐུས་ཆེན་གཞན་གྱིས་འབྲིང་དུས་རྩིས་སྐོར་ཞུས། ད་དོན་དག་དཔལ་འབྱོར་བཀའ་བློན་རྒྱུས་ཆེ་ཤོས་རེད། དེ་ཡིན་དུས་ངས་འདི་ལ་འབྲེལ་བ་བཏང་ནས་ཞུ་ཡ་ཡིན། ད་བགྲེས་ཡོལ་བའི་བགྲེས་ཕོགས་ཡིན་པ་ཡིན་ན་འདྲ་བགྲེས་ཤག་ཡིན་པ་ན་འདྲ་དེ་འདྲ་གི་གནད་དོན་ཐོག་ནས་གསལ་པོ་བྱས་ནས་ཞུ་གི་ཡོད། ཟླ་གོང་ བཀའ་བློན་རྣམ་པ་གཉིས་ལ་འབྲེལ་ཆགས་ཡོད་དམ་མེད་ཟེར་དུས། ཁོང་རྣམ་པ་གཉིས་དྲུང་ཆེ་ཡིན་དུས་ཀྱི་འབྲེལ་ཆགས་རེད་གསུངས་པ་རེད། དེ་ནང་བཞིན་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་ཟུར་པ་དཔལ་ལྡན་ཚོགས་གཙོ་མཆོག་རྣམ་རྒྱལ་རྡོ་རྗེ་ལགས་ཀྱིས་ལ་འབྲེལ་ཆགས་ད་ལྟ་ཡོད་རེད་དང་ཡོད་མ་རེད། ཡོད་ཡིན་ན་འདི་ར་སྟོད་གྲྭ་ཚང་གི་ཚུར་ཕྱོགས་ལ་ཡོད་པའི་ཁང་པ་དེ་སུའི་རེད། ནམ་རྒྱུན་ཁོང་རྣམ་པ་གིས་གཟིགས་རྟོག་གནང་བསྡད་འདུག་ལེགས་བཅོས་མང་པོ་གནང་སོང་། མི་དེ་ཚོར་དྲིས་དུས་ནི་ཁོང་རྣམ་ཚང་གི་མ་རེད། སྤུན་ཀྱག་ཡིན་ན་ཁྱེད་ཀྱི་རེད་ཟེར་གྱི་འདུག་དེ་ཡིན་དུས་ངས་ཞུ་ཡ་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ཁོང་རྣམ་པའི་དཀའ་ལས་བརྒྱབ་པ་དེ་ཚོ་ལ་ངས་ངོས་འཛིན་ཆ་ཚང་བྱེད་ཀྱི་ཡོད། ཡིན་ན་ཡ་རབས་བཟང་སྤྱོད་དང་དེ་ཚོ་ཐོག་ནས་ཐུགས་བསམ་བཞེས་དགོས་ས་ང་ཚོ་བགྲེས་ཡོལ་བའི་ནང་ལ་ཡོད་རེད། ཁང་པ་རྫིག་པོ་ཐོག་བརྩེགས་གཉིས་གསུམ་ཡོད་མཁན་ལ་འབྲེལ་ཆགས་བདེ་སྐྱིད་གླིང་ནས་ལེན་གྱི་ཡིན། འདི་ངའི་མ་རེད། བུ་གི་རེད། དེ་ནང་བཞིན་ངས་སྔོན་མ་འདི་ལ་གྲོས་ཚོགས་ནང་བཤད་ཚར་ཡིན། ཧ་པ་བོད་ལ་ཡོད་རེད། ང་ཚོ་སྤྱི་འཐུས་ཟུར་པ་རེད། མདའ་དཔོན་ཟུར་པ་རེད། བཞུགས་ས་དེ་ཧ་པ་བོད་ལ་བཞུགས་ཡོད་རེད། ཧ་པ་བོད་ཁང་པ་དེ་ངའི་བུ་ཡི་ཁང་པ་རེད་གསུངས་པ་རེད། ཧ་པ་བོད་ནས་ཁྲལ་འཇལ་ཡོང་དུས་ང་སྲིད་ཞུ་བའི་ལས་བྱེད་ཟུར་པ་ཡིན། སྒྲིག་གཞི་ནང་ལ་རྐང་གྲངས་ལག་ཁྱེར་དགོས་ཀྱི་མེད་ཟེར་བ་རེད། བདེ་སྐྱིད་གླིང་ནས་འབྲེལ་ཆགས་ལེན་བཞག་ཡོད་རེད། བདེ་སྐྱིད་གླིང་འབྲེལ་ཆགས་ལེན་དུས་ཧ་པ་བོད་ཁང་པ་དེ་ངའི་བུ་ཡི་ཁང་པ་རེད་གསུངས་པ་རེད། དེ་འདྲའི་རིགས་སུ་བྱེད་པ་མ་བྱུང་བའི་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་དུས། ཨ་ནི་དེ་གནས་སྟངས་དེ་ཚོ་བཀའ་ཤག་གིས་མཁྱེན་གྱི་ཡོད་ཀྱི་རེད། མ་འོངས་པ་ལ་དེ་རིགས་ལ་ཚང་མ་གིས་ཐུགས་གཟབ་གནང་དགོས་ཡ། ང་རང་ཚོ་ཡ་རབས་བཟང་སྤྱོད་དེ་མ་ཉམས་པ་བྱེད་དགོས་ཡ། དེ་འདྲའི་ལབ་བསྡད་པ་ཡིན་ན་ཁང་པ་ཚང་མ་སོ་སོས་བརྒྱབ། ང་ཚོ་བོད་ལ་ཕ་ཤུལ་བུ་འཛིན། ཕ་ལ་རྒྱུ་ཡོད་ན་བུ་གིས་བདག་པོ་རྒྱག་ཡ་གི་རིམ་པ་བཞིན་དུ་འགྲོ་ཡ་དེ་རེད་མ་གཏོགས། བུ་དང་ཕ་གཉིས་ཁ་ཁ་ཕྱེ་ནས་ལྟས་ངན་འདྲ་བོ་ཅིག་ཆགས་འགྲོ་ཡ་ཉེན་ཁ། ད་དགོང་བགྲེས་ཡོལ་དང་ཨ་ནི་འདི་ག་ས་རྒན་གསོ་ཁང་བཏང་བཏང་ཡ་དེ་འདྲའི་ལབ་གི་འདུག་ད་ཁང་པ་དེ་བུ་གིས་བདག་པོ་རྒྱག་ཨ་ནི་བདག་པོ་ངོ་མ་དེ་རྒན་གསོ་ཁང་བཏང་ཞིག་རྒན་གསོ་ཁང་བཏང་བཞག་ཡ་དེ་འདྲ་ཆགས་སོང་ན་དཔེ་བསགས་ས་རེད་བ། དེ་ཡིན་དུས་དེ་ཅིག་དྲི་འདོད་བྱུང་སོང་། དེ་ནས་དང་བླངས་དཔྱ་དངུལ་སྐོར་དེ་རེད། དང་བླངས་དཔྱ་དངུལ་སྐོར་ལ་ཉེ་ཆར་ནིའུ་ཡོག་དང་ནིའུ་ཇར་སི་ད་སྐད་གྲགས་ཆེ་ཤོས་དེ་རེད། དེང་སང་ང་ཚོ་སྤྱི་ཚོགས་ཐོག་ནས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་གིས་ཨ་ནི་འཐུས་མི་གསར་པ་དེ་ཚོ་བྱང་ཨ་རི་སྐུ་ཚབ་དོན་གཅོད་ཀྱི་མདུན་ལ་ཡར་བཅར་དུས། ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གི་དང་བླངས་དཔྱ་དངུལ་གྱི་དངུལ་གྱི་ཐོག་ལ་དཀའ་ངལ་ཅིག་ཡོད་པའི་གནས་སྟངས་ཅིག་བཟོས་ཙམ་ཅིག་གོ་སོང་། དེ་ཡིན་དུས་དེ་ལ་ག་རེ་ཡོད་རེད། དེ་གནས་སྟངས་ངོ་མ་དེ་ག་རེ་རེད། ང་རང་ཚོ་གིས་སྔོན་མ་ཆ་རྐྱེན་ག་རེ་སྤྲོད་ཡོད་རེད། དེ་ནང་ནས་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ཁོ་རང་ཚོ་ལས་ཀ་ག་རེ་བྱེད་དགོས་ཡོད་རེད། རྩིས་ཁྲ་ག་བ་ལ་སྤྲད་དགོས་ཡོད་རེད། དངུལ་དེ་ག་དུས་བཏང་དགོས་ཡོད་རེད། དེ་ཚོ་ཏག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 ་བྱུང་ཡོད་རེད་དང་བྱུང་ཡོད་མ་རེད། དེ་གཅིག་ཞུ་འདོད་བྱུང་སོང་། དེ་ནས་མར་གདུང་སེམས་མཉམ་སྐྱེད་སྐོར་དེ་རེད། ལོ་འདིའི་ནང་ལ། གདུང་སེམས་མཉམ་སྐྱེད་རྩིས་ལོ་འདིའི་ནང་ལ་མི་1807 བྱུང་ཡོད་རེད། ལས་བྱེད་ཆེད་གཉེར་བཏང་ནས་དེ་ཚོ་མཐོང་སོང་། ཡག་པོ་བྱུང་སོང་། ད་ད་ལྟ་བཏང་གི་ཡོད་རེད་དང་བཏང་གི་ཡོད་མ་རེད། ཡང་དེ་རག་བསྡད་པ་དེ་མུ་མཐུད་ནས་མཇུག་སྐྱོང་བྱེད་ཀྱི་ཡོད་རེད་དང་བྱེད་ཀྱི་ཡོད་མ་རེད། དེ་ཚོ་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་རེད་ཤག་ད་མཐའ་མ་དེ་ལ། དང་བླངས་དཔྱ་དངུལ་ལག་དེབ་བཟོ་འགྲེམས་ཀྱི་ལས་དོན་ལབ་ཡ་དེ་ནང་ལ་མར་ཅིག་ཀློག་ཡོང་དུས། ཁྱོན་བསྡོམས་ལག་དེབ་1530508་བགོ་འགྲེམས་བྱས་པ་ཡིན་ཟེར། ད་ད་གང་ང་ཚོ་བོད་མི་གི་གྲངས་འབོར་ཐོག་ལ་ཡར་བཤད་ཀྱི་འདུག་མར་བཤད་ཀྱི་འདུག་འདྲ་མི་འདྲ་བཤད་ཀྱི་འདུག་ཨ། དེ་ཡིན་དུས་དཔལ་འབྱོར་ལས་ཁུངས་ཀྱིས་ཐུགས་སྣང་གནང་དགོས་ཡ། ངས་ད་ལྟ་རང་ཁོལ་ཤུགས་སུ་ཞུ་གི་མེད། ད་ད་ལྟ་ཁུར་ཡ་མེད་པ་ངས་ཤེས་ཀྱི་ཡོད། དེ་ཡིན་དུས་དང་བླངས་དཔྱ་དངུལ་ལག་དེབ་ཀྱི་གནས་སྟངས་དེ་གྲངས་ཐོ་ནང་ལ་བླུག་གི་ཡོད་རེད། གནས་སྟངས་བེད་སྤྱོད་གཏོང་གི་ཡོད་མེད་བྱེད་དུས། སྔོན་མ་ནས་བཟོས་བཞག་པ་ནས་ནི་བེད་སྤྱོད་མེད་པ་ཕྱིན་པ་ག་ཚད་འདུག་མ་འོངས་པ་ལ་ཐུགས་བསམ་བཞེས་དགོས་ཡ། 1530508་ཡོད་བཟོས་པ་རེད། དེའི་ནང་ནས་ཨ་ནི་ད་ད་ལྟ་དངོས་གནས་ཀྱི་བེད་སྤྱོད་བཞིན་པ་འདི་འདྲ་རེད་ལབ་ཡ་ཅིག་ཡོད་ན་ཡག་པོ་ཡོད་རེད། དེ་ནང་བཞིན་ལོ་གཅིག་ལ་གསར་བཟོ་གནང་བའི་གྲངས་ཚད་ཅིག་དེ་བཞག་ཡོད་རེད། ལོ་གཅིག་ལ་གསར་བཟོ་གནང་བའི་གྲངས་ཚད་དེའི་ནང་ལ་ཡང་། གནད་དོན་མང་པོ་གི་ཐོག་ནས་གསར་བཟོ་བྱེད་དགོས་ཡ་ཆགས་ཡོད་ཀྱི་རེད་དེ། ཡང་ཕྲུ་གུ་ལོ་6་ནས་བཟུང་སྟེ་གསར་པ་བཟོ་ཡ་མང་པོ་ཅིག་ཡོད་དུས། མ་འོངས་པ་ད་ལས་བསྡོམས་རྗེས་མ་ནང་ཡོད་ན་ངས་མི་ཤེས། དེ་ཡིན་དུས་མ་འོངས་པ་ལ་ཨ་ནི་ལོ་འདིའི་ནང་ལ་གསར་བཟོ་བྱས་པ་གྲངས་འདི་ཡོད་རེད། དེའི་ནང་ནས་གསར་དུ་བཟོས་པ་ནང་ནས་ཕྲུ་གུ་ལོ་6་གསར་དུ་ཟིན་པ་ལ་འདི་འདྲ་བཟོས་རེད་ལབ་ཡ་ཅིག་ཡོད་ན་ཡག་པོ་འདུག་དེ་ནས་དེ་ནང་བཞིན་དེ་དང་མཉམ་དུ། ད་ད་ལྟ་ཨ་རི་རེད། ཡོ་རོབ་རེད། དེ་ཚོ་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཆིབས་བསྒྱུར་གནང་། སྐུ་དངོས་སུ་ཆིབས་བསྒྱུར་གནང་ནས། ཁོང་རྣམ་པའི་ཡིག་ཆ་ཕ་གི་ལ་གང་ཡོད་པ་དེ་དང་གཅིག་མཐུན་བཟོ་ནས། ཨ་ནི་ཆག་ཡང་མང་པོ་ཞེ་ཅིག་གནང་དགོས་ཡོད་རེད། ངས་སྔོན་མ་ནས་ཞུས་པ་ཡིན། ད་ལྟ་ང་ཚོ་ཆག་ཡང་རྒྱ་བལ་འབྲུག་གསུམ་གྱི་ཆག་ཡང་གང་ཡང་མ་རེད། ཆག་ཡང་ཉུང་ཉུང་རེད། བྱང་ཨ་རི་དང་ཡོ་རོབ་དང་ད་དེ་བ་ནས་ཆག་ཡང་བྱེད་རྒྱུ་དེ་ཚོ་ཆག་ཡང་མང་པོ་རེད། བྲི་ཡ་དེ་ད་ལྟ་བར་དུ་གནས་སྟངས་ཤེས་མ་སོང་། ཨ་ནི་དཔལ་འབྱོར་ཉམས་ཞན་གྱི་ཐོག་ནས་ཉམ་ཐག་རེད་ཟེར་ན་འགྲིག་གི་མ་རེད་བ། ཁོང་རྣམ་པ་ཐམས་ཅད་ཡང་དེ་ཡིན་དུས་དེ་བྲིས་ཡོད་རེད། དེ་ཡིན་དུས་མ་འོངས་པ་ལ་དོན་དག་རྡོག་རྡོག་ལོ་དེའི་ནང་ལ་ཨ་རི་དང་ཡོ་རོབ་ག་བ་ཡིན་ན་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་ལག་དེབ་ལ་ད་ཅིག་དགོས་དབང་གིས་ལག་དེབ་བསྐྱར་དུ་བཟོས་པའམ་གནས་སྟངས་ཁ་ཤས་ཀྱི་དབང་གི་ཐོག་ནས་བཟོས་པ་ལ་ཆག་ཡང་ཕྱིན་པའི་གྲངས་ཚད་ཧིན་སྒོར་འདི་རེད་ལབ་ཡ་ཅིག་མ་འོངས་པ་ལ་སྟོན་རྒྱུ་ཡོད་ན་ཡག་པོ་ཡོད་ས་རེད་ཟེར་དུས་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡ་ཡིན། དེ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བུད་མེད་ནུས་སྟོབས་གོང་འཕེལ་གྱི་སྡེ་ཚན་དང་འབྲེལ་བ་ཆགས་འགྲོ་གི་འདུག་ད་སྤྱིར་བཏང་ང་འདི་དོགས་འདྲི་རང་ཡིན། ག་རེ་ཞུས་ན་བུད་མེད་ནུས་སྟོབས་གོང་འཕེལ་གྱི་སྡེ་ཚན་ཟེར་བྱས་བཙུགས་བཞག་ཡོད་རེད། ཨ་ནི་ལྷན་ཁང་གཅིག་བྱས་ཕར་བྱས་ཕར་ཚུར་ག་ཞུ་དགོས་རེད། སྤོ་ལོ་རྩེད་འདྲ་བོ་ཆགས་བསྡད་བྱས་ད་ད་ལྟ་སྐབས་སུ་བབས་པའི་དཔལ་འབྱོར་ལྷན་ཁང་དཔལ་འབྱོར་ལས་ཁུངས་མཉམ་པོ་འོག་ལ་ཡ་ཡོད་རེད་རེད་པ། ངས་བཀའ་འདྲི་ཞུ་ཡས་དེ། སྡེ་ཚན་དེ་ལ་ནུས་པ་ག་ཚོད་ཡོད་ན། སྐུ་དབང་ག་ཚོད་ཡོད་ན་ཟེར་བྱས་ང་བཀའ་འདྲི་ཞུ་ཡས་དེ་ཡིན། ག་རེ་ཞུས་ན། སྤྱི་བཏང་བྱས་པ་ཡིན་ན་ད་ལྟ་ང་ཚོའི་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་ཇུས་ཟེར་བྱས་སྲིད་ཇུས་ད་སྔོན་མ་ལོ་ནས་ང་ཚོ་ལག་བསྟར་བྱས་ཅིག་ག་ལབ་དགོས་རེད། བསྔགས་བརྗོད་ཞུ་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདིའི་གི་ལག་བསྟར་བྱེད་མཁན་ལྟེ་བ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཡིན་པ་ནས་ད་ལྟ་མིག་ལྟ་དུས་ཧ་ལམ་ཧ་ལམ་ཁོ་རང་ཚོ་ཟབ་སྦྱོང་སྤྲད་ཡས་ཅིག་མ་གཏོགས། དབང་ཆ་ག་ཚོད་བཟོས་ན་ཁོ་རང་ཚོ་ལ་ལས་འགན་ག་ཚོད་བཟོས་ན་ཚོད་དཔག་ཐིག་མི་འདུག་ད་ལྟ་འདྲ་བོ་ཡིན་ན་ལས་བྱེད་བུད་མེད་གཅིག་གཉིས་ཞིག་བྱས་དེ་འདྲའི་གི་ལས་ཀ་བྱེད་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོ་ཟབ་སྦྱོང་ཅིག་སྤྲད་པ་ཡིན་ནའི། སྤྱི་བཏང་བྱས་པ་ཡིན་ན་ད་ལྟ་ལྷན་ཁང་འདི་བྱུང་པ་ཡིན་ན། ག་རེ་ཞུ་དགོས་རེད། རང་དབང་ཅན་གྱི་སྡེ་ཚན་ཞིག་བཟོས་ཐུབ་པ་ཡིན་ན་ངས་གནད་འགག་ཞིག་མཐོང་གི་འདུག་ག་རེ་ཞུ་ན་སྲིད་བྱུས་འདི་ལག་བསྟར་བྱེད་མཁན་གྱི་སྡེ་ཚན་ཆགས་བསྡད་དུས་ཁོ་རང་ཚོའི་ངོས་ནས། གནས་སྟངས་མང་པོ་ཞིག་ཐོག་ལ་བརྗོད་གཞི་མང་པོ་ཞིག་ཐོག་ལ་ཕྱག་ལས་གནང་ཡ་ཡོད་རེད། དེ་ཡིན་པ་ནས་ཁོ་རང་ཚོ་ཟབ་སྦྱོང་སྤྲད་ནམ་རྒྱུན་རྒྱུན་ལྡན་གྱི་ཕོ་མོ་འདྲ་མཉམ་དང་ནུས་སྟོབས་གོང་འཕེལ་བྱེད་ཆེད་སྤྲད་དེ་འོ་འདི་གི་ཁ་ཡོད་ལག་ཡོད་ཀྱི་ཕོ་མོ་འདྲ་མཉམ་གྱི་འཚོ་བ་སླེབས་ལ་ག་ཚོད་སུ་ཕན་ཐོགས་ཡོད་མེད་ཚོད་དཔག་ཐིག་གི་མི་འདུག་རེད་བ། ཨ་ནི་བྱེད་དགོས་ས་བྱེད་མ་ཐུབ་པ་དང་མི་དགོས་ས་ལ་ཡར་ལྷག་དེ་ངས་དེ་འདྲ་བྱེད་མཁན་གྱི་སྐབས་རེ་ཆགས་འགྲོ་གི་མེད་ན་བསམ་པའི་ཞེད་སྣང་སྐྱེ་ཡོང་གི་འདུག་བྱས་ཙང་དེ་འདྲ་ཡོད་དུས་ཁ་ཡོད་ལག་ཡོད་ཀྱི་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་ག་ཚོད་གནང་ཐུབ་འདིའི་ཐོག་ལ་བཀའ་ཤག་ངོས་ནས་ཏན་ཏན་དགོངས་བཞེས་གནང་དགོས་ཡ་ཅིག་རེད་ཤག་འདི་ནང་བཞིན། སྤྱི་བཏང་ནས་བུད་མེད་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་གནང་དུས་འདི་ནང་ལོགས་ཏན་ཏན་ཁྲིམས་ཀྱི་མི་མང་ནང་ལོགས་དམིགས་བསལ་བུད་མེད་ནང་ལོགས་ལ་གོ་རྟོགས་སྤེལ་དགོས་ཧང་སང་གལ་ཆེན་པོ་ཆགས་འགྲོ་གི་འདུག་ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ཞུས་ན་ཉེ་ཆར་ད་ང་ཚོ་སྤྱི་འཐུས་ཁ་ཤས་ཅིག་ལ་ཕྱག་ཡིག་འབྱོར་ཡོད་རེད། དེར་བསྟུན་ནས། ཐད་ཀར་འབྲེལ་བ་ཆགས་ཡས་འདི་ནང་སྲིད་དང་འབྲེལ་བ་ཆགས་འགྲོ་གི་ཡོད་ན་བསམ་པའི་ཆགས་ཀྱི་འདུག་དེ་ཡིན་མིན་ད་རིང་ངས་བཀའ་འདྲི་ཞུ་ཡས་འདི་བུད་མེད་ནུས་སྟོབས་གོང་འཕེལ་གྱི་སྡེ་ཚན་ཁོ་རང་ཚོ་དང་འབྲེལ་བ་ཆགས་འགྲོ་གི་མེད་ན་བསམ་གྱི་འདུག་ཁོ་རང་ཚོས་ཀྱི་ཕྱག་ཡིག་དང་པོ་ཕུལ་དུས་ཕུལ་ས་འདི་བུད་མེད་ནུས་སྟོབས་གོང་འཕེལ་གྱི་སྡེ་ཚན་ཆགས་བསྡད་ཀྱི་འདུག་མི་མང་ནང་ལོགས་ལ་བུད་མེད་ནུས་སྟོབས་དང་འབྲེལ་བ་དང་བུད་མེད་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་མ་ཉེས་ཁ་གཡོག་འགྲོ་བ་ཡིན་ན་ཞུ་ས་འདི་རེད་ཟེར་བྱས་ངོས་འཛིན་ད་ག་རང་ཞུ་བསྡད་ཡོད་རེད། དེ་ཁོ་རང་ཚོ་སླེབས་དུས་ཧ་ལམ་ནུས་པ་ཡོད་མ་རེད། ཁོ་རང་ཚོ་ལ་དབང་ཚད་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཡོད་དུས་ད་ཕ་གི་ལྡེ་ར་ལྡུན་གྱི་གནས་ཚད་འདྲ་གནས་སྟངས་འདྲ་ཆ་བཞག་ན་ང་རང་ཚོ་ལ་ཡི་གེ་འབྱོར་ཡོད་རེད། ཡི་གེ་ནང་ལོགས་ལ་ཨ་ནི་བུད་མེད་དེ་ལ་ཨ་ནི་ས་གནས་འགོ་འཛིན་ཁོ་རང་གིས་ད་ལག་པ་བཀྱག་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་གནས་སྟངས་དེ་ག་རེ་ཆགས་ཡོད་རེད་ད། དེའི་ཐོག་ལ་གང་ཟག་དེ་འདྲ་བོ་ཆ་བཞག་ན་མོ་རང་གིས་ཕར་སྨན་ཁང་ལ་འགྲོ་བྱས་སྨན་ཁང་གི་ལག་ཁྱེར་བཟོས་ཡོད་རེད། ལག་ཁྱེར་ནང་ལོགས་ལ་མོ་རང་ལག་པ་བཀྱག་བཞག་ཟེར་བྱས་བྲིས་བཞག་ཡོད་རེད་ད། བྱས་ཙང་དེ་འདྲ་རེད། དེ་ནས་མོ་རང་ངོས་ནས་འཐུས་ཤོར་འགྲོ་ཡ་ཅིག་ག་རེ་ཤོར་བྱུང་ན། ཉེན་རྟོག་པ་ཚོ་འདྲ་བོ་ཡོད་མ་རེད། དཔལ་ཚོགས་མཆོག་སྤྱི་བཏང་བྱས་པ་ཡིན་ན་རྒྱ་གར་ནང་ལོགས་ལ་ས་འདི་སྒང་ལ་ཁྲིམས་འགལ་ལས་ཀ་ག་རེ་བྱུང་བ་ཡིན་ནའི་ནག་ཉེས་ག་རེ་བྱུང་བ་ཡིན་ནའི་འགྲོ་ས་འདི་ཉེན་རྟོག་པ་ཆགས་བསྡད་ཡོད་རེད། ད་ཡི་གེ་ནང་ལ་ག་རེ་བྲིས་ཞུ་ན་ཁ་ཡི་རྨ་དེ་ཁ་ལ་གསོ་ཡ་རེད་ཅེས་བྲིས་ཡོད་རེད། ད་དེ་གནས་སྟངས་ག་པར་ཆགས་བསྡད་ཡོད་རེད། ང་རང་ཚོ་ངོས་ནས་བོད་མི་སྒྲིག་འཛུགས་ངོས་ནས་དཔལ་ཚོགས་མཆོག་བུད་མེད་ཀྱི་གནས་སྟངས་ཐོག་ལ་བུད་མེད་ལ་མ་ཉེས་ཁ་གཡོག་དེ་འདྲ་བྱུང་བ་ཡིན་ན་zero tolerance ཡིན་ཞེས་བྱས་བཀའ་ཤག་ངོས་ནས་གསུང་གི་ཡོད་ཙང་མི་མང་གི་ནང་ལོགས་ལ་བུད་མེད་ནང་ལོགས་ལ་ལྷག་པར་དུ། ད་གནས་སྟངས་དེ་འདྲ་བྱུང་བ་ན་བོད་མི་སྒྲིག་འཛུགས་ཀྱི་དཀའ་ངལ་སེལ་གྱི་རེད་ཟེར་བྱས་དེ་འདྲའི་ཚོར་བ་ཞིག་སླེབས་ཡོང་གི་འདུག་ཡིན་པ་ཡིན་ནའི་ང་ཚོ་བུད་མེད་ནུས་སྟོབས་གོང་འཕེལ་གྱི་སྡེ་ཚན་ནང་ལོགས་ཡིན་གཅིག་བུད་མེད་ལ་ཕར་སློབ་གསོ་རྒྱག་གར་འགྲོ་དུས་ནག་ཉེས་དང་འབྲེལ་བའི་གནས་སྟངས་ཆགས་པ་ཡིན་ན་ཤར་རྒྱག་ཉེན་རྟོག་པ་རྩར་འགྲོ་ཡ་རེད་ད། པུ་ལིས་ཀྱིས་FIR རྒྱག་ཡ་རེད་ཟེར་བྱས་འདི་འདྲ་བའི་ཟབ་སྦྱོང་གནང་དགོས་ཧང་སང་གལ་ཆེན་པོ་རེད་དམ་མ་གཏོགས། གནས་ཚུལ་བྱུང་བ་དང་ནང་ལོགས་ཀྱི་ཁ་ཕྱོགས་རེད་ད་རྩོད་རྙོག་འདུམ་འགྲིག་བྱེད་ཡས་ཀྱི་གནས་སྟངས་འདྲ་བོ་ཆགས་བྱས་ལག་པ་བརྐྱངས་པ་ཡིན་ནའི་ཉེས་རྡུང་བཏང་ཡས་གནས་སྟངས་སླེབས་པ་ཡིན་ནའི་ང་རང་ཚོ་ནང་ལོགས་ལ་ཁ་ཡི་རྨ་ཁ་ལ་གསོ་ཡས་སྐད་ཆ་བཤད་བསྡད་པ་ཡིན་ན་འདི་ཏག་ཏག་ང་ཚོ་རྒྱ་གར་ལུང་པ་གནས་སའི་གི་ཁྲིམས་ལ་ཏག་ཏག་མཐུན་གྱི་ཡོད་མ་རེད་ཞུ་ཆོག་པ་ཅིག་འདི་དང་འབྲེལ་བའི་ཐོག་ནས་གལ་ཏེ་བྱུང་བ་ཡིན་ན་དཔལ་ལྡན་ནང་སྲིད་བཀའ་བློན་ངོས་ནས་འདིའི་ཐོག་ལ་ཕྱག་རྟགས་ག་རེ་གནང་ཡས་མེད་ཐོག་ལ་གསལ་བཤད་ཞིག་གནང་ཡས་ཡོད་ན་གནང་ཐུབ་པ་ཡིན་ན་ངའི་ངོས་ནས་ཡག་པོ་འདུག་ཅེས་འདི་མཉམ་པོ་ཞུ་ཡས་ཡིན། འདི་མཉམ་པོ་ངའི་ངོས་ནས་ཞུ་ཡས་ཅིག་ག་རེ་ཡིན་ན། ད་ལྟ་ང་ཚོ་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་ནང་ལོགས་ལ་ སྲིད་བྱུས་ནང་ལོགས་ལ་གལ་ཆེན་པོ་གཅིག་ངའི་ངོས་ནས་ངོས་འཛིན་བྱས་ག་རེ་ཞུས་པ་ཡིན་ན། བོད་ནང་ལོགས་ཀྱི་བུད་མེད་གནས་སྟངས་སྐོར་ལ་ཉམས་ཞིབ་གནང་བྱས་བོད་མིའི་སྒྲིག་འཛུགས་ངོས་ནས་དེའི་ཐོག་ལ་གོ་རྟོགས་སྤེལ་ཡིན་ཟེར་བྱས་གསལ་བཞག་ཡོད། ངས་ཧང་སང་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་ང་ཚོ་བཙན་བྱོལ་ནང་ལོགས་བཞུགས་མཁན་གྱི་བུད་མེད་ལ་ཡ། བོད་ནང་ལོགས་ལ་བཞུགས་མཁན་བུད་མེད་དེ་ཚོ་ཁོ་རང་ཚོ་ལ་སྐུ་ངལ་ག་རེ་སྤྲད་ཀྱི་འདུག་ཁོ་རང་ཚོས་དཀའ་ངལ་གདོང་ལེན་ག་འདྲས་བྱེད་ཀྱི་འདུག་རྒྱ་ནག་གཞུང་ལ་ཁ་གཏད་ག་འདྲས་བཅག་གི་འདུག་བུད་མེད་རང་ངོས་ནས་དངོས་གནས་ངས་ནུས་སྟོབས་གོང་འཕེལ་འདི་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་དེ་འདྲས་ཡོད་དུས་འདིའི་ཐོག་ལ་ག་ཚོད་ཕྱག་ལས་གནང་དགོས་རེད། ག་ཞུ་ན་གཙོ་བོ་ཞུ་བས་ན། ད་ང་རང་ལས་ཀ་བྱེད་ས་བོད་93ལས་འགུལ་ཚོགས་པ་ཆགས་ཡོད་རེད། ཚོགས་པ་དང་འབྲེལ་བའི་ཐོག་ནས་ཕ་གིར་བཅར་ཡ་བྱུང་། བུད་མེད་ནུས་སྟོབས་གོང་འཕེལ་གྱི་གནས་སྟངས་ཐོག་ལ་ཉམས་ཞིབ་ག་རེ་ཡོད་རེད། དེ་གི་ལས་བསྡོམས་དམིགས་བསལ་ག་རེ་ཡོད་རེད་ཅེས་བཀའ་འདྲི་ཞུ་དུས་སྟོན་ཡས་ཞིག་མི་འདུག་ད་ང་རང་ཚོ་བཙན་བྱོལ་ནང་ལོགས་ཆགས་བསྡད་བུད་མེད་ཚོགས་པ་ཞིག་ཡོད་རེད། བུད་མེད་ཚོགས་པ་ལ་ཁྱད་དགོས་ཞིག་སྟོན་ཡ་ཡོད་མ་རེད། བྱས་ཙང་གནད་དོན་དེ་འདྲའི་གནས་སྟངས་ཆགས་ཡོད་དུས་བོད་ནང་ལོགས་ཀྱི་བུད་མེད་གནས་སྟངས་ཐོག་ལ་སུས་ཀྱིས་ཉམས་ཞིབ་གནང་གི་རེད། སུས་ཀྱིས་གསལ་བཤད་བྱེད་ག་འགྲོ་གི་རེད། སུས་གོ་རྟོགས་སྤེལ་ག་འགྲོ་གི་རེད། ད་སྲིད་བྱུས་དེ་འདྲ་བཟོས་ཚར་དུས་དེའི་ཐོག་ལ་ལག་བསྟར་གནང་ཡ་ཧང་སང་གལ་ཆེན་པོ་རེད་མ་གཏོགས། སྲིད་བྱུས་ནང་ལོགས་ལ་སྙིང་རྗེ་མོ་འདྲ་བོ་ཅིག་གྲ་རྒྱས་པོ་འདྲ་ཞིག་བྲིས་བཞག་པ་ཡིན་ན་ཏག་ཏག་ཅིག་འགྲིག་གི་མི་འདུག་ཅེས་ཞུ་ཆོག་པ་ཅིག་བྱས་ཙང་དེ་འདྲ་ཡོད་དུས་ད་ལྟ་སྐབས་སུ་བབས་པའི་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ལས་བྱེད་གཏན་འཇགས་མ་ཡིན་པ་གང་ལྟར་གསར་པ་ཅིག་བདམས་བཞག་འདུག་དེའི་ཐོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཟག་ཁོ་རང་ལ་ཡང་གང་ཐུབ་ཐུབ་མཐུན་འགྱུར་རོགས་རམ་གནང་རོགས་གནང་ཞུ་ཡ་ཡིན། ག་རེ་ཞུས་ན། སྲིད་བྱུས་ནང་ལ་ཐེབས་པ་ནང་བཞིན་ཡིན་གཅིག་ལག་བསྟར་གནང་བྱས། དེའི་ཐོག་ལ་ཉམས་ཞིབ་གནང་དགོས་ཡ། ལྷག་པར་དུ་གོ་རྟོགས་སྤེལ་དགོས་ཡ། དེ་བྱུང་པ་ཡིན་ན་བུད་མེད་ནུས་སྟོབས་གོང་སྤེལ་གྱི་སྡེ་ཚན་ཁོ་རང་ཚོའི་བརྒྱུད་ནས་གཞིས་ཆགས་ཁག་ལ་འགྲོ་བ་ཡིན་ན་ག་པར་འགྲོ་བྱས། ཟབ་སྦྱོང་ལ་དེ་ཕོ་མོ་འདྲ་མཉམ་དང་ཕོ་མོ་གི་ག་ལ་བུད་མེད་ཀྱི་ཐོབ་ཐང་དེ་འདྲ་གཅིག་པུ་མ་ཡིན་པ་འདི་མཉམ་པོ་དཀའ་ངལ་གདོང་ལེན་བྱེད་སྟངས། བུད་མེད་བོད་ནང་ལོགས་ཀྱི་བུད་མེད་ཀྱི་དཀའ་ལས་རྒྱག་སྟངས་ག་འདྲས་ཡིན་མིན་དེའི་སྐོར་ལ་མཉམ་པོ་བྱུང་པ་ཡིན་ན་ང་རང་ཚོ་སེམས་འགུལ་ཐེབས་དང་ཏག་ཏག་སེམས་འགུལ་ཐེབས་ལ་ངའི་བསམ་པ་ཁྱད་པར་ཞེ་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་འདིའི་ཐོག་ལ་ཡིན་གཅིག་དགོངས་བཞེས་གནང་རོགས་གནང་། རབ་ཏུ་བྱུང་པ་ཡིན་ན་ད་ལྟ་ང་ཚོའི་ད་ལྟ་སྡེ་ཚན་འདི་ར་བ་ཅན་གྱི་སྡེ་ཚན་ཅིག་བཟོ་ཐུབ་པ་ཡིན་ན་ཕྱག་ལས་གནང་པ་ན་ཧང་སང་མང་པོ་ཞིག་གནང་ཡ་ཡོད་རེད། བྱས་ཙང་འདིའི་ཐོག་ལ་ཡིན་གཅིག་ད་ངས་འདི་དཔལ་འབྱོར་ལས་ཁུངས་ཆགས་ཀྱི་ཡོད་པ་ཡིན་ན་བཀའ་ཤག་ལ་ཆགས་ཀྱི་ཡོད་ན་གང་ལྟར་ངའི་ངོས་ནས་འབོད་སྐུལ་ངོ་བོ་རང་ཅིག་ཡིན། བྱས་ཙང་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་འཕྲོད་བསྟེན་ཐོག་ལ་ཡིན་ན་རེད། གང་ལྟར་གནས་ཚུལ་མང་པོ་ཞེ་པོ་ཞིག་ཐོག་ལ་ཁ་ཡོད་ལག་ཡོད་ཀྱི་གོ་རྟོགས་སྤེལ་གྱི་ཕྱག་ལས་གནང་ཐུབ་ཡ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ནང་བཞིན་ཨ་ནི་ངའི་ངོས་ནས་ད་ཅི་སྔོན་ལ་ཞུས་པ་ནང་བཞིན་ཤེས་འདོད་འདི་བུད་མེད་ནུས་སྟོབས་གོང་སྤེལ་གྱི་སྡེ་ཚན་གྱི་སྡེ་ཚན་དེ་ལ་ཡ་ཁ་ཡོད་ལག་ཡོད་ཀྱི་སྐུ་དབང་ག་ཚོད་ཞིག་ཡོད་རེད་འདི་གསལ་བཤད་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་འདི་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་དང་འབྲེལ་བའི་ཐོག་ནས་ལངས་བསྡད་མཁན་གང་ཟག་འདི་གིས་དེ་སྔ་གྲོས་ཚོགས་ནང་ལོགས་ལ་ལས་དོན་40%ཚར་སོང་། ད་ལྟ་ག་པར་སླེབས་ཡོད་བཀའ་འདྲི་གནང་ཡ་དེ་100%དེ་དུས་ངས་འདི་འདྲ་ཞུ་རྒྱུ་བྱུང་། སྐབས་དེ་དུས་ཕྱི་ཟླ་3པའི་སྐབས་སུ་རེད། དེ་དུས་དེབ་སྐྱེལ་ཚོགས་པ་བཙུགས་ནས་ཟླ་བ་ཁ་ཤས་མ་འགྲོ་གི་ཡོད་མ་རེད། ཡིན་ན་ཡང་ལོ་གཅིག་འཁོར་ཡོད་མ་རེད། ཡིན་པ་ཡིན་ན་ཡང་། ཁེ་ཡོད་ཀྱི་ཚོགས་པ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེབ་སྐྱེལ་བྱས་ཚར་ནས་འདིའི་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་ད་ལྟ་ལངས་བསྡད་མཁན་གང་ཟག་དེ་མིང་གནས་རྗེས་དྲན་གྱི་རེད། དེ་ག་ནང་བཞིན་ཚོགས་མི་གཅིག་ང་ཚོའི་སྤྱི་ཁྱབ་འཆར་འགོད་པ་དྲུང་ཆེ་གཅིག་ཡོད། དེ་མིང་གནས་རྗེས་དྲན་ཆགས་བསྡད་ཡོད་རེད། དེ་ནས་ཚོགས་མི་གཞན་གཅིག་དེ་ཨ་ནི། དགོས་མཁོ་རང་གི་ཆ་ནས་དེ་སྔ་རྒྱ་གར་གྱི་ངོས་འཛིན་ཡོད་པའི་དངུལ་ཁང་ནང་ལོགས་ལ་མ་མཐའ་ལ་ལོ་10ཉམས་མྱོང་ཡོད་པ་དགོས་ཀྱི་ཡོད་པ་སོང་ཙང་དེ་འདྲའི་གང་ཟག་གཅིག་བོད་པ་དེ་ཤ་ཚ་ཡོད་མཁན་རྒྱ་གར་དབུས་དངུལ་ཁང་ཆེན་མོ་ནང་ཕྱག་ལས་གནང་མྱོང་མཁན་གང་ཟག་གཅིག་བདམས་བྱས་ང་ཚོ་མི་གསུམ་གྱིས་འགན་འཛིན་ལྷན་ཚོགས་ཚོགས་མི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འདི་གཅིག་ཞུ་ཡ་ཡིན། དེ་ནས་འདི་ལས་དོན་དངོས་སུ་བྱས་པ་ལ། ཚོགས་པ་དེབ་སྐྱེལ་བྱས་ཚར་བ་རེད། ཡིན་ནའི་ལས་དོན་དངོས་སུ་བྱས་པ་ལ་རྒྱ་གར་གཞུང་དངུལ་ཁང་ཆེན་པོ་ནས་བཀའ་འཁྲོལ་དགོས་ཀྱི་ཡོད་རེད། འདི་བཀའ་འཁྲོལ་ཞུ་ཡས་ཀྱི་འགེངས་ཤོག་དྲ་རྒྱའི་བརྒྱུད་ནས་ཤོག་གུ་ཧ་ལམ་500ལྷག་རྒྱང་ཡ་ཚང་མ་བརྒྱངས། དྲ་རྒྱ་ནས་ཆ་ཚང་ཕུད། དོ་བདག་གི་ལོ་རྒྱུས་ཆ་ཚང་ཕུད། དངུལ་གྱི་གནས་སྟངས་ཚང་མ་གཙང་མ་བཟོས། བཟོས་ནས་ཡིག་ཆ་ཨ་མ་རང་ཨ་ནི་འདིའི་གི་ཡན་ལག་ལས་ཁུངས་ཀྱི་ཅན་དི་གྷར་ལ་དེ་ལ་ཕུལ་ཡ་དང་ཨ་མ་གཅིག་བོམ་བེ་ལ་ཕུལ་ཡ་དེ་ག་ཚང་མ་གྲུབ་ཚར་ཡིན། གྲུབ་ཚར་ནས་ད་ལྟ་ཁ་སང་རང་ཡར་དྲི་བ་བདུན་ཅིག་འབྱོར་སོང་། དྲི་བ་བདུན་ལ་མར་ལན་ཞུ་ཡས་ལྷག་བསྡད་ཡོད། དེ་ཙམ་པ་ལ་འདི་རག་ཚར་བ་ན་གཞི་ནས་ཨ་ནི་དངུལ་ཁང་གི་ལས་ཀ་བྱས་ཡོད་རེད། ད་ལྟ་ཚོགས་པ་དེབ་སྐྱེལ་རེད། བྱས་ཙང་འདི་ང་ཚོ་བསམ་པ་ནང་བཞིན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཙུགས་པ་དང་འགྲོ་ཆོག་ཆོག་ཡོད་མ་རེད། བྱས་ཙང་འདི་ད་དེབ་སྐྱེལ་གྱི་ལས་རིམ་འདི་རྒྱ་གར་གཞུང་དངུལ་ཁང་ཆེན་མོའི་བཀའ་འཁྲོལ་ཐོན་ཡ་ལ་ད་རེ་བ་ཆེན་པོ་ཡོད། འདི་ཐོན་ཚར་བའི་རྗེས་ལ་ད་གིན་མིང་དོན་མཚུངས་པའི་ལས་ཀ་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན། བྱས་ཙང་འདིའི་སྐོར་འདི་གལ་ཆེན་པོ་རེད། མང་ཚོགས་ལ་བཤད་དགོས་ཀྱི་འདུག་གསུང་ཡ་དེ་100%ང་ངོས་ནས་ཞུ་གི་ཡོད། ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་གི་ལས་དོན་སྐོར་ལ་ཁྱབ་བསྒྲགས་བྱས་བཞག་སྤྱིར་བཏང་ད་འདི་ལངས་བསྡད་མཁན་འདི་སྤྱི་ཚོགས་དྲ་རྒྱ་ངོ་དེབ་འཕྲུལ་ཆས་དེ་འདྲ་རྩ་བ་ནས་བེད་སྤྱོད་མ་བྱེད་མཁན་ཅིག་རེད། ལག་ཐོགས་ཁ་པར་ཡིན་ནའི་དེ་སྔ་རྡོ་གི་ལག་ཐོགས་ཁ་པར་འཁྱེར་བསྡད་བསྡད་མཁན་ཅིག་རེད། བར་སྐབས་ད་འདི་གནས་སྟངས་གཅིག་གི་རྐྱེན་བྱས་ནས་ ལག་ཐོགས་ཁ་པར་དེང་སང་ཐོན་པ་ཅིག་མ་ཉོ་ཀ་མེད་ཆགས་དེ་འདྲ་ཆགས་སོང་། དེ་ཡིན་པ་ཡིན་ནའི་དེ་འདྲས་ཀྱི་རྐྱེན་བྱས་ནས་ག་ད་ཞུ་ཡས་གཙོ་བོ་དེ་མི་མང་ལ་གོ་བརྡ་སྤྲོད་དགོས་དེ་ངོས་འཛིན་ཞུ་གི་ཡོད། འདི་སྤྲད་ཆོག་པ་ཅིག་ཞུ་ཡས་ཡིན། ད་འདི་རང་སྐྱོང་གི་གནས་བབ་བཞག་འདུག་མ་འདུག་གསུང་ཡས་འདི་ད་ང་ཚོ་གྲོས་བསྡུར་འགྲོ་བཞིན་པ་ཡིན། སྤྱིར་བཏང་ང་ཚོ་ལས་ཀ་བྱེད་པའི་སྐབས་སུ་ངས་རྟག་པར་ཞུ་བསྡད་ཀྱི་ཡོད། རྒྱ་གར་གཞུང་གི་འབབ་ཁྲལ་ལས་ཁུངས་དང་ཚོགས་པ་དེབ་སྐྱེལ་གྱི་ཁྲིམས་དང་མཐུན་པ་འགྲོ་དགོས་ཡ་གཅིག་རྒྱ་གར་གཞུང་གི་ཁྲིམས་ལ་བསྟུན་དགོས་ཡ་གཅིག་ང་རང་ཚོ་གི་བཅའ་ཁྲིམས་གཙོས་པའི་སྒྲིག་གཞི་ལ་བསྟུན་དགོས་ཡ་གཅིག་དེ་འདྲས་ཀྱི་རྐྱེན་བྱས་ནས་ད་ལྟ་འདི་ཡང་དངུལ་ཁང་ལྟ་བུའི་ལས་གཞི་འདི་ཚོགས་པ་གཞན་པ་དང་འདྲ་གི་མེད་པ་སོང་ཙང་གཅིག་བྱས་ན་བཀའ་ཤག་ལ་ལམ་སྟོན་ཞུས་པའི་ཐོག་ནས་མ་འོངས་པ་ཟུར་དུ་སྤྱིར་བཏང་སྟངས་འཛིན་ཡོད་པ་གང་ཞིག་ལ་ཉིན་རེ་ཉིན་རེ་ལས་ཀ་དེ་ཟུར་དུ་བཞག་མ་བཞག་ན་ཡང་ལས་དོན་ལ་འགོག་རྐྱེན་ཆགས་ཡའི་ཉེན་ཁ་དེ་འདྲ་འདུག་དེ་འདི་བཀའ་ཤག་ལམ་སྟོན་ཞུས་ནས་མ་འོངས་པ་ལྟ་ཡ་རེད་ཞུ་ཡ་ཡིན། དེ་དེ་གཅིག་བྱས། དེ་ནས་འདི་གི་མ་རྩ་ག་འདྲ་ཡོད་གསུང་ཡ་དེ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེབ་སྐྱེལ་བྱས་ཚར་བའི་རྗེས་ལ། དངུལ་ཁང་ཆེན་མོ་ལ་སྙན་ཞུ་ཕུལ་བའི་སྐབས་སུ་མ་མཐའ་ས་ལ་རྒྱ་གར་གྱི་སྒོར་མོ་ས་ཡ་29་དགོས་ཀྱི་ཡོད། ད་ཨིན་ཇི་སྐད་ནས་ཞུས་ན་དཔལ་ལྡན་ཚོགས་གཙོ་མཆོག་ཀུ་རོར་2། ང་ཚོས་འདི་ལྷག་གཉིས་དང་ཕྱེད་ཀ་ལྷག་ཙམ་ད་གཏན་འཇགས་མ་དངུལ་རང་བཅུག་ཚར་བ་ཡིན། འདི་བཅུག་བྱས་འདི་བཅུག་ནས་ད་འདི་མ་རྩ་ལ་བཞག་ནས་སྙན་ཞུ་ཕུལ་ཡ་ཚང་མ་ཕུལ་ཚར་བ་བྱས་ཙང་ད་ལྟ་མ་རྩ་འདི་ག་ཞིག་ཡོད་རེད་ཞུ་ཡིན། དེ་ནས་ད་དངུལ་བཅོལ་ཡའི་སྐོར་དུ་གསུངས་པ་རེད། ད་ལྟ་ང་ཚོའི་གི་ལས་གཞི་འདི་བརྒྱུད་ནས་གལ་སྲིད་སང་ཉིན་དངུལ་ཁང་ཆེན་མོ་ནས་བཀའ་འཁྲོལ་རག་ཚར་བ་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་ལས་ཀ་དང་པོ་དེ་ག་རེ་ཟེར་ན་ད་བུན་གཏོང་གི་ལས་གཞི་བྱེད་ཡ་རེད། ལམ་སང་དངུལ་བཅོལ་ཡ་གི་བཀའ་འཁྲོལ་དེ་ཡང་ཁག་ཁག་རེད། འདི་ལས་སླ་པོ་མ་རེད་ཤག་འདི་ཡང་བུན་གཏོང་ལས་གཞི་དེ་ལོ་དང་པོ་གཉིས་པ་གསུམ་པ་བྱས་ནས་འདི་ལ་ང་ཚོའི་ལས་གཞི་ལ་དངུལ་ཁང་ཆེན་མོས་དཔྱད་ཞིབ་བྱས་ནས་ད་འདི་ཡག་པོ་བྱེད་ཀྱི་ཟེར་ན་གཞི་ནས་ཡང་དངུལ་བཅོལ་ཡ་དངུལ་ལེན་ཆོག་ཡ་གི་བཀའ་འཁྲོལ་ཞུ་དགོས། འདི་ཁག་ཁག་རེད། ལམ་སང་དེ་འདྲ་ལེན་ཆོག་ཡ་ཡོད་མ་རེད། དེ་ཚོ་དེ་གའི་ཚང་མ་རྒྱ་གར་གཞུང་གི་ཁྲིམས་ལ་བསྟུན་ནས་འགྲོ་གི་བྱས་རེད། ང་ཚོའི་རེ་བ་ལ་བུན་གཏོང་ལས་གཞི་འདི་ཡག་པོ་ཆགས། དེ་ནས་ཡག་པོ་བྱུང་། དེ་ནས་ཨ་ནི་ཏན་ཏན་དངུལ་ཁང་ཆེན་མོ་ནས་དངུལ་བཅོལ་ཡ་གི་བཀའ་འཁྲོལ་རག་པ་ཡིན་ན་ཨ་ནི་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་ལ་དངུལ་ཁང་ལྟ་བུ་འདི་དངུལ་ཁང་དངོས་སུ་ཆགས་ནས་ལས་ཀ་ལས་དོན་བྱས་ལ་ང་ཚོའི་རེ་བ་དང་ཡིད་ཆེས་གཙང་མ་བྱེད་བསྡད་ཀྱི་ཡོད། འདི་ཞུ་ཡ་ཡིན། དེ་ནས། སྔ་ལོ། དཔལ་འབྱོར་ལས་ཁུངས་ཀྱི་ཡིག་ཆ་ཚང་མ་གཟིགས་པ་ཡིན་ན། མགོ་ནས་གཞུག་བར་དུ་བུ་ལོན་ཚིག་རྩ་བ་ནས་བེད་སྤྱོད་བྱས་མེད། འདི་རྩ་བ་ནས་མ་གནང་རོགས་གནང་ཞུ་ཡིན། འདི་བཀུར་འོས་སྤྱི་འཐུས་བཀའ་འདྲི་གནང་མཁན་འདི་ཡིན་ན་སྐབས་དེའི་ཚེ་དེ་དུས་ཚོགས་པའི་གི་ཚོགས་གཙོ་རེད། ང་ཚོ་འདི་གནད་འགག་ཅིག་ཡོད་རེད། ཡང་ད་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ལས་དོན་བྱེད་པའི་སྐབས་སུ་ཁོ་རང་གི་ངོ་བོ་ཐོག་ནས་ང་ཚོས་འཚོ་རྟེན་རོགས་སྐྱོར་ལས་གཞི་དེ་རིང་འདི་ན་ཨུ་ཚུགས་བརྒྱབ་ནས་བྲིས་ཀྱི་ཡོད། འདི་ཡང་ཁོ་གནད་འགག་ཅིག་གི་མ་འོངས་པའི་ཁྲིམས་ཐོག་ནས་དཀའ་ངལ་མ་འཕྲད་དོན་དག་ལ་འཚོ་རྟེན་རོགས་སྐྱོར་ལས་གཞི་འདི་ལ་ང་ཚོ་བུ་ལོན་མ་རེད་ད། ཡིན་ངོ་བོ་དེ་ཁོང་གཅིག་གི་རེད་དེ། ཡིན་ནའི་ཡིག་ཆའི་ནང་ལ་འཚོ་རྟེན་རོགས་སྐྱོར་ལས་གཞི་ཐོག་ནས་ཟླ་ཉིན་མི་1000་ལ་དངུལ་ཕུལ་ཡས་ཀྱི་བསམ་བློ་བཏང་བྱས་མཐའ་མ་དུས་ལ་913་ལ་ཕུལ་བ་རེད། འདི་ཡང་དུས་ཚོད་ཕྲན་བུ་འགོར་བ་རེད། འདི་དཔལ་འབྱོར་ལས་ཁུངས་རྐྱང་པས་བཏང་བཞག་པ་ཡིན་རྩ་བ་ནས་ཞུས་མེད། དེ་འདི་འདྲས་སེམས་ཆུང་མ་གནང་། འདི་ལ་ཡ་མཐུན་འགྱུར་སྦྱར་མཁན་བཀའ་ཤག་དང་ཨ་ཅང་འཇོན་མེད་བྱས། ས་གནས་འགོ་འཛིན་རྣམ་པ་ཚོས་ཀྱི་སྐུ་ལས་དཔེ་བསྐྱོན་ཡོད་རེད། འགན་འཁྱེར། ཚོང་པའི་ལྷན་ཚོགས་ཀྱི་དབུས་ཀྱི་ཚོགས་གཙོ་གིས་འགན་འཁྱེར་ཡོད་རེད། ས་གནས་ཀྱི་ཚོང་པའི་སྐྱིད་སྡུག་གིས་འགན་འཁྱེར་ཡོད་རེད། ཚང་མས་ཀྱི་མཉམ་རུབ་བྱས་ནས་ཆགས་པ་རེད་མ་གཏོགས་འདི། ད་ཡང་འདི་འདྲས་ཀྱི་ལས་གཞི་ཅིག་མེད་པ་ཡིན་ན་ང་ཚོ་གལ་ཡོད་མ་རེད། ད་ཡོད་ན་ཡང་འབུམ་གཅིག་ཉུང་དྲགས་ཀྱི། གཉིས་ཉུང་དྲགས་ཀྱི་གསུང་ཡས་དེ་དེ་ཆོས་ཉིད་རེད་བ། མེད་ན་ཁོ་ཉུང་དྲགས་ཡས་སྐད་ཆ་ཁོ་སླེབས་ཡས་ཡོད་མ་རེད། དེ་ཙམ་པ་ལ་ངས་ཞུ་ཡས་གཙོ་བོ་དེ་ཚང་མས་ཀྱི་ཧ་རུ་བ་རུ་བྱས་བྱས་མ་འཚོ་རྟེན་རོགས་སྐྱོར་འབུམ་གཅིག་ཅིག་མི་ཚང་913་ལ་མར་ཕུལ། འདི་ཡང་ཟླ་བ་གཅིག་གི་སྔ་སྣུར་ལ་ཡར་འབྱོར་ཐུབ་པ་བྱུང་བ་རེད། འདི་ཡང་ངས་ཐེངས་མ་གཅིག་གསར་འགོད་གསལ་བསྒྲགས་ཞུ་རྒྱུ་བྱུང་། ང་ཚོའི་གསར་འགྱུར་བརྒྱུད་ལམ་གཅིག་གིས་དེ་དུས་དུས་ཚོད་རྫོགས་རྒྱུ་རེད་ད། ཟླ་བ་གཉིས་ལྷག་ཡོད་རེད། བརྒྱ་ཆ་10་ཧ་ལམ་བརླག་པ་འདྲ་བོ་བྲིས་སོང་། ད་ངས་འདི་བརྒྱུད་ལམ་འདི་མིང་བོས་མེད། དེ་ཚོ་ང་མཚམས་མཚམས་དུས་ཚོད་ལོག་ཡས་ལ་ཟླ་བ་གཉིས་ཡོད་ན་ཟླ་བ་ད་དུང་ལ་ཡོང་གི་རེད་བ། བརྒྱ་ཆ་10་དེ་འདི་མ་ཡོང་བ་བྱས་བརྒྱ་ཆ་10་ཧ་ལམ་བརླག་པ་འདྲ་བོ་གསར་འགྱུར་ནང་བཏོན་སོང་། དེ་ནས་གལ་གསལ་བཤད་བྱས་མེད། གསར་འགྱུར་ལ་གསལ་བཤད་བྱས་ནས་ཕན་གལ་ཡོད་རེད་བསམ་མ་སོང་། ད་མདོ་དོན་ཞུ་ཡས་ལ་913་ཆ་ཚང་ཚུར་ལོག་པ་རེད། ལོག་པ་ནང་བཞིན་ཨ་རིའི་རོགས་ཚོགས་ཀྱི་དགོས་འདུན་གཞིར་བཟུང་གིས། འབུམ་800་འདི་ཨ་རི་རོགས་དངུལ་གྱི་དངུལ་རེད། དེ་འཕྲོས་འདི་དཔལ་འབྱོར་ལས་ཁུངས་ཀྱི་མ་དངུལ་ནས་བཏང་རྒྱུ་རེད། འབུམ་800་འདི་ནས་བརྒྱ་ཆ་45་བུད་མེད་ཀྱི་ཚོང་པ་འགོ་ཁྲིད་མཁན་ལ་རག་པ་རེད། སྲིད་གཞུང་གི་དགོས་པ་གཞིར་བཟུང་དེ་འདྲའི་ཐོག་ནས་ང་ཚོས་འཚོ་རྟེན་ལ་ཕན་ཐོགས་ཆེན་པོ་བྱུང་ཡོད། འདི་ལ་བརྟེན་ནས་ད་ལོ་འབུམ་2000་མ་རེད། ད་འདི་ཡང་སླར་ཡང་ཞུ་ཡས་ལ། ད་ལོ་ང་ཚོ་ཕུལ་ཡས་འདི་འཚོ་རྟེན་རོགས་སྐྱོར་ཕུལ་འབུམ་1316་རེད། མི་ཚང་1316་ལ་ཟླ་ཉིན་བསམ་འཆར་བྱུང་བ་རེད། འདི་ནང་ལ་ཚོང་པ་སྐྱིད་སྡུག་གི་ས་གནས་10་ལ་ས་གནས་གཅིག་ལ་ཚོང་པ་10་ཡོད་ན་འདི་ལས་ཉུང་བ་ལ་སྤྲད་ཀྱི་མིན་གསུངས་ཡས། ད་ལོ་ང་ཚོ་ཚོང་པ་ལྔ་ལ་མར་བབས་ཡོད། ད་འདི་ལས་མང་མང་བབས་ཐུབ་ས་མ་རེད། ཧ་ཁོ་ཡང་སྒྲིག་འཛུགས་དགོས་ཡས། སྒྲིག་འཛུགས་དགོས་ནས་སྒྲིག་གཞི་དགོས་ཡས། འདི་ཡང་རྩ་བའི་གི་ཡིད་ཆེས་རེད། ལས་ཁུངས་སྒྲིག་འཛུགས་ཀྱི་ངོས་ནས་མི་མང་ལ་ཡིད་ཆེས་བྱས། བར་དུ་ལ་འགན་འཁྱེར་མཁན་ས་གནས་འགོ་འཛིན་དང་ཁེ་རྒྱ་དང་ཚོང་པའི་སྐྱིད་སྡུག་གི་དབུས་ཀྱི་སྒྲིག་འཛུགས་དང་ས་གནས་ཚོ་ཚང་མས་འགན་འཁྱེར་ནས་བྱས་པ་རེད། ཡིན་པ་ཡིན་ན་ཡང་ སྒྲིག་གཞི་ནང་ག་རེ་ཡོད་ཟེར་འདི་ཡང་བཀུར་འོས་སྤྱི་འཐུས་མཁྱེན་གྱི་རེད། དབུས་སྒྲིག་གཞི་ནང་ལ་ས་གནས་སྒྲིག་གཞི་ནང་ལ་སང་ཉིན་དངུལ་དེ་མ་ལོག་ན་ཁྲོམ་ས་གཞུང་བཞེས་གཏང་རྒྱུ་ལས་གསལ་པོ་ཅིག་བྲིས་ཡོད། འདི་ཡང་དེ་རིང་མེད་པ་འགྲོ་སོང་ན་འགྲིག་ས་མ་རེད། འདི་ཡོད་པ་འདི་དཔེ་གསལ་པོ་ཡིན། འདི་འདྲ་ཅིག་ཞུ་ཡ་ཡིན། འདི་ཙམ་པ་ལ་འདི་ངེད་ཀྱི་ཞུ་ཡ་གཙོ་བོ་འདི་དེ་འདྲ་རང་ཆགས་བསྡད་ཡོད། དེ་དུས་ད་དུང་ང་ཚོ་རོགས་སྐྱོར་འདི་ཡང་ཡག་པོ་བྱུང་སོང་། མ་འོངས་པ་ཡིན་ནའི་1316་འདི་ཆ་ཚང་དུས་ཚོད་གཉིས་ལ་ལོང་ཡས་ཀྱི་དེ་ལངས་བསྡད་མཁན་གང་ཟག་དང་དཔལ་འབྱོར་ལས་ཁུངས་འགོ་ལས་ཚང་མ་ལ་ཡིད་ཆེས་གཙང་མ་ཡོད་དུས་ཡོང་ཡས་ཀྱི་རེ་བ་ཞུ་གི་ཡོད། དེ་རིང་འདི་འདྲ་འདིའི་བརྒྱུད་ནས་འདི་བྱེད་མཁན་1316་མི་ཚང་ཚང་མ་ལ་དུས་ཚོད་ཏག་ཏག་ཚུར་སློག་རོགས་གནང་ཞབས་སྐུལ་ཡང་མཉམ་དུ་ཞུ་ཡས་ཡིན་ཞུ་ཡས་ཡིན། བྱས་ནས་ད་འབུམ་གཅིག་གི་ཁ་ཡ་ལ་ཡ་ཕན་གྱི་འདུག་མི་འདུག་ལ་དེ་སྐད་ཆ་བཤད་སྟངས་གཅིག་རེད། ང་ཚོང་རྒྱག་གར་འགྲོ་མ་མྱོང་སྟེ་མཐོ་སློབ་ཡོད་པའི་སྐབས་སུ་ལུས་རྟེན་ནང་ཅ་ལག་ཉོ་གར་འགྲོ་མྱོང་། པཱ་ལགས་ཀྱི་གྲོང་ཁྱེར་དེ་རོགས་པ་བྱས་བྱས། ཉོ་བའི་སྐབས་སུ་དངུལ་ཡོད་ན་ཅ་ལག་ལེན་ཡ་མང་ང་ཡོད་རེད། དངུལ་བཞག་ཡ་ལ་ཕན་ཐོགས་གོ། འབུམ་གཅིག་འདི་གི་འབུམ་གཅིག་འདི་གི་ཁྲི་གཉིས་ཀྱི་ཕ་གིར་བཅོལ་ན་དངུལ་ཅ་ལག་མང་ང་ལེན་ཡ་ཡོད། དེ་འདྲ་ལ་ཁྲ་ལ་ཕྲན་བུ་གི་ཕན་ཐོགས་ཡོད་རེད། བརྒྱ་ཆ་100་མི་མང་གི་འདོད་པ་བསྐང་ཐུབ་ཀྱི་རེད་ཟེར་ན་དེ་ངས་བསྐང་ཐུབ་ཡ་ཡོད་མ་རེད། རྒྱ་གར་རང་བཙན་ཡོད་མཁན་ཨ་རི་རང་བཙན་ཡོད་མཁན་གཅིག་གིས་ཨ་རིའི་མི་མང་ཚང་མས་ཀྱི་བདེ་བ་སྡུག་བསྔལ་བརྒྱ་ཆ་ལྟ་ཐུབ་ཡ་ཡོད་མ་རེད། དེ་དུས་ཙམ་པ་ལ་སྐྱབས་བཅོལ་སྒྲིག་འཛུགས་གཅིག་གིས་བོད་མི་ཚང་མའི་འདོད་པ་བསྐང་ཐུབ་འདི་ཡོང་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་མང་ཚོགས་ལ་ཞབས་ཕྱི་ཞུ་ཡ་འདི་བཀའ་ཤག་གི་ལས་འགན་རེད་ལ་ང་ཚོས་འདི་ཞུ་གི་ཡིན་ཞུ་ཡ་ཡིན། འདི་གཅིག་ཡིན། ད་དེ་ནས་མ་འོངས་པ་ག་རེ་བཏང་དགོས་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་ད་གིན་ལག་འཁྱེར་རག་ནས་ནི་བོད་དོན་ལས་ཆེ་ན་ད་རྒྱ་གར་གཞུང་གི་ཁྲིམས་དང་མཐུན་པའི་དོན་བྱས་རེད། འདི་ལ་ཡང་ད་གིན་དེ་གསུང་ཡ་ལ་དངུལ་བཅོལ་བའི་སྐབས་སུ། ད་ནི་དངུལ་བཅོལ་ཡ་ད་ལོ་ག་རུ་འགོར་དགོས་ས་རེད། ད་དངུལ་བཅོལ་བའི་སྐབས་སུ་གུ་ཡངས་པོ་བྱས་འདི་རྩ་བ་ནས་ཡོད་མ་རེད། ང་ཚོ་དེབ་སྐྱེལ་བྱས་ཚར་བའི་རྗེས་ལ་དངུལ་ཁང་ཆེན་མོ་གི་བཀའ་འཁྲོལ་ཐོབ་ཚར་བའི་རྗེས་ལ་དངུལ་ཁང་ཆེན་མོའི་སྒྲིག་གཞི་རྒྱ་གར་རྒྱལ་ཡོངས་ལ་གང་ཡོད་པ་གཅིག་པ་གཅིག་རྐྱང་འགྲོ་ཡ་རེད་མ་གཏོགས་འདི་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལོགས་སུ་རག་ཡ་གང་ཡང་ཡོད་མ་རེད། འདི་གནས་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། སྐྱེད་ཀ་ག་ཚོད་སྤྲད་མ་སྤྲད་དེ་ཡང་ཚོགས་པ་དེབ་སྐྱེལ་གྱི་ངོ་བོ་ལ་སྤྱི་ཚོགས་ཞབས་ཞུ་བདེ་རྩ་ལྟ་ཡ་དེ་འདྲ་ཡོད་རེད། འདི་སོ་ནམ་ཞིང་ལས་དང་འབྲེལ་བའི་དངུལ་ཁང་། འཚོ་རྟེན་དང་འབྲེལ་བའི་དངུལ་ཁང་། སྤྱི་ཚོགས་ཡར་རྒྱས་དང་འབྲེལ་བའི་དངུལ་ཁང་། ཚོང་རང་གི་རྒྱག་ཡའི་དངུལ་ཁང་དེ་འདྲ་མང་པོ་ཡོད་རེད། དེ་འདྲའི་སྟེང་ནས་སྐབས་དེའི་ཚེ་དེའི་དུས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མ་དངུལ་ལྟ་གི་དེ་འགྲོ་ཡ་རེད། ཟླ་ཉིན་ཨ་རི་གཞུང་གི་རོགས་དངུལ་འབུམ་800་རག་པ་དང་ད་ལོ་འབུམ་800་རག་པ་འདི་གཞུག་མ་ང་ཚོའི་མ་དངུལ་ཆགས་ཡ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་གི་དེ་དུས་མ་དངུལ་ཐོག་ལ་ད་ལྟའི་གནས་སྐབས་ལ་དཀའ་ངལ་གང་ཡང་མེད། ཡིན་ན་ཡང་མ་འོངས་པ་མིང་དོན་མཚུངས་པའི་ཚོགས་པའི་སྐབས་སུ་ད་གིན་དེ་བཀུར་འོས་སྤྱི་འཐུས་བཀའ་གནང་བ་ནང་བཞིན་ཏན་ཏན་བོད་མི་ཚོས་ཀྱི་དཔལ་འབྱོར་འདི་ནང་བླུགས་བྱས་ཡིད་ཆེས་བྱས་ནས་ང་ཚོ་དངུལ་ང་ཚོ་སྐོར་ར་རྒྱག་ནས་ཆགས་ཡ་གི་རེ་བ་དང་། དཔལ་འབྱོར་ལས་ཁུངས་ཀྱི་རེ་བ་ལ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དམིགས་ཡུལ་གཙོ་བོ་འདི་བོད་པའི་སྤྱི་ཚོགས་ནང་ལ་དཔལ་འབྱོར་དང་འབྲེལ་བའི་རིག་པའི་ཐོག་ལ་བགྲོ་གླེང་བྱེད་ཡས། འཆར་གཞི་གསར་པ་བཏོན་ཡས། གྲོས་བསྡུར་མང་པོ་བྱེད་ཡས། འདིའི་བརྒྱུད་ནས་མ་འོངས་པ་ཁེ་ཕན་བྱུང་ན་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ལ་གཞན་བརྟེན་མ་ཡིན་པའི་འདི་ནས་10%་15་མ་ནས་ཕན་ཡས་ཀྱི་བསམ་བློ་ཅིག་བང་སྒྲིག་གོ། ད་འདི་གཉིད་ལམ་འདི་སྨིན་གྱི་ཡོད་མེད་སྐད་ཆ་ཁ་ཁ་རེད་བ། དེ་གཅིག་ཡིན། དེ་ནས་བཀུར་འོས་སྤྱི་འཐུས་ཀྱིས་ད་དྲི་བ་གཉིས་པ་དེ་དང་བླངས་དཔྱ་དངུལ་ལག་དེབ་ནང་ལོ་རྒྱུས་སྙིང་བསྡུས་གསུང་ཡས་དེ་རེད། ཐུགས་ཁག་ཡོད་མ་རེད། འདི་ཡང་བཀའ་ཤག་གིས་བོད་པའི་སྤྱི་ཚོགས་ལ་ཡང་ལག་དེབ་ལྗང་ཁུ་བཟོས་པའི་སྐབས་སུ། དེ་སྔ་ཡིན་ན་དོ་བདག་གི་མཚན། སྐྱེས་ལོ་སྐྱེས་ཚེས། སྐྱེས་ཡུལ། པཱ་ལགས་ཀྱི་མཚན། ཨ་མ་ལགས་ཀྱི་མཚན། བཟའ་ཟླའི་མཚན། ད་མང་པོ་བྲིས་ས་ཡོད་རེད། འདི་བྲིས་དུས་ད་ང་ཚོ་ད་སྐད་ཆ་དེ་ཞུས་ན་ཏག་ཏག་ག་འདྲ་འགྲོ་ཆ་ཡིན་ནོ་ག་ཞེས་ཕར་ཕྱིན་དུས་ཙམ་པ་ལ། གཅིག་བརྗེ་པོ་ཐེབས། གཉིས་བརྗེ་པོ་ཐེབས། དེ་འདྲའི་དཀའ་ངལ་སེལ་ལ་གཞུང་གིས་སྐྱག་རྫུན་བཤད་ན་འགྲིག་གི་མ་རེད་ད། ད་ལྟ་དང་བླངས་དཔྱ་དངུལ་ལག་དེབ་ལ་ཨ་རི། ཁེ་ན་ཌ། ཧྥ་རན་སི། སུད་སི། ལུང་པ་ཚང་མས་ཆེ་མཐོང་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། དེ་སྤྲད་པ་དེ་གནས་བབ་ཉར་མ་ཐུབ་ན་ང་ཚོ་ཞེ་པོ་ཅིག་སླ་པོ་བྱས་ན་ག་རེ་ཆགས་ཀྱི་རེད་བསམ་བྱས་ཆེད་མངགས། ང་ཚོས་གྲངས་མཛོད་ཀྱི་ལོ་རྒྱུས་བརྗེ་པོ་རྒྱག་གི་ཡོད་མ་གཏོགས་གང་ཟག་ལ་ཐུགས་ཕན་གསོ་ཡ་དོན་དག་ལ་ལོ་རྒྱུས་སྙིང་བསྡུས་ལ་བཟོས་པ་རེད། ལོ་རྒྱུས་སྙིང་བསྡུས་འདི། ཕྱི་རྒྱལ་ལ་བཞུགས་མཁན་བོད་མི་མ་གཏོགས། ད་ངས་ཕྱི་རྒྱལ་ཟེར་དུས་རྒྱ་བལ་འབྲུག་གསུམ་ཕར་ཕྱི་ལོགས་བཞུགས་མཁན་ལ་འདི་གའི་ལ་ང་ཚོ་ཕུལ་དགོས་པ་རེད། དོ་བདག་སོ་སོ་ལོ་རྒྱུས་སྙིང་བསྡུས་ཞུས་ན་ལོ་རྒྱུས་སྙིང་བསྡུས་ཞུས་ནས་ཕུལ་ཡས་འདི། དོ་བདག་སོ་སོའི་གི་བཟའ་ཟླ་དང་འདི་པཱ་ལགས་མ་ཐད་ཀར་བརྗེ་པོ་རྒྱག་དགོས་གོ། ང་ཚོའི་གྲངས་མཛོད་ལ་གལ་ཆེ་བྱུང་མ་གཏོགས་ང་ཚོ་ཕུལ་ཡས་གང་ཟག་ལ་ཕུལ་ཡས་འདི་ལོ་རྒྱུས་སྙིང་བསྡུས་ཕུལ་ཡས་འདི་རེད། ད་ཡིན་པ་ཡིན་ནའི་ད་ལྟའི་གནས་སྐབས་ལ་ཡང་དེབ་ལྗང་ཁུ་ཡང་ཕུལ་དུས་ཙམ་པ་ལ་ཡང་འགའ་ཤས་ལ་རྒྱས་པ་འགའ་ཤས་བསྡུས་པ་ཕུལ་ན་ཡང་དཀའ་ངལ་ཆགས་ཀྱི་རེད་བ། ད་ལྟ་གསར་པ་བཟོ་མཁན་ལ་ལོ་རྒྱུས་སྙིང་བསྡུས་མ་གཏོགས་རྒྱས་པ་གང་ཡང་ཡོད་མ་རེད། དེ་སྔའི་ལོ་རྒྱུས་ལ་འགྱུར་བ་མ་བཏང་བའི་ཐོག་ལོ་རྒྱུས་སྙིང་བསྡུས་ཕུལ་ཡ་ལམ་ཁ་ཅིག་ཆེད་མངགས་འདི་གང་ཟག་བོད་མི་ཚོས་ཀྱིས་ང་ཚོ་བདེ་བ་སྡུག་བསྔལ་ལྟ་ཡ་ལ་བཀའ་ཤག་འདིའི་གོང་གི་བཀའ་ཤག་སྐབས་སུ་བཀའ་བསྡུར་མང་པོ་གནང་བྱས་ཐག་གཅོད་བྱས་མི་མང་གི་བདེ་རྩ་དོན་དག་བཟོ་རྒྱུ་བྱས་ཤག་དེ་ལོ་རྒྱུས་སྙིང་བསྡུས་འདི་ཞེ་པོ་ཅིག་དེབ་གསར་པ་གང་ཡང་མ་རེད། གཅིག་པ་གཅིག་རྐྱང་རེད། བཟང་ཆ་འདི་ཞེས་ཞུ་ཡ་ཡིན། དེ་ནས། བཀུར་འོས་སྤྱི་འཐུས་གཉིས་པ་འདི་གིས་བོད་མིའི་འཛིན་སྐྱོང་བདེ་དོན་ལྷན་ཚོགས་ཀྱི་རྩིས་ཁྲ་འདི་སྐོར་ལ་གསུངས་པ་རེད། ཏན་ཏན་རེད། ད་ད་གིན་ངས་གོང་དུ་ཞུས་རྒྱུ་གི་ཚོགས་དྲུང་ལས་ཁུངས་དང་ཁྲིམས་ཞིབ་ཁང་དང་རང་དབང་ཅན་སྡེ་ཚན་དང་དེ་གའི་ཕྱི་འབྲེལ་ལས་ཁུངས་དེབ་སྐྱེལ་མི་ཚང་མས་ཀྱིས་སོ་སོའི་རྩིས་འདི་སོ་སོའི་ཉར། རྩིས་ཁྲ་ངོ་མ་འདི་དཔལ་འབྱོར་ལས་ཁུངས་དང་ང་ཚོ་བོད་མི་འདི་ཚོ་འཁྱེར་དགོས་གོ། ད་ང་ཚོའི་རྩིས་ཞིབ་ཀྱི་བྱེད་ས་དེ་གནས་སྟངས་གཞན་པ་ཅིག་རེད། ང་ཚོ་ཚུར་ཕྱོགས་ཀྱི་རྒྱ་གར་གཞུང་ལ་རྩིས་ཞིབ་བྱེད་ས་མ་འདྲ་བྱེད་དགོས་དོན་དེ་འདྲའི་རྐྱེན་བྱས་ནས་སྐབས་སྐབས་ལ་ལས་འཛོལ་ཆེན་པོ་ཆགས་ཡ་གི་རྐྱེན་དེ་འདྲའི་སྐབས་སུ་ མཚམས་མཚམས་ད་དགོངས་པ། ལས་བྱེད་དགོངས་པ་ཞུ་ཡས་དེ་སྐོར་ལ་ད་དོ་དོ་ཡང་ཉིད་འདི་རེད་ཤག་ལས་དོན་གལ་ཆེ་དང་ཛ་དྲག་པའི་སྐབས་སུ་དགོངས་པ་མ་གནང་ལབ་ཡས་དེ་100%ངོས་ལེན་ཞུ་གི་ཡོད། ཞུས་པའི་ཐོག་ནས་དེ་རིང་འདིའི་བརྒྱུད་ནས་ལས་བྱེད་ཚོ་ལ་ཡང་བསམ་ཤེས་བྱེད་ཀྱི་ཡིན། ལྷག་པར་དུ་ཡང་སྔོན་རྩིས་འགྲོ་བའི་སྐབས་སུ་ང་ཚོ་སྔོན་རྩིས་སྡེ་ཚན་གྱི་ལས་བྱེད་ཉུང་ཉུང་རེད། དེ་ནས་ཅིག་སྤར་དགོས་གསུང་ཡས་དེ་གཞུང་མང་བཀའ་ཤག་ནང་དཀའ་སྡུག་ཡོང་གི་རེད། ཟླ་ཉིན་ནས་དེ་བང་ཅིག་བསྒྲིགས་ཡོད། ལས་བྱེད་སྤར་ཡས་སྐོར་ལ། ད་ཕྱིས་སུ་ལས་གཞི་ཡང་མང་འགྲོ་གི་འདུག་ད་ལྟ་ཁོ་དངུལ་185སྐད་ཆ་སླེབས་དུས་ཙམ་པ་མི་འདུག་དང་འདི་འདྲའི་རྐྱེན་བྱས་ནས་ལས་བྱེད་སྤར་ཡས་ཀྱི་བསམ་བློ་ཅིག་བཏང་གི་ཡོད་དེ། ཡིན་ན་ཡང་ས་མིག་སྟོང་པ་དེ་རྒྱག་ཡས་བསམ་བློ་མ་གཏོགས་ལས་བྱེད་ས་མིག་གསར་པ་བཟོ་ཡས་བསམ་བློ་གང་ཡང་མེད། དེ་འདྲའི་གི་རྐྱེན་བྱས་ནས་ང་ཚོ་འདི་དཀའ་ངལ་མ་འཕྲད་ལ་ངས་ངོས་ལེན་དང་ལས་བྱེད་འདིའི་ཐོག་ནས་འདི་བྱེད་ཡ་གཅིག་བྱས། དེ་ནས་འདིའི་ཐོག་ལ་ང་ཚོ་སྒྲིག་འཛུགས་ངོས་ནས་འདི་དཀའ་ངལ་མ་འཕྲད་ལ་ལམ་སྟོན་དང་དེ་ག་ནང་བཞིན་འདི་ལངས་བསྡད་མཁན་དེ་འགན་ཆ་ཚང་འཁྱེར་ཆོག་འདི་འདྲའི་ཐོག་ནས་ང་ཚོས་ཞབས་ནན་པོ་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ནས་གཉིས་པ་འདི་སྒྲིག་འཛུགས་དཔྱད་ཞིབ་སྐོར་ལ་གསུངས་སོང་། དཔལ་འབྱོར་ལས་ཁུངས་ཀྱི་སྒྲིག་འཛུགས་དཔྱད་ཞིབ་འདི་དང་ཤོས་བྱས་པ་རེད། ཐེངས་མ་དང་པོ་ཡིན་པ་སོང་ཙང་ང་ཚོ་མ་གིར་ཟ་ཁང་ཞུ་མ་གིར་ནོར་བུ་གླིང་ག་རྒྱབ་འདུག་བ། ཟ་ཁང་ཅིག་གནང་བ་རེད། གནང་བྱས་ང་ཚོ་ཧ་ལམ་གཟའ་པ་སངས་སྤེན་པ་ཉི་མ་ཆ་ཚང་མ་གིར་བསྡད། ད་ཁོ་ད་གྲོས་བསྡུར་བྱས་བྱས་བཀའ་བློན་ཡིན་ནའི་འདྲ་མ་གིར་ཡིག་སྐྱེལ་ཡིན་ནའི་ཚང་མ་གཅིག་པ་ནང་བཞིན་སྐད་ཆ་བཤད་དགོས་ཀྱི་འདུག་དེ་འདྲ་བྱས་བྱས་སྐད་ཆ་བཤད་བྱས་དཔྱད་ཞིབ་བྱས་པའི་ཁུལ་རེད། དཔྱད་ཞིབ་འདིའི་ཆེད་དུ་དེ་སྔ་བཀའ་བློན་ཟུར་པ་གཉིས་ལ་གཅིག་ལ་ཆུ་ཚོད་1དང་ཕྱེད་ཀ་དྲི་བ་དྲིས་ལན་བྱས། དྲུང་ཆེ་དེ་འདྲ་ལ་བཀའ་འདྲི་ཞུས། དྲུང་ཆེ་ཟུར་པ་གཉིས་ལ་བཀའ་འདྲི་ཞུས། དེ་ག་ནང་བཞིན་བཀའ་བློན་གཅིག་ལ་དོ་བདག་རང་ཉིད་ཀྱིས་ཡིག་ཐོག་ནས་དྲི་བ་ཕུལ་ལན་འབྱོར། འདི་འདྲ་ཚང་མ་བྱས། འདི་འདྲ་བསམ་བློ་བཏང་ཡིན། སྐབས་དེའི་སྐབས་སུ་སོ་སོ་རང་ཉིད་བཀའ་བློན་བྱས་པའི་སྐབས་སུ་ལས་དོན་ག་རེ་བསམ་བློ་བཏང་ཡིན། ག་རེ་ཡག་པོ་བྱུང་སོང་། ག་རེ་ཡག་པོ་བྱེད་ཐུབ་སོང་། ག་རེ་བྱེད་ཐུབ་མ་སོང་སྒྲུབ་པ་དེ་འདྲའི་ཚང་མ་དཔྱད་ཞིབ་བྱས་པའི་ཁུལ་རེད། ད་ཡིན་ནའི་དཔྱད་ཞིབ་འདི་ཐོན་བྱས་སྙན་ཐོ་ཅིག་རྒྱས་ཐག་ཆོད་ཐོན་བསྡད་ཡོད། སྙན་ཐོ་འདི་ང་ཚོ་དཔལ་འབྱོར་སྙན་ཐོ་ཐོན་ཡ་ལ་ཕྱི་ལོགས་ཀྱི་དཔྱད་ཞིབ་བྱེད་མཁན་གཅིག་གིས་སྟངས་འཛིན་དང་འདི་ལ་འབོ་མ་སྤྲད་པ་ཟེར་ན་འདིའི་འོག་ནས་བྱས་པ་དེ་100%བདེན་པ་རེད། ད་ཨིན་ཊེ་ལི་ཀེབ་ལབ་ཡ་ཚོགས་པ་འདི་བརྒྱུད་ནས་ཕྱིན་པ་རེད། ཕྱིན་བྱས་ད་འདི་གི་སྙན་ཐོ་ཐོན་བྱས་འདི་མ་འོངས་པ་འཆར་གཞི་བང་སྒྲིག་འགྲོ་ཡ་རེད། དེ་ནང་བཞིན་ནང་སྲིད་ཤེས་རིག་འཕྲོད་བསྟེན་གྱི་དཔྱད་ཞིབ་འདི་ཚར་བ་རེད། ཁོ་རང་གསུམ་འདི་ཏན་ཏན་མགྲོན་ཁང་ལ་ཕེབས་ཡོད་མ་རེད། ད་སྲིད་ཚགས་བྱུང་བ་རེད། ཡིན་པ་ཡིན་ནའི་གང་ལྟར་དངུལ་འདི་ཆེན་པོ་སྤྲད་ཀྱི་ལས་གཞི་ཅིག་ད་ང་ཚོ་ཆགས་བསྡད་ནས་ཁོ་གང་ལྟར་འདི་དཔྱད་ཞིབ་བྱེད་ཡ་འདི་ལ་བརྟེན་ནས་མཚམས་མཚམས་རོགས་ཚོགས་ཀྱི་ལས་ཀ་འདི་འཆར་གཞི་འདི་བཟོས་པ་ན་དང་པོ་དཔྱད་ཞིབ་འཁྱེར་ཤོག་ལབ་ཀྱི་རེད། དཔྱད་ཞིབ་བྱས་ཚར་ནས་དཔྱད་ཞིབ་འདི་ལ་དཔག་པའི་འཆར་གཞི་བཟོས་འགྲོ་ཡ་རེད། བྱས་ཙང་ང་ཚོ་དཔྱད་ཞིབ་བྱེད་ཡ་འདི་གལ་ཆེན་པོ་བརྩིས་བྱས་བྱས་བཞག་པ་རེད། དཔྱད་ཞིབ་འདི་ད་དངུལ་ཆུ་ལ་གཡུག་བཞག་པ་དེ་འདྲ་གལ་ཆགས་མེད། འདི་གི་སྙན་ཐོ་ཡང་ཡག་ཐག་ཆོད་ཐོན་ཡོད། སྙན་ཐོ་ཐོན་པ་ཚང་མ་འགྲུབ་ཀྱི་རེད་ཟེར་ན་འདི་ཡང་དུས་ཡུན་ལོ་2དང་ཕྱེད་ཀ་ནང་འགྲུབ་ཀྱི་རེད་བསམ་གྱི་མི་འདུག་ཡིན་པ་ཡིན་ནའི་མ་འོངས་པ་དཔལ་འབྱོར་ལས་ཁུངས་དཔྱད་ཞིབ་ཆགས་ཟེར་ན། འདི་རྗེས་ཀྱི་བཀའ་བློན་དང་དཔལ་འབྱོར་ལས་ཁུངས་ལ་དཔྱད་ཞིབ་ཀྱི་ཡི་གེ་ཆགས་བྱས་ཕན་ཐོགས་ཏན་ཏན་ངེས་ཅན་ཡོང་གི་རེད་བསམ་གྱི་འདུག་འདི་གཅིག་ཡིན། དེ་ནས། ད་འདི་གཅིག་གསུངས་སོང་། ལས་བྱེད་ཀྱི་སྦྱོང་བརྡར་སྐོར་དེ། ཨོ་པི་ཇིན་ཌལ་ལ་ང་ཚོས་ཟབ་སྦྱོང་ཕུལ་གྱི་ཡོད་རེད། སྐབས་སྐབས་ལ་སིམ་ལ་ལ་ཧི་མ་ཅལ་མངའ་གཞུང་གི་འཛིན་སྐྱོང་ལྟེ་གནས་ཁང་ལ་ཟབ་སྦྱོང་ཕུལ་གྱི་ཡོད་རེད། སྐབས་སྐབས་ལྡི་ལི་ལ་ཕུལ་གྱི་ཡོད་རེད། སྐབས་སྐབས་ལ་མ་སུ་རི་ལ་ཕུལ་གྱི་ཡོད་རེད། ད་ལོ་ཆ་བཞག་ན་ང་ཚོ་ཕུལ་ས་སྣ་ཁ་གསུམ་བཞི་ཅིག་ཆགས་ཀྱི་ཡོད་རེད། ད་སྣེ་ལེན་ཁང་ལ་ཟབ་སྦྱོང་འགྲོ་བཞིན་པ་ཡིན། ཁྲིམས་ཞིབ་ཁང་གི་འདི་གའི་ཚང་མ་ཟབ་སྦྱོང་ཕུལ་ཡས་དེ་སྤྱིར་བཏང་ང་ཚང་མ་གཞུང་ཞབས་ཡིན་པ་ཡིན་ན། ལས་བྱེད་བླང་དོར་སྒྲིག་གཞིའི་འོག་ནས་ལས་བྱེད་འདེམས་ཐོན་བྱུང་བྱས་ཡིག་ཚད་བཏང་བདམས་བཞག་པ་ཞིག་རེད། ཡིན་ནའི་དེ་རིང་ཁ་སང་དུས་ཚོད་ནང་ལོགས་ལ་འགྱུར་འགྲོས་ཆེན་པོ་འགྲོ་ཡས། ཁྲིམས་འགྱུར་བ་འགྲོ་གི་ཡོད་པ། སྒྲིག་གཞི་འགྱུར་བ་འགྲོ་གི་ཡོད་པ། ཀམ་པུ་ཊར་ཡིན་ན་འཕྲུལ་ཆས་དེ་ནས་འགྱུར་བ་འགྲོ། དེ་འདྲས་ལ་སྐབས་དང་དུས་ལ་སྦྱོང་བརྡར་ཕུལ་ཡས་དེ་སྤྱི་ཡོངས་ཀྱི་འགྲོ་སྟངས་ཤིག་རེད། འཛིན་སྐྱོང་གི་སྦྱོང་བརྡར་ཕུལ་ནས་མིའི་གི་ནུས་པ་ཡར་གོང་འཕེལ་ཕྱིན་པ་ན་ལས་ཀ་ལ་ནུས་པ་ཡག་ག་ཐོན་ཡག་གི་རེ་བ་དང་ཡིད་ཆེས་རྒྱབ་དགོས་པ་རེད། བཀའ་ཤག་གིས་རྒྱབ་ཡས་དེ་གཙོ་བོ་འདི་ཕྱིན་རྒྱབ་པ་རེད། བྱས་ཙང་འདི་འདི་དང་ཨོ་པི་ཇིན་ཌལ་ལ་ང་ཚོ་མ་གི་ལ་དངུལ་ད་གིན་དེ་ནས་གསུང་ཡས་འབུམ་1་དེ་འདྲ་རང་མ་རེད། ཕལ་ཆེར་ད་ཉི་མ་གཅིག་ལ་ད་ངས་གྲངས་ཀ་དེ་ཞུ་ཐུབ་ས་མ་རེད། དེ་ཞུ་གི་མེད། གང་ལྟར་མདོ་དོན་ཞུ་ཡས་ལ་ཟབ་སྦྱོང་འདི་གའི་བརྒྱུད་ནས་ཕན་ཐོགས་ཡོང་གི་ཡོད་པ་དེ་ལངས་ཏེ་ཡིད་ཆེས་བྱེད་ཀྱི་ཡོད། ལྷག་པར་དུ་ཡང་ཟབ་སྦྱོང་སྤྲད་ཚར་བའི་རྗེས་ལ། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་བརྒྱུད་ནས་ལྷན་ཁང་ཁག་གི་དྲུང་ཆེ་བརྒྱུད་ནས་འབྲེལ་ཡོད་ཟབ་སྦྱོང་ཕུལ་མཁན་ཚང་མ་ལ་ཟབ་སྦྱོང་ག་འདྲས་བྱུང་སོང་། མ་འོངས་པ་ག་འདྲས་དགོས་འདུག་ཕན་ཐོགས་ག་རེ་བྱུང་སོང་། སོ་སོ་རང་ཉིད་ཟབ་སྦྱོང་ཐོབ་ཚར་བའི་རྗེས་ལ་ལས་ཀ་ནང་ལ་འདི་ལ་ནུས་པ་གསར་པ་ག་རེ་བཏོན་ཐུབ་སོང་ལབ་ཡག་གི་འགེངས་ཤོག་བཟོས་ནས་རྒྱང་དགོས་རེད། འདི་ཡང་ཨིན་ཌི་ཀེ་ཊར་ལབ་ཀྱི་རེད་བ། དཔལ་ལྡན་ཚོགས་གཙོས་ཨིན་ཇི་སྐད་ཞུས་ན་འདི་འདྲས་རྒྱང་བྱས་བྱས་ང་ཚོས་དཔྱད་ཞིབ་བྱེད་དགོས་རེད། འདི་བྱས་ནས་མ་འོངས་པ་ཟབ་སྦྱོང་ཕུལ་ཡས་ལ་འགྱུར་བ་བཏང་ཡས་ཀྱི་བསམ་བློ་བཏང་ཡས་དེ་འདྲ་བང་བསྒྲིགས་བསྡད་ཀྱི་ཡོད། ཟབ་སྦྱོང་ཕུལ་ཡས་འདིའི་གི་མིའི་ནུས་པ་གོང་འཕེལ་བཏང་ཡས་འདི་ད་གལ་ཆེ་ཤོས་སྲི་ཞུ་བ་འདི་གས་འདི། བོད་མིའི་སྒྲིག་འཛུགས་ཀྱི་སྒལ་ཚིགས་ལྟ་བུ་དེ་རེད། བཀའ་ཤག་གི་དུས་ཡུན་ལོ་5་རེད། འཁྲུག་འགྲོ་གི་རེད། ཟམ་པ་གནས་དགོས། ཟམ་པ་ཟེར་ན་སྒྲིག་འཛུགས་འདི་དང་སྲི་ཞུ་བ་འདི་གས་འདི་རེད། སྲི་ཞུ་ལ་སྦྱོང་བརྡར་ཕུལ་ཡ་འདི་ང་ཚོས་འགན་འཁྱེར་ནས་ཕུལ་བསྡད་ཀྱི་ཡོད། འདི་ཕན་ཐོགས་ཆེན་པོ་ཡོང་བསྡད་ཀྱི་འདུག་ལ། མ་འོངས་པ་ཏན་ཏན་འདི་འདྲའི་སྒང་ལ་ཡང་དཔྱད་ཞིབ་བྱས་ནས་ག་པར་ཆགས་ཀྱི་འདུག་འདི་འདྲའི་སྒང་ལ་ཏན་ཏན་བསམ་བློ་བཏང་ཆོག་གི་རེད་ཆགས་ཀྱི་འདུག་དེ་ནས། འདི་བཀའ་གནང་སོང་། བར་བརྒལ་བཀའ་འཁྲོལ་འབྲེལ་བའི་སྐོར་ནས། ད་བར་བརྒལ་བཀའ་འཁྲོལ་དང་འབྲེལ་བའི་ཐོག་ནས། ཏན་ཏན་བཀུར་འོས་སྤྱི་འཐུས་བཀའ་གནང་བ་ནང་བཞིན་ང་ཚོ་ཁྲིམས་སྒྲིག་གཞིའི་འོག་ལ་སྔོན་རྩིས་སྟངས་འཛིན་དང་། འདི་སྒྲིག་གཞིའི་འོག་ནས་བར་བརྒལ་བཀའ་འཁྲོལ་དང་ཁ་སྒྱུར་ཞུ་ཡས་ཀྱི་དུས་ཚོད་ངེས་ཅན་ཡོད་རེད། འདི་གའི་ནང་ལ་དུས་ཚོད་ངེས་ཅན་ནང་ལ་བར་བརྒལ་བཀའ་འཁྲོལ་ཐོབ་ཐུབ་ཡས་དང་ཞུ་ཐུབ་ཡས་ལ། བརྒྱ་ཆ་100་འབད་བརྩོན་ཞུས་ཆོག་སྐབས་དང་སྐབས་ལ་ཁ་སང་ད་གིན་འདི་ནས་དཔེ་གསུང་ཡས་འདི་སྐབས་དེའི་ཚེ་དེའི་དུས། འདི་ནས་བཀའ་ཤག་ནས་གྲོས་ཚོགས་ལ་ཕུལ་ཡས་འདི། ཕྱི་ཟླ་8པའི་ཚེས་པ་21ལ་ཕུལ། གྲོས་ཚོགས་རྒྱུན་ལས་ཚུགས་པའི་སྐབས་སུ་ཚེས་23ཆགས། འདི་བར་དུ་དུས་ཚོད་ཕྲན་བུ་འགའ་ཏན་ཏན་ཉི་མ་གཅིག་གཉིས་ག་བ་ག་ས་ལྷག་ཡོད་སྲིད་ཀྱི་རེད། ད་འདི་ལྷག་པ་འདི་ལ་བཟོད་གསོལ་ཞུ་ཡས་དང་། མ་འོངས་པ་འདི་འདྲ་བའི་བར་བརྒལ་བཀའ་འཁྲོལ་འདི་གའི་ཚང་མ་སྔ་ས་ནས་ཕུལ་ཐུབ་ཡས་དང་སྔ་ས་ནས་བྱེད་ཡས་ལ་དཔལ་འབྱོར་ལས་ཁུངས་ངོས་ནས་དམ་དོན་ཞུ་གི་ཡིན། དེ་རིང་འདིར་སྐུ་ངོ་བཀའ་བློན་རྣམ་པ་ཚང་མ་ཡོད་དུས་འབྲེལ་ཡོད་ལྷན་ཁང་ཚང་མས་འདི་ནང་བཞིན་བྱས་ང་ཚོ་ལ་འབྱོར། ང་ཚོས་ཡར་མགྱོགས་པོ་ཕུལ་ཡས་འདི་གའི་ཚང་མ་བསམ་བློ་བཏང་གི་ཡོད། དེ་ག་ནང་བཞིན་འཆར་ཇུས་ཚོགས་ཆུང་དང་འཆར་འགོད་ལྷན་ཚོགས་གླེང་གནང་སོང་། འཆར་ཇུས་ཚོགས་ཆུང་དང་འཆར་འགོད་ལྷན་ཚོགས་འདི་ཡང་དེ་མཚམས་མཚམས་འཆར་ཇུས་ཚོགས་ཆུང་གི་བཀའ་འཁྲོལ་མེད་ན་བར་བརྒལ་བཀའ་འཁྲོལ་ཞུ་ས་མེད་ཀྱི་འདི་ག་འདི་གོ་རེད། དེ་ཤེས་ཀྱི་ཡོད། ཡིན་དུས་ཙམ་པ་ལ་འཆར་ཇུས་ཚོགས་ཆུང་དང་འཆར་འགོད་ལྷན་ཚོགས་ཀྱི་འཆར་གཞི་ཕུལ་སྟངས་སྐོར་ལ་ཟླ་ཉིན་2016གི་ཕྱི་ཟླ་10པའི་ནང་ལོགས་ཡིན་ས་ཕལ་ཆེར་འགྱུར་བ་ཕྲན་བུ་བཏང་ཡོད། དེ་གུ་ཡངས་བཏང་ནས་དངུལ་གྱི་མཐོ་ཚད་དང་དམའ་ཚད་བཟོས་བྱས། དངུལ་འདི་ལས་འབད་ན་སྨད་ཡིན་ན་དེ་ཐད་ཀར་ང་ཚོ་འཆར་ཇུས་ཚོགས་ཆུང་ཆགས་འགྲོ་མི་དགོས་ཚེ་གྲོས་ཚོགས་ནང་སྔོན་རྩིས་ཐད་ཀར་ཕུལ་ཡས་ཀྱི་ལམ་ཁ་ཅིག་བཏོད་བཞག་ཡོད། དབུས་ལ་དངུལ་འབོར་ཆེ་བཞག་ཡོད། ས་གནས་ལ་དངུལ་འབོར་དེ་འདྲའི་ཐབས་ལམ་བཙལ་བའི་ཁུལ་རེད། དེ་ཚོ་དེ་འདྲའི་ཐོག་ནས་ང་ཚོས་ད་དུང་འཆར་ཇུས་ཚོགས་ཆུང་འཆར་འགོད་ལྷན་ཚོགས་སྐུ་ངོ་སྲིད་སྐྱོང་འཆར་འགོད་ལྷན་ཚོགས་ཀྱི་ཚོགས་གཙོ་རེད། འཆར་ཇུས་ཚོགས་ཆུང་གི་ཚོགས་གཙོ་ཡང་རེད། ལངས་བསྡད་མཁན་དེ་ཚོགས་གཙོ་གཞོན་པ་རེད། བྱས་ཙང་དེ་འདྲའི་ཐོག་ནས་མ་འོངས་པ་དེ་འདྲའི་གི་ལས་དོན་ལ་མ་འགག་པ་བྱས་ཏེ་འབྲེལ་བའི་ལས་བྱེད་ལ་བཀོད་མངགས་ནན་པོ་བྱས་ཞུས་བྱས་དེ་བྱེད་ཆོག་པ་ཞེས་ཞུ་ཡིན། དེ་ནས་ཁ་སང་གི་བཀའ་མོལ་དང་འབྲེལ་བའི་ཐོག་ནས་འགྲེལ་བཤད་སྐོར་ཞིག་བཀའ་གནང་སོང་། ད་གིན་འདི་ནས་བཀའ་འདྲི་གནང་སའི་གང་ཟག་འདི་ལ་འདི་གི་ནང་འགྲེལ་བཤད་ཡོད་རེད་ཞུ་ཡ་ཡིན། དེ་འགྲེལ་བཤད་ཡོད་པ་འདི་ཡོད་རེད། ཁོ་ཡོད་པ་འདི་ཡོད་རེད་ཞུས་པ་རེད། འདི་ལ་ང་དམིགས་བསལ་ཞུ་ཡ་གང་ཡང་མེད། ཡོད་པ་འདི་ང་བཀའ་བློན་གནས་པ་འདི་གང་ཡང་མ་རེད། ང་སྔོན་མ་སྤྱི་འཐུས་ཀྱི་ཚོགས་ཆུང་གཅིག་གི་ཚོགས་གཙོ་ཆགས་བྱས་ཞིབ་འཇུག་བྱས་པ་ངས་ཕ་གིར་འདི་གི་ནང་འགྲེལ་བཤད་ཞིབ་འཇུག་འདི་འདྲའི་ཐོག་ཅིག་ང་ལ་ཡོད་རེད། འདི་འདྲའི་ཐོག་ནས་ཤེས་པ་ལས་མ་གཏོགས་བཀའ་བློན་ཆགས་ནས་གསར་པ་ཧ་གོ་ཤེས་པ་འདི་གང་ཡང་མེད། ད་གིན་འདི་ནས་བཀའ་འདྲི་གནང་སའི་གང་ཟག་ལས་བྱེད་ཟུར་པ་འདི་ལ་ཡ་འགྲེལ་བཤད་ཡོད་རེད་ཞུ་ཡ་ཡིན། དེ་ནས་དང་བླངས་དཔྱ་དངུལ་དང་འབྲེལ་བའི་སྐོར་ནས་བཀའ་འདྲི་གནང་སོང་། དང་བླངས་དཔྱ་དངུལ་ལག་དེབ་འདི་ད་ལྟ་ང་ཚོས་བཀྲམ་ཚར་བ་འདི་གསུང་ཡས་འདི་རེད། ཆིག་འབུམ་ལྔ་ཁྲི་སུམ་སྟོང་ལྔ་བརྒྱ་བཅུ་མེད་བརྒྱད་ཡོད་རེད། མི་གྲོངས་པ་ནས་ཚུར་ལོག་བཞག་པ་འདི་4681ཡོད། ཨ་ནི་ལག་དེབ་བཀྲམ་ཚར་བ་རེད། ཕར་བཀྲམ་ནས་རྩིས་ལེན་མཁན་མེད་པ། འགའ་ཤས་རྒྱ་གར་ལ་ཡིན་ན་འདི་ནས་བཟོས། མར་བཏང་དུས་ཙམ་པ་མི་དེ་ཕྱི་རྒྱལ་ལ་ཕྱིན་ཚར་བ་བྱས་དེབ་ལེན་མཁན་མེད། ཨ་ནི་དེབ་ཡར་སློག་བཞག་རྒྱུ། ཕྱི་རྒྱལ་ལ་ཡིན་ན་ང་ཚོ་གནས་སྤོས་ཀྱི་འདུག་བ། ནིའུ་ཡོག་ལ་བསྡད་དང་པོ་འདི་ཞུས། དགའ་རོགས་ནས་ཨ་ནི་ཨོ་སི་ཆགས་པ་དང་ས་ཆ་གཞན་པ་ལ་བཙལ་ག་ཕྱིན། འདི་ཨ་རི་གཞུང་ལ་ཞུ་དགོས་རེད་བ། ང་འདི་ནས་སྤོས་ཀྱི་ཡིན། འདི་ནས་སྤོས་ཚང་མ་དེ་ལ་ཞུ་མཁན་གང་ཡང་མེད་དུས་ང་ཚོ་ཤེས་ཀྱི་ཡོད་མ། མ་ཤེས་ཙམ་པ་ལ་དོན་གཅོད་ཧ་མ་གོ། དེ་འདྲ་ཙང་དེ་རིང་ཁ་སང་འདི་འདྲ་བྱས་ནས་དེབ་ཚུར་ལྷག་བསྡད་པ་དེ་4952ཡོད། འདི་ཚུར་ང་ཚོ་ལོག་མགྱོགས་ལོག་ནས་མདོ་དོན་ཡང་སྙིང་ཚུར་ལོག་བཞག་པ་དེ་8593ཡོད། 4681དེ་མི་གྲོངས་པ་བྱས། ཨ་ནི་ཚུར་ལོག་མགྱོགས་དེ་4952། དེ་ནས་ཡང་ང་ཚོ་མི་ཧ་གོ་ནས་ཨོ་ད་མི་དེ་ཨ་རི་བསྡད་ཡོད་ས་རེད། མི་དེ་གཞིས་ཆགས་དེ་ཟླ་ཉིན་དེ་མཉམ་དུ་ཁྱེར་ཕྱིན། ཨ་རི་ཡོད་པ་སོང་ཤེས་ཀྱི་འདུག་མི་དེ། ཡང་ཁྱེར་བྱས་ཕ་གིའི་དོན་གཅོད་བརྒྱུད་ནས་བཀྲམ་བཞག་པ་དེ་འདྲ་1146ཡོད། ད་ད་ལྟ་དངོས་སུ་ལག་དེབ་ལྗང་ཁུ་མིའི་ལག་པ་ལ་ཉར་བསྡད་མཁན་དེ་104915། དཔལ་འབྱོར་ལས་ཁུངས་གྲངས་ཚད་གཞིར་བཟུང་བྱས་པ་ན་104915འདི་གི་ཕྱག་ལ་དེབ་ལྗང་ཁུ་ཡོད་རེད། ད་འདི་གའི་ཚང་མ་མི་འབོར་40ནང་ཐོ་རྒྱག་གི་ཡོད་རེད་ཟེར་ན་འདི་ཁག་པོ་རེད་བ། སྔོན་མ་ཨ་རི་ལ་མི་འབོར་40བྱས་པའི་སྐབས་སུ་2009ལོ་ལ། དང་བླངས་དཔྱ་དངུལ་མི་འབོར་མང་ང་ཡོད་རེད། མི་འབོར་40གྲངས་ཀ་ཉུང་ང་ཡོད་རེད། དེ་ག་ནང་བཞིན་ང་འདུ་བ་ལས་ད་ཁ་སང་དུ་བཀའ་མོལ་བྱུང་སོང་། གནས་སྟངས་མང་པོ་ཅིག་གི་རྐྱེན་ནས་མི་འབོར་40མི་ཚོད་ཡོད་སྲིད་ཀྱི་རེད། ད་མདོ་དོན་ཡང་སྙིང་ཞུ་ཡས་དེ་འོ་འདི་རེད་ཤག་དེ་གཅིག་བྱས། དེ་ནས་ད་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་སྐོར་ཅིག་གསུངས་སོང་། འདི་གསལ་པོ་ཅིག་བྱས་གོ་བ་ང་ཉེ་ཆར་རང་མ་གཏོགས་གོ་མ་སོང་། ད་ངས་ཁོང་ང་སྤྱི་ཚོགས་དྲ་རྒྱ་ནང་འགྲོ་གི་མེད་དུས་ཙམ་པ་གང་ཡང་ཤེས་ཀྱི་མི་འདུག་ཡིན་ན་ཡང་ཉེ་ཆར་5 དང་50གི་སྤྱི་ཚོགས་སྲ་བརྟན་འབྲེལ་བའི་ཚོགས་འདུ་སྐབས་སུ་ཨ་རི་དོན་གཅོད་ཕེབས་ཡོད་རེད། ང་ཐུག་དགོས་ཡོད་གསུང་གི་འདུག་ང་གཉིས་ཡ་གིར་ལྷང་ལས་ཁུངས་ལ་མཇལ་ཡས་བྱེད་དུས་དུས་ཚོད་དེ་འགྲིག་མ་སོང་། སྟབས་མ་འགྲིག་ནས་ཡ་གིར་ང་ཚོ་ཉི་མ་གཉིས་འཛོམས་དགོས་པ་རེད་ཐུག་འདི་འདྲའི་གནས་སྟངས་ཅིག་ང་གསུང་གི་འདུག་ཡིག་ཐོག་ལ་ད་ལྟ་བར་དུ་འབྱོར་མ་སོང་། དཔལ་འབྱོར་ལས་ཁུངས་ལ། བོད་རིགས་སྤྱི་མཐུན་ཚོགས་པ་ཡང་འབྱོར་མ་སོང་། དོན་གཅོད་ནས་ཡང་འབྱོར་མ་སོང་། གང་ལྟར་བཀའ་གནང་ཡ་ལ་300,000་ལྷག་ཙམ་ད་ངས་གྲངས་ཀ་ཏག་ཏག་ངེས་ཀྱི་མི་འདུག་ལ། ཁྱེད་ཁ་སང་ངས་ཤོག་གུ་དེ་འཁྱེར་བསྡད་ཡོད། དེ་རིང་འདིར་མི་འདུག་འདི་ངེད་ཀྱི་ལག་ཐོག་ཁ་པར་ནང་ཡོད། ད་དེ་འཁྱེར་ཆོག་གི་མ་མོ་ཕྱི་ལོགས་ལྷག་བསྡད་ཡོད། དེ་ན་ཁ་སང་འདི་ཙམ་པ་ལ་300,000་ཙམ་ཞིག་བོད་རིགས་སྤྱི་མཐུན་ཚོགས་པ་གི་སྤྱི་ཁང་སྒང་འགྲོ་སོང་བཏང་ཤག་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། གསལ་པོ་ཅིག་ཞུ་ཡ་ལ། དངུལ་འདི་མི་མང་གི་དང་བླངས་དཔྱ་དངུལ་ལག་དེབ་འདི་བོད་མིའི་སྒྲིག་འཛུགས་ལ་ཕུལ་བཞག་པའི་དངུལ་ཅིག་རེད། དཔལ་འབྱོར་ལས་ཁུངས་ཀྱི་གཞུང་གི་བང་མཛོད་དངུལ་འདི་ཨ་རི་དོན་གཅོད་ལ་སྤྲོད་རྒྱུ་རེད་མ་གཏོགས་འདི་པར་རུ་ལ་བེད་སྤྱོད་གཞན་པ་བཏང་ན་འགྲིག་གི་མ་རེད། ལྷག་པར་དུ་བཏང་དབང་ཐོག་ནས་བཀའ་འཁྲོལ་ཞུ་དགོས་ཀྱི་རེད། བཀའ་འཁྲོལ་བཏང་ས་ཁོ་ཡོད་མ་རེད། དེ་སྔ་སྐུ་ངོ་བཀའ་ཟུར་བཀའ་བློན་བྱེད་པའི་སྐབས་སུ་དེ་འདྲའི་སྙན་སེང་བྱུང་ཤག་དངུལ་འདི་ང་ཚོ་གཅིག་གནས་སྐབས་ཅིག་དགོས་ཀྱི་འདུག་གཡར་བ་དེ་རྩ་བ་ནས་ཆོག་གི་མ་རེད། ཡར་སློག་དགོས་རེད། ཡར་ཡིག་ཐོག་བཏང་ཤག་དེ་ནང་བཞིན་ད་འདི་ཡིག་ཐོག་བཏང་ཡ་ལ་གལ་ཆེ་ང་ཚོ་ཤེས་ཀྱི་མེད་ཙང་ཡིག་ཐོག་ཕུལ་ཐུབ་ཡ་གལ་ཆེ་མ་སོང་། ད་སྤྱི་ཚོགས་མཇལ་དུ་གོ་གི་འདུག་གོ་དུས་ཙམ་པ་ལ་ང་ལན་རྒྱག་ཡ་གལ་འགན་གལ་ཡོད་རེད་བསམ་གྱི་མི་འདུག་གང་ལྟར་མདོ་དོན་ཡང་སྙིང་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་བེད་སྤྱོད་བྱེད་མཁན་དེ་རྒྱུན་ལས་གོང་མ་དེ་རེད། ད་ཁོ་ད་ལྟ་རྩིས་སྤྲོད་རྩིས་ལེན་སྐབས་སུ་སྐད་ཆ་དེ་ལངས་པ་ཡིན་ཟེར། ད་དངུལ་ག་པར་ཡོད་ལབ་ན་དངུལ་ཡ་གི་ཁོང་ཚོ་ཡ་གི་རྩ་ཆེ་ཐོན་གྱི་ཡོད་ཟེར་བ། དེ་འདྲའི་ཐོན་ཚུལ་ད་ལྟ་ཨ་ནི་རྩ་ཆེ་ཐོན་དུས་དཀའ་ངལ་ཆགས་བྱས་305,000། ད་ཡིན་ན་ཁྲི་ལྔ་མན་དེ་འདྲ་ཅིག་རེད། ད་འདི་གང་ལྟར་ཚུར་དཔལ་འབྱོར་ལས་ཁུངས་ཕུལ་དགོས། ཕུལ་ལབ་དུས་དཔལ་འབྱོར་ལས་ཁུངས་ཚུར་བཏང་དགོས་མ་གཏོགས་ཨ་རི་དོན་གཅོད་ལ་ཕ་གི་ང་ཚོའི་དངུལ་ཁང་ཅིག་དཔལ་འབྱོར་ལས་ཁུངས་ཆེད་དུ་དངུལ་འདི་ནང་བཞག་དགོས། ད་འདི་མགྱོགས་པོ་བཞག་ཡ་འདི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་རི་དོན་གཅོད་ཀྱི་ལས་འགན་རེད་བསམ་པ་དེ་ངས་གསལ་པོ་ཅིག་ཐེངས་འདི་ཞུ་ཡ་ཞུ་ན་བསམ་སོང་། འདི་ཡང་ང་ཚོ་བཀའ་དྲུང་ཁྱེད་ཀྱི་ལས་ཁུངས་ལ་ངས་རྩིས་སྤྲོད་བྱས་པ་ཡིན། དྲུང་ཆེ་ལ་ཡི་གེ་འབྱོར་མི་འདུག་ང་ལ་ད་ཡི་གེ་ཚང་མ་དྲུང་ཆེ་བརྒྱུད་རོགས་རྩ་བ་ནས་འབྱོར་མི་འདུག་དེ་རིང་འདི་གསལ་པོ་ཞུ་ན་བསམ། དེ་ཡིན་དུས་ཙམ་པ་ལ་འདི་ང་ཚོ་300,000་འདི་སྤྱི་པའི་དངུལ་རེད། འདི་ཚུར་སློག་དགོས་ཡ་འདི་ཨ་ནི་ཕ་གི་བོད་རིགས་སྤྱི་མཐུན་ཚོགས་པའི་འགན་རེད། ད་རྗེས་ལ་ཞིབ་ཕྲ་བྱེད་དུས་ཙམ་པ་ལ་སྐུ་ངོ་གིས་གསུང་ཡ་ལ། ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ལ་250,000་ལྷག་ཞིག་གཏའ་མ་ཅིག་འདུག་ཁང་པ་འདི་གི་གཏའ་མ་བཞག་བཞག་ཁོང་ཚོའི་རེ་བ་ལ། ད་ལྟ་ཁང་པ་འདི་སྒོ་འབྱེད་ཚོགས་ཁང་མགྱོགས་པོ་སྒོ་འབྱེད་བྱས་ན་གཏའ་མ་འདི་ཚུར་བཏོན་ན་ཡར་སློག་དགོས་བསམ་ཡོད་ཟེར། དེ་འདྲའི་བར་དུ་ཞག་རྐྱང་ཉིན་རྐྱང་ཟླ་རྐྱང་ཕྱིན་ཅིག་ཆགས་ཀྱི་རེད་ཤག་ཆེད་མངགས་འདི་ད་གང་ཡིན་ས་མ་རེད། གང་ལྟར་གཏའ་མ་འདི་250,000་ལྷག་ཙམ་ཅིག་དངུལ་ཁང་ལ་གཏའ་མ་གཏན་འཇགས་དངུལ་ཅིག་ཡོད། འདི་ཚུར་བཏོན་ལམ་སང་ཕུལ་གྱི་ཡིན་ལབ་ཡ་ཅིག་དེ་ག་ན་འདི་བཀའ་མོལ་བྱུང་བ་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ད་ལྟའི་ལས་ཐོག་ཚོགས་གཙོ་གསར་པ་འདི་ཁ་སང་ཡ་གི་ཐུག་པ་ཡིན། གནས་སྟངས་འདི་འདྲ་ཆགས་འདུག་ད། ཡིག་ཆ་ག་རེ་ང་ཡིག་ཐོག་དེ་དུས་རག་ད་ཆ་ཚང་འགྲོ་ཅིག་དཔལ་འབྱོར་ལས་ཁུངས་མ་ད་ཁོང་ནང་ཁུལ་ཕར་ཚུར་ནས་བཀའ་མོལ་འདི་བྱུང་རྒྱུ་ཚང་མ་ཡིག་ཆ་ང་བསྟན་ཡ་འདུག་བསྟན་ཚུལ་བསྟན་དུས་ཙམ་པ་ལ་ད་ཅིག་མགྱོགས་པོ་ཚུར་སློག་དགོས་རེད་ད། ཨ་རི་དོན་གཅོད་ལ་སྐྱེལ་དགོས་རེད། དེ་ངས་གསལ་པོ་བྱེད་ཀྱི་ང་ཡོད་ཞུ་ཡ་ཡིན་ནོ། དེ་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་གཞིའི་སྐོར་དེ་རེད། གདུང་སེམས་མཉམ་སྐྱེད་ཀྱི་ལས་གཞིའི་སྐོར་དེ། ང་ཚོའི་རེ་བ་ལ་ཕྱི་རྒྱལ་སྐུ་ཚབ་དོན་གཅོད་ས་གནས་འགོ་འཛིན་རྣམ་པ་ཚོས་ཀྱི་ལ་མངགས་བཞག་གོ། ད་ས་གནས་འགོ་འཛིན་དེ་དཔེ་མི་སྲིད་སྐུ་ངལ་ཡོད། ཚང་མས་ཀྱི་ནང་སྲིད་ཀྱི་སྐུ་ཚབ་གསུམ་ཀ་ཚང་མས་ཀྱི་ལས་ཀ་བསྐུལ་ས་དེ་རེད། དེ་ཙམ་པ་སྐུ་ངལ་ཡོད་རེད། ལྕོགས་མ་ལྕོགས་ཡོང་གི་རེད། ས་གནས་འགོ་འཛིན་སུ་ད་ཅི་ད་ལས་ཀ་དང་པོ་དེ་ང་ཚོ་མི་ཆེད་གཉེར་བྱས་ནས་ཕྱིན། མི་ངོ་སྤྲོད་བྱས། ཕོམ་ཤོག་རྒྱང་སྒྲོག་བྱས། ཚང་མ་ཕྱིན། དགོན་སྡེ་ཁྲ་མ་གན་ད་འབྲས་སྤུངས་དགའ་ལྡན་སེ་ར་ཚང་མ་ཕེབས་ཤག་བཀྲ་ཤིས་ལྷུན་པོ་ནི་སྔོན་མ་ནས་ཡག་ཐག་ཆོད་ཡོད། དེ་རིང་སྡིངས་ཆ་འདི་ནས་ཞུ་ཡ་ལ་སྔོན་མ་ནས་བདེ་སྐྱིད་སླར་གསོ་གི་བཀྲ་ཤིས་ལྷུན་པོ་གི་ཡག་ཐག་ཆོད་ཕུལ་གི་ཡོད། དེ་གའི་ཚང་མ་བརྒྱུད་ནས་བསྡུ་ཡས་ཀྱི་བྱས་བྱས་མི་1800་ཕར་འདུག་སེ་ཕབ་པ་རེད། ཨ་ནི་དེ་ག་ནས་འདི་གའི་ཚང་མ་ད་ཐེངས་མ་གཅིག་བསྡུས་ཚར་ན་ཨ་དེ་ནས་ཐོ་དང་བཅས་པ་ས་གནས་འགོ་འཛིན་ལ་ཡོད་རེད། ཨ་ནི་ས་གནས་འགོ་འཛིན་གྱིས་བདའ་འདེད་བྱས་ཏེ་གྲྭ་ཚང་ཁང་ཚན་བརྒྱུད་ནས་བྱེད་དགོས་འདུག་ཕྱག་མཛོད་བརྒྱུད་ནས་བྱེད་དགོས་འདུག་གནང་ཡ་རེད་མ་གཏོགས་ཆ་ཚང་དཔལ་འབྱོར་ལས་ཁུངས་ཆེད་གཉེར་ལས་བྱེད་བྱས་པ་ནི་ཡང་ཁག་པོ་ཆགས་ཀྱི་རེད་གསུངས་འདུག་འདི་འགྲོ་སོང་དང་འདི་བྱུང་ཉིན་ཁ་ཚ་མ་འདུག་ནི་འདི་ཆགས་ཡ་ཉེན་ཁ་འདུག་ད་ཡིན་ནའི་འགྲོ་ས་འགའ་ཤས་ཤིག་ལྷག་བསྡད་ཡོད། དུ་བ་ལ་བཏང་ཡ་ཡིན་ཞུ་དེ་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལུས་སྟོད་ནང་ཆ་བཞག་ན་རྩིས་ལོ་སྔ་མ་ནང་ལ་180། དེ་ནས་40། 200་ཙམ་ཞིག་ཡོད། འདི་ཡང་ང་ཚོས་ལ་རྒྱ་གར་གྱི་ཚོང་པ་ཚང་མ་ལ་བཀའ་བློན་རང་གི་ས་ཡ་ཅིག་མི་རེ་རེ་ཡི་གེ་བཏང་ཅིག་དེབ་སྔོན་པོ་མཉམ་དུ་ཕུལ་ཡོད། ཕུལ་བྱས་བྱས་འདི་ཆ་རྐྱེན་གནང་རོགས་གནང་ཞུས་ཡིག་ཐོག་ནང་ལ་བྲིས་ཡོད། ཆེད་མངགས་གལ་ཆེན་པོ་བརྩིས་བྱས་ས་ཡིག་བརྒྱབ་ནས་བཏང་བ་ཡིན། ཤེས་ལྡན་ནམ་རྒྱུན་ཆ་ས་ཡིག་ནང་ལུགས་སྲོལ་ཅིག་གལ་ཡོད་མ་རེད། བཏང་བྱས་འདི་བྱས་ཡོད། འདི་ཕ་གི་མངགས་ས་འདི་ད་གི་དེ། ཚོང་པའི་ལྷན་ཚོགས་ཀྱི་ཕ་གི་གཏན་འཇགས་ལས་ཁུངས་འབྱོར། འདིའི་གི་ལས་བྱེད་བུད་མེད་འབྱོར། འདི་ལས་ང་ཚོས་ཟབ་སྦྱོང་སྦྱོང་བརྡར་མང་པོ་ཕུལ་ཚར་བ་རེད། འདི་ལ་མངགས་ཏེ་འདིའི་བརྒྱུད་ནས་བདའ་འདེད་བྱེད་ཀྱི་ཡོད་མ་གཏོགས་ཆ་ཚང་ཡང་ལུས་སྟོད་ནས་ཕྱིན་པ་ན་ཡོང་ཡ་མ་རེད་ཤག་འདི་ཅིག་ཞུ་ཡ་ཡིན། དེ་འདི་ཚོ་མ་འོངས་པ་མང་པོ་ཆགས་ཡ་གི་རེ་བ་དེ་ཡིད་ཆེས་ཞུ་བསྡད་ཀྱི་ཡོད། ད་དེ་ནས་དཔྱ་དངུལ་ཆག་ཡང་སྐོར་དེ་རེད། ཆག་ཡང་སྐོར་འདི། བཅའ་ཁྲིམས་ནས་བཏོན་པའི་ཆག་ཡང་འདི་རེད། ཆག་ཡང་ཕུལ་དུས་ཙམ་པ་ང་ཚོ་ཏིས་སྒྲིག་གཞི་དང་བསྟུན་བལྟ་དགོས་རེད་བསམ་བྱས། དེ་སྔ་2008་ལ་བཀའ་ཤག་གོང་མའི་གོང་མ་གིས་ཆག་ཡང་ཆེན་པོ་ཅིག་བཏང་ཡ་དགོངས་པ་བཞེས་པ་རེད། དེ་སྔོན་ལ་2008་ཀྱི་གོང་ལ་དངུལ་ཆད་ཡོད་ན། འདི་གི་ཁ་གསབ་དེ་ཨ་རི་གི་ཨ་སྒོར་11། དེ་ནས་ཨ་ནི་མར་ཆ་ཚང་མུ་མཐུད་ནས་སྤྲད་དགོས་རེད་ལས་བཀའ་མོལ་གཅིག་དེ་ནས་2014་དུ་བ་དང་བཀའ་ཤག་གོང་མ་སྐབས་སུ་ཆག་ཡང་གཅིག་བཏང་བ་རེད། འདི་དེའི་གོང་ལ་ལོ་ག་ཚོད་ཕྱིན་ན་ལོ་རེ་རེ་ལ་ཨ་སྒོར་གཅིག་གཅིག་ དེ་ནས་ཨ་ནི་མར་མུ་མཐུད་སྤྲད་ལམ་ཁ་ཅིག་བཟོས་ཡོད་རེད། ད་ལྟ་ང་ཚོས་ཆག་ཡང་སྤྲད་པའི་སྐབས་སུ་ལྟ་གྲུབ་འདི་ཉིད་གཞི་རྩ་མ་བཞག་ན་ཡང་ཏོག་ཙམ་ཁག་པོ་འདུག་ཅེས། ཆག་ཡང་དེ་ཡར་མར་ཆག་ཡང་ཆག་ཡང་ཕུལ་བའི་སྐབས་སུ་དོ་བདག་རང་ཉིད་འགྲོ་བའི་སྐབས་སུ་གང་ལྟར་འདི་བྱེད་ཀྱི་ཡོད། ནང་གཅིག་ལ་མི་ག་ཚོད་འདུག་གནས་སྟངས་ག་འདྲ་ཤག་འདུག་ལྟ་ནས་ད་མཐོང་ཡ་གང་ཡང་ཡོད་མ་རེད། མི་འབོར་ལ་དཔག་པའི་འགྲོ་སོང་ཚང་མ་ཚོད་དཔག་ཐིག་འདི་འདྲ་བྱས་བརྒྱ་ཆ་50་ཚུར་བསྡུ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡོད། ད་ཡིན་ནའི་སྐབས་སྐབས་ལ་50་ལས་མང་ང་ཤོར་གི་འདུག་ད་ལྟ་ཁོ་གནས་སྟངས་དང་ཏིག་ཏིག་བྱས་ནས་ད་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ད་ལྟའི་ཐེངས་མ་གཅིག་ཆག་ཡང་ཕུལ་ནས་མི་དེ་ཚུར་ཅིག་བཟོས་ཐུབ་ན་མུ་མཐུད་ནས་དངུལ་རག་ཡ་དེ་རེ་བ་ཆེ་རྒྱག་གི་ཡོད། བྱས་ཙང་ད་ཆག་ཡང་གཅིག་བྱས་ཚར་སོང་། གཞུག་མ་ཆག་ཡང་གནང་ན་འགྲིག་གི་མ་རེད། ད་དེ་ནན་པོ་བྱས་བྱས། དཔེ་ལེགས་འཁྲབ་ས་ལ་དཔེ་ལེགས་འཁྲབ། ངར་པོ་བྱེད་ས་ལ་ངར་པོ་བྱེད། གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་མི་བཀུག་ཡས་ཀྱི་འབད་བརྩོན་འདི་བྱེད་བསྡད་ཀྱི་ཡོད། ད་ག་ཚོད་བཀུག་ཐུབ་མ་ཐུབ་འདི་སྐད་ཆ་ཁག་ཁག་རེད། དེ་ཡིན་ནའི་འདིའི་གི་སྔོན་རྩིས་ལ་ཕན་པ་འདི་ད་གིན་ཐོག་མ་2017-18་ལ་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ནང་ལ་ས་ཡ་186་མ་གཏོགས་ཚོད་དཔག་བྱས་ཡོད་མ་རེད། རག་དུས་ཙམ་པ་ས་ཡ་21་རག་ཡས་དེ་དེ་འདྲས་བྱས་ནས་རག་རྒྱུ་ཅིག་རེད་ཅེས་ཞུ་ཡས་ཡིན་ནོ། དེ་ནས། ད་མ་འོངས་པ་འདི་ཆག་ཡང་གི་དངུལ་ག་ཚོད་ཡོད་མེད་འདི་ཁ་གསལ་པོ་དགོས། ཏན་ཏན་འདི་གྲོས་ཚོགས་སྔོན་རྩིས་གཏམ་བཤད་ནང་ལོགས་ལ་བྱེད་དགོས་ཀྱི་འདུག་ག་པར་བླུག་དགོས་ལྟ་གི་འདི་འདྲས་ཅིག་ཕུལ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་སྤྱི་འཐུས་གསུམ་པ་འདི་གིས་གསུང་ཡ་ལ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་འབྲེལ་བའི་ཐོག་ནས་བུད་མེད་ནུས་སྟོབས་སྐོར་དེ་གསུངས་པ་རེད། བུད་མེད་ནུས་སྟོབས་ཚན་པ་ལ། ད་ལྟ་ལས་བྱེད་ཁེ་ལས་ལས་བྱེད་དེ་དགོངས་པ་ཞུས་ནས་གཞུང་ཞབས་རང་བུད་མེད་ལས་བྱེད་རྒན་པ་གཅིག་གནས་རིམ་དྲུང་གཞོན་བྱེད་མཁན་གཅིག་ཡོད། ཆོད་འགན་ལས་བྱེད་ཅིག་ཡོད་རེད། ཉེ་ཆར་རང་ཨ་རི་ནས་ཚུར་ཨ་རི་སློབ་སྐྱོད་ཕྱིན་བྱས་བུད་མེད་གཅིག་ལྷག་པར་དུ་ཡང་བུད་མེད་ཀྱི་ནུས་སྟོབས་དང་དེ་འདྲའི་གི་དམིགས་བསལ་གྱི་ཕོ་མོ་མཁྱེན་དེ་འདྲའི་གི་སློབ་སྦྱོང་བྱས་པའི་ཁྱད་ལས་པ་གཅིག་ང་ཚོ་གསར་པ་བསྐོས་ཚར་ཟིན་ཡིན། ཕྱི་ཟླ་3་ཡོད། འདིའི་སྒང་ལ་དྭང་ཞབས་ཀྱི་ད་འདི་དྭང་ཞབས་འདི་དྭང་ཞབས་རང་རེད། ཁོ་གནས་ངེས་མ་རེད། གང་ལྟར་ཡག་པོ་ཆགས་ཡ་དང་ཚགས་ཚུད་པོ་ཆགས་ཡ་ལ་ད་ད་ལྟའི་གནས་སྐབས་ལ་ལས་བྱེད་ངོ་མ་གསུམ་དང་དང་བླངས་གཅིག་བྱས་ཀྱི་མི་བཞི་ཡོད་ཞུ་ཡ་ཡིན། ད་འདིའི་བརྒྱུད་ནས་དོན་དག་གཙོ་བོ་འདི་སྲིད་བྱུས་འདི་གས་ཚང་མ་ཤོག་གུ་མང་པོ་བཟོ་ཡ་དང་དེ་འདྲ་གང་ཡང་མ་རེད་ཞུ་ཡ་ཡིན། ཏན་ཏན་ལག་བསྟར་བྱས་ལ་ཁ་སང་ཆོས་རིག་གི་ལས་བསྡོམས་ལ་གཟིགས་ནས་ཐོན་པ་དེ་དེ་འདྲ་གི་ཞབས་སྐུལ་ཞུས་ཏེ་ལྷན་ཁང་ཚང་མ་འབྲེལ་ཡོད་ལ་ང་ཚོས་བཀའ་ཤག་ནས་ཞབས་སྐུལ་ཞུས་པ་ནང་བཞིན་མ་འོངས་པ་གནང་བསྡད་ཀྱི་རེད། དེ་གཅིག་ཞུ་ཡ་ཡིན། བྱས་ཙང་བུད་མེད་ཀྱི་ནུས་སྟོབས་ཀྱི་ཟབ་སྦྱོང་སྤྲད་ཡ་དང་དེ་གས་ཚང་མ་ད་ལྟའི་གནས་སྐབས་ལ་གཞི་རིམ་གྱི་བུད་མེད་ཀྱི་འཕྲོད་བསྟེན། གཞི་རིམ་གྱི་བུད་མེད་ཀྱི་ལྟ་གྲུབ། གཞི་རིམ་བུད་མེད་ཀྱི་ལས་དོན་བྱེད་ཡ་གི་དེ་གཙོ་བོ་ད་གོང་འཕེལ་དེ་གཤམ་ནས་ཡ་བྱེད་གལ་ཆེ་ཡིན་པ་དེ་འདྲས་ཀྱི་དམིགས་ཚད་ཟིན་བྱས་ཉེ་ཆར་རང་བལ་ཡུལ་ལ་བཏང་ཚར་ཟིན་ཡིན། དེ་བྱས་བྱས་དེ་གས་ཚང་མ་ད་ལས་དོན་དེ་གས་དེ་ནས་བཀའ་གནང་བ་ནང་བཞིན་བྱེད་བསྡད་ཀྱི་ཡོད། དེ་ནས་ལས་བྱེད་འདི་ད་ལྟ་ལས་བྱེད་ངོ་མ་གསུམ་དང་བླངས་གཅིག་བྱས་ནི་རང་དབང་ཅན་ལ་ཆགས་མ་ཆགས་ལ་ནི་ཏོག་ཙམ་ངས་ཆགས་ཀྱི་རེད་བསམ་གྱི་མི་འདུག་རང་དབང་ཅན་གནས་པ་བསྒྱུར་བ་ཡིན་ན་དངུལ་འདི་ག་ནས་ཐབས་ཤེས་བྱེད་དགོས་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འོག་ནས་གང་ལྟར་མ་ལྟར་སྟངས་འཛིན་བསྡད་བསྡད་ཀྱི་རེད། ནས་ཁོང་ཚོ་ལས་དོན་བྱེད་པའི་སྐབས་སུ་ཁོང་ཚོ་འཆར་གཞི་ག་འདྲས་བཟོས་ནས་ཡང་སྔོན་རྩིས་ཀྱི་མཐུན་འགྱུར་སྦྱར་ཡས། སྔོན་རྩིས་ཕུལ་ཡས། སྤྱི་ཚོགས་ཡར་རྒྱས་ཐེབས་རྩ་དཔལ་འབྱོར་ལས་ཁུངས་ཀྱི་ཐུགས་འགན་རེད། བཀའ་ཤག་གི་ལམ་སྟོན་གཞིར་བཟུང་ལས་ཀ་བྱེད་དགོས་སྐོར་དེ་གས་ཚང་མ་དངུལ་ཐོག་ནས་དཀའ་ངལ་གང་ཡང་འཕྲད་མ་རེད། ད་ལས་ཀ་བྱེད་པའི་སྐབས་སུ་སྐབས་སྐབས་ལ་ཡིག་ཆ་ག་ཚོད་ཡག་པོ་ན་ལས་ཀ་བྱེད་མཁན་གང་ཟག་གི་ནུས་པ་སྟོན་སྟངས་ལ་རག་ལས་ཀྱི་རེད། ད་ནུས་པ་སྟོན་སྟངས་ལ་སྟོན་ཤེས་ན་ཡག་པོ་བྱེད་ཐུབ་ཀྱི་རེད། སྟོན་མ་ཤེས་ན་ཡོང་གི་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་ང་ཚོ་ཚན་པའི་ལས་བྱེད་གསུམ་དེ་གཅིག་ལས་གཅིག་ཡག་ཡོད་ཞུ་ཡ་ཡིན། ད་མདོ་དོན་ཡང་སྙིང་དེ། དེ་ནས་བདེ་སྐྱིད་གླིང་དང་འབྲེལ་བའི་དཀའ་ངལ་གསུངས་སོང་། ང་དེ་རིང་གོ་བ་དང་པོ་ཡིན། དེ་ཙམ་པ་འདི་བཀའ་ཤག་གི་སྲིད་བྱུས་ནང་ལོགས་ལ་བུད་མེད་ལ་རྩུབ་སྤྱོད་དེ་ཚོ་ཟས་སོན་ལས་ཁུངས་ལ་དེ་ཁོ་ཡིག་ཐོག་ནས་ཡོད་པ་ཙམ་མ་དངོས་ཡོད་གནས་ཚུལ་རེད། ད་གིན་དེ་འདིའི་ཐོག་ལ་ང་ཚོ་ནང་སྲིད་ལས་ཁུངས་ནས་ཆེད་མངགས་ཞིབ་འཇུག་ཚོགས་ཆུང་བཙུགས་བྱས་ཞིབ་འཇུག་འགྲོ་བཞིན་པ་རེད་ཤག་དེ་ཡིན་དུས་ཙམ་པ་ད་གཞུག་མ་སྙན་ཐོ་ཐོན་ཡོང་གི་རེད་ཞུ་ཡིན། དེ་ནས་བོད་ནང་གི་བུད་མེད་ནུས་སྟོབས་སྐོར་ལ་ད་གོང་འཕེལ་སྐོར་ལ་ང་ཚོ་ཉམས་ཞིབ་བྱེད་དགོས་དཔྱད་པ་བྱེད་དགོས་གསུང་ཡ་དེ་རེད། ད་ལྟ་བུད་མེད་གསུམ་འདི་ཞིབ་འཇུག་བྱེད་དུས་ཚོད་ད་འདང་ཡ་དེ་ནས་བཀུར་འོས་སྤྱི་འཐུས་བཀའ་གནང་བ་ནང་བཞིན་འདང་ཡ་ཡོད་མ་རེད། ཡིན་པ་སོང་ཙང་ད་དེ་ནས་ཕྱི་དྲིལ་ལས་ཁུངས་བརྒྱུད་ནས་སྲིད་བྱུས་ཉམས་ཞིབ་ཁང་ལ་ཆེད་མངགས་དེ་བྱས་རྗེས་ང་ཚོས་མཐུན་འགྱུར་ག་འདྲས་སྦྱར་དགོས་འདུག་སྦྱར་བྱས་རྗེས་གང་ལྟར་བོད་ནང་གི་བུད་མེད་ཀྱི་གནས་སྟངས་སྐོར་ལ་ཉམས་ཞིབ་བྱས་ནས་བུད་མེད་གནས་སྟངས་སྙན་ཐོ་བཏོན་ཡ་དེ་ཚོ་ན་ང་ཚོ་སྙན་ཐོ་བཏོན་ལ་ཁོ་ལས་སླ་པོ་གང་ཡང་མ་རེད་བ། སྙན་ཐོ་བཏོན་པའི་གཞུག་གུ་ཚད་དང་ལྡན་པ་སྤུས་དག་པོ་ཡག་པོ་བཏོན་དགོས་སོང་ཙང་དེ་འདྲའི་ཐོག་ལ་ཞབས་སྐུལ་ཞུ་ན་སྲིད་བྱུས་ཉམས་ཞིབ་ཁང་གིས་ཏན་ཏན་མཐུན་འགྱུར་གནང་གི་རེད་བསམ་པ་དེ་ཡིད་ཆེས་ཡོད། དེ་ཉམས་ཞིབ་ང་ཚོ་ཞུ་ཆོག་གི་རེད་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ངས་ལྷག་མེད་པའི་རེ་བ་ཡོད། ཐུགས་རྗེ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་དྲི་བ་ཁ་ཤས་ཤིག་ཞུ་ཡ་ཡོད། དང་པོ་དེ་ལ། སྤྱི་བཏང་གི་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དེ་མར་མཇལ་ཡོང་དུས། ཨ་ནི་ཡི་གེ་བརྡ་དག་གི་གཞུང་ལུགས་དང་མཐུན་པ་ཐོག་ནས་ཡི་གེ་དེ་ཁམས་གཙང་ལ་ཨ་ནི་སྤུས་དག་པོ་ཞེ་པོ་ཅིག་བྱུང་ཤག་དེ་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ། སྤྱི་བཏང་གི་ད་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་རེད། སྔོན་རྩིས་རེད། དེ་ཚོ་སྐོར་ནས་གལ་ཆེ་ཤོས་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་འདུ་འགོད་གནང་ཡ་དང་། ཨ་ནི་དེ་ཚོ་ཐམས་ཅད་ལོ་རེ་བཞིན་དུ་ཡར་རྒྱས་གཏང་དགོས་ཡ་གི་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་ལས་ཀ་ཆེ་ཆུང་ག་འདྲ་ཅིག་ཡིན་ན་ད་ དངུལ་དེ་མེད་པ་ཡིན་ན་ད་ཡོང་ཡ་མེད་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་དེ། ང་ཚོ་ལས་ཀ་ཚང་མ་གི་ད་གནད་འགག་ཐུག་ས་ནི་ད་དཔལ་འབྱོར་ལས་ཁུངས་ཆགས་བསྡད་ཡོད་དེ། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལོ་གི་ལས་དོན་ཁང་ནང་ལ་མཇལ་ཡོང་དུས་ད་ལྟ་རོགས་དངུལ་ཐབས་འཚོལ་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་རོགས་དངུལ་གོ་སྒྲིག་བྱེད་ཡག་གི་ཚན་པ་དེ་གི་ཡིན་ན་ཨ་ནི་ཨ་སྒོར་ས་ཡ་མང་པོ་ཞེ་པོ་ཅིག་གོ་སྒྲིག་གནང་ཐུབ་ས་དེ་དེ་ཨ་ནི་འབྲེལ་ཡོད་ཀྱི་ལས་བྱེད་རྣམ་པ་ལ་དངོས་གནས་བསྔགས་བརྗོད་ཞུ་ཡ་ཡིན་དེ་ཞུ་ཡ་ཡིན། ཨ་ནི་ང་ཚོ་ད་དཔལ་འབྱོར་གྱི་མེད་པ་ཡིན་ན་ད་ཡོང་གི་མེད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་དང་འབྲེལ་ནས་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་སྤྱི་ཡོངས་ཀྱི་ཐོག་ནས་ངས་ཨ་ནི་དྲི་བ་ཅིག་ཡོད། གང་ཡིན་ཟེར་ན་ད་དཔལ་འབྱོར་གྱི་ལས་དོན་འདི་འདྲ་གི་དཔལ་འབྱོར་མཁོ་སྤྲོད་བྱེད་ཡག་དང་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་གྱི་ཐོག་ལ་དེ་ཅིག་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་བ་ནས་འཕྲད་ཀྱི་འདུག་ཟེར། ཨ་ནི་དེ་ལ་ཅིག་ང་རང་ཚོ་མང་ཚོགས་ཀྱི་ངོས་ནས་ད་དཔལ་འབྱོར་ལས་ཁུངས་ལ་ཨ་ནི་ཅིག་ད་མཐུན་སྦྱོར་དང་གཞོགས་འདེགས་གནད་འགག་ཆེ་ཤོས་དེ་ག་བ་ག་བ་ནས་ཞུ་དགོས་ཀྱི་འདུག་ཟེར། དེ་བརྒྱུད་ལམ་འདི་གི་ཐོག་ནས་གསུང་ཐུབ་པ་ཡིན་ན་མ་འོངས་པ་ལ་རྣམ་པ་ཚོ་ཕྱག་ལས་གནང་ཡག་ཐོག་ལ་ཡང་ཕན་ཐོགས་ཡོང་ས་རེད་བསམ་བསམ་ཅིག་གི་དེ་སྤྱི་ཡོངས་ཐོག་གི་དྲི་བ་གཅིག་ཡིན། དྲི་བ་དང་པོ་དེ། ཨ་ནི་དྲི་བ་གཉིས་པ་དེ། ཤོག་གྲངས་གསུམ་པ་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་ཤོག་གྲངས་གསུམ་པ་གི་ནང་ལོགས་ལ། ཕྱི་དྲིལ་དྲ་བརྙན་ཚན་པའི་ལས་བྱེད་བཞི་ལ་ཟབ་སྦྱོང་ཆེད་ཧིན་སྒོར་འབུམ་ལྔ་དང་ཁྲི་ལྔ་ཟེར་ཡ་གཅིག་འདུག་དེའི་གཞུག་ད་ག་རང་ལ། སྤྱི་ཚོགས་དྲ་རྒྱ་ཐོག་ཕྱི་དྲིལ་ལས་བྱེད་རྣམས་ལ་ཟབ་སྦྱོང་ཆེད་ཧིན་སྒོར་འབུམ་གཉིས་དང་ཁྲི་གཉིས་ཟེར་ཡ་གཅིག་དེ་ནམ་རྒྱུན་ཟབ་སྦྱོང་ལ་དེ་ད་ཉི་མ་ཁ་ཤས་ཅིག་འདྲ་གི་མང་ཆེ་བ་རེད། ད་ཟབ་སྦྱོང་ཡང་དེ་འདྲའི་ཡུན་རིང་པོ་འདྲ་གནང་ཡ་འདྲ་ག་འདྲ་འདྲ་ཡིན་ན་ད་གང་ལྟར་དངུལ་འབོར་དེ་ཏིས་མང་པོ་འདྲ་ཅིག་གནང་བཞག་བསམ་གི་འདུག་ཡང་ཟབ་སྦྱོང་གལ་ཆེན་པོ་ཡང་དམིགས་བསལ་དེ་འདྲ་ག་རེ་གནང་ཡོད་ན་ནི་གང་ཤེས་མ་གཏོགས་དེའི་སྐོར་ལ་ཟབ་སྦྱོང་དེ་ག་རེ་ག་རེ་གནང་ཡོད་རེད། ཨ་ནི་ལས་བྱེད་བཞི་ལ་འབུམ་ལྔ་དེ་འདྲ་སྤྲད་ཡག་གི་ཟབ་སྦྱོང་ག་རེ་གནང་ཡོད་རེད། དེ་ཟབ་སྦྱོང་དེ་ངོ་སྤྲོད་ཅིག་བྱེད་རོགས་བྱེད་ཟེར་དེ་དྲི་བ་གཉིས་པ་དེ་ཡིན། དེ་ནས་ལས་འཆར་དང་འབྲེལ་བའི་ཟབ་སྦྱོང་ཟེར་དེའི་སྐོར་ལ་སྤྱི་བཏང་ད་ང་རང་གི་བསམ་ཚུལ་ཅིག་ཞུ་ཡ་ཡོད། སྤྱི་བཏང་ཟབ་སྦྱོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཞེས་ད་ལྟ་དཔལ་འབྱོར་བཀའ་བློན་རང་གིས་གསུངས་སོང་། ཨ་ནི་ད་ང་ཚོ་སྤྱི་ཚོགས་དེ་འགྱུར་བ་མང་པོ་འགྲོ་གི་ཡོད་རེད། འཕྲུལ་ཆས་འགྱུར་བ་འགྲོ་གི་ཡོད་རེད། བསམ་བློ་འགྱུར་བ་འགྲོ་གི་ཡོད་རེད། ལས་ཀ་བྱེད་ཡག་གི་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་དེ་ཟབ་སྦྱོང་དེ་ངེས་པར་དུ་དགོས་ཀྱི་འདུག་ལ། དེ་སྐབས་དུས་སོ་སོ་ལ་ཅིག་ག་རེ་ཟེར་དགོས་རེད། ད་འཐུས་ཤོར་མ་ཕྱིན་པ་བྱས་ནས་ལས་བྱེད་རྣམ་པ་ལ་ཟབ་སྦྱོང་སྤྲད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ང་ཚོ་དཔེར་ན་ལག་ཐོགས་ཁ་པར་ཅིག་ཡིན་ན་ཁོ་ཟླ་བ་ཟླ་བ་ནང་ལ་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་ནས་ཨབ་ཌེ་ཊི་བྱེད་དགོས་ཡ་ཆགས་བསྡད་ཀྱི་འདུག་དེ་ཆུང་ཆུང་ཅིག་གི་དཔེ་མཚོན་ལ་བལྟས་པ་ཡིན་ན་ལས་ཀ་རྒྱ་ཆེན་པོ་བྱེད་མཁན་དེ་ཚོ་གི་ལས་ཀ་དེ་ཚོ་ལ་ཡང་འགྱུར་བ་འགྲོ་གི་ཡོད་པ་ཏན་ཏན་རེད། དེ་བྱས་དེ་ནི་སྔོན་མ་གི་ལས་ཀ་བྱེད་པ་ནང་བཞིན་ཅིག་ད་ལྟ་བྱེད་དེ་དགོས་ཀྱི་ཡོད་ན་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་བ། དེ་བྱས་དེ་ལས་བྱེད་དེ་ཚོ་ལ་དེང་དུས་དང་མཐུན་པའི་ཐོག་ནས་དངོས་གནས་ཟབ་སྦྱོང་དེ་ཡིན་གཅིག་མིན་གཅིག་སྤྲད་ཐུབ་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་ལ། འདི་མ་འོངས་པ་ལ་ཨ་ནི་མང་རུ་བཏང་རོགས་བྱེད་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ད་དེའི་སྐོར་ལ་ཕྱག་སྦྲེལ་མང་པོ་ཅིག་གསུངས་སོང་སྟེ། འདི་གི་གནས་སྟངས་དེ་ཞིབ་ཚགས་པོ་འདྲ་བོ་ཅིག་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་ཕན་ཐོགས་ཡོད་ས་རེད་བསམ་གྱི་འདུག་ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་བོད་གཞུང་གི་དངུལ་ཁང་ཅིག་བཙུགས་ཀྱི་ཡོད་རེད། དེ་ག་རེ་ཆགས་ཡོད་རེད་ཟེར་མཁན་མང་པོ་ག་ས་ག་ནས་སྐད་ཆ་དེ་ཡོང་གི་འདུག་ང་ཚོ་ནང་པ་གི་གཞུང་ཆེན་པོ་དེ་ཚོ་མར་ངོ་སྤྲོད་བྱེད་ཡོང་དུས་དང་པོ། སྤྲོ་བ་བསྐྱེད་པའི་ཕྱིར་དུ་ཕན་ཡོན་གྱི་ལེའུ་སྔོན་དུ་གསུངས་པ་ཟེར་གྱི་ཡོད་རེད། གཞུང་དེ་གི་ནང་ལོགས་ཀྱི་བཤད་ཡག་གི་གནད་འགག་ཆེན་པོ་དེ་ཚོ་ལ་སློབ་སྦྱོང་བྱེད་པ་ཡིན་ན་ཕན་ཡོན་འདི་འདྲ་འདི་འདྲ་ཡོད་རེད་ཟེར། ཕན་ཡོན་དེ་དང་པོ་སྔོན་ལ་བཤད་དགོས་པ་རེད། བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་ན་ཕན་ཡོན་ག་རེ་ག་རེ་ཡོད་པ་དེ་དང་པོ་སྔོན་ནས་གསུངས་ཡོང་གི་རེད། ཨ་ནི་དེ་གཞུག་ལ་གཞི་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཚོ་གསུང་གི་ཡོད་རེད། དཔེ་དེ་ནང་བཞིན་ང་རང་ཚོ་གི་ལས་ཀ་ཅིག་བྱས་པ་ཡིན་ན་ཡང་ལས་ཀ་དེ་བྱེད་འཆར་གཞི་དེ་འདི་བསྒྲིགས་པ་ནི་མ་འོངས་པ་ལ་མི་རེ་རེ་ལ་ཁེ་བཟང་འདི་འདྲ་ཡོད་རེད་ད། གཞུང་ལ་ཁེ་བཟང་འདི་འདྲ་ཡོད་རེད་ད། འདིའི་དམིགས་ཡུལ་འདི་འདྲ་རེད། འདིའི་དགོས་པ་འདི་འདྲ་རེད་ཟེར་འགྲེལ་བཤད་ཞིབ་ཚགས་པོ་ཅིག་རྒྱག་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ལ། ཨ་ནི་བོད་གཞུང་གི་དངུལ་ཁང་ལྟ་བུ་ཡིན་ན་འདི་ག་རེ་ཡིན་ན་འདི་གི་སྐོར་ལ་ཡང་འགྲེལ་བཤད་ཞིབ་ཚགས་པོ་ཅིག་གནང་ཐུབ་པ་ཡིན་ན། ཨ་ནི་མི་མང་གི་གོ་རྟོགས་ཡོང་ཡ་དང་སྤྱི་བཏང་གི་ལས་ཀ་འདི་ཚགས་ཚུད་རུ་ཡོང་ཡ་ལ་ཕན་ཐོགས་ཆེན་པོ་ཞིག་ཡོད་དེ། ཨ་ནི་འདིའི་སྐོར་ལ་དམིགས་བསལ་གྱི་མི་མང་གི་ཆ་ཤས་ག་རེ་ག་རེ་ལེན་ཐུབ་ཡ་ཡོད་རེད་མ་འོངས་པ་ལ། ཨ་ནི་འདི་སྒྲིག་འཛུགས་ངོས་ནས་ཕྱག་ལས་ག་རེ་ག་རེ་གནང་གི་རེད། འོ་དེ་ཚོའི་སྐོར་ལ་ཞིབ་ཚགས་པོ་ཅིག་གསུང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་ད་ག་རང་གི་བུད་མེད་ནུས་སྟོབས་གོང་སྤེལ་ཟེར་གྱི་འདུག་འདིའི་ནང་ལ་ད་ལོ་ཨ་ནི་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་ལ་ང་ཚོ་ཕོ་མོ་ཐོབ་ཐང་འདྲ་མཉམ་རེད་ཟེར་གྱི་གི་ད་དེ་འདྲའི་སྐོར་ལ་ཅིག་ཚོགས་ཡོད་ས་རེད། དེ་ངས་ཧ་གོ་མ་སོང་། སྤྱི་བཏང་འདི་དཀའ་ངལ་དེ་ང་ཚོ་སྤྱི་ཚོགས་ནང་ལ་ཞེ་པོ་ཅིག་ཡོད་རེད་བསམ་གྱི་མི་འདུག་དེ་ཡིན་ན་ད་ཕྱིའི་ལུང་པ་དེ་ཚོ་ཕྱིའི་རྒྱལ་ཁབ་ཚོ་ལ་མང་པོ་ཅིག་ཕོ་མོ་ཐོབ་ཐང་འདྲ་མཉམ་སྐོར་ལ་མང་པོ་ཅིག་གསུངས་བསྡད་ཀྱི་འདུག་ད་དེ་ག་རེ་ཟེར་དགོས་རེད། རྒྱུས་ལ་ཞེ་དྲག་ཅིག་མེད་པ་ཡིན་ན་ཡག་པོ་ཅིག་ད་བཤད་ཐུབ་ཀྱི་མི་འདུག་སྟེ། ང་ཚོའི་སྤྱི་ཚོགས་ནང་ལ་ཕྱི་ལོགས་ཀྱི་མི་དེ་ཚོ་གི་ན་ཚ་དེ་ང་ཚོའི་སྤྱི་ཚོགས་ནང་ལ་ཚིག་ཁེལ་ཡོང་འདུག་ཁྱོད་ཚོ་བོད་པ་ལ་ཕོ་མོ་ཐོབ་ཐང་འདྲ་མཉམ་ཡོད་མ་རེད། ང་ཚོ་ལ་ཞེ་པོ་ཡོད་མདོག་མདོག་འདྲ་བོ་ཅིག་ད་སྐད་ཆ་དེ་དེ་འདྲ་འདྲ་ཅིག་སླེབས་ཡོང་འདུག་ངས་བསམ་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ཕོ་མོ་ཐོབ་ཐང་འདྲ་མཉམ་མེད་པ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ལ། ལྷག་པར་དུ་བུད་མེད་དེ་ཚོ་ཐོབ་ཐང་ཆེ་བ་ཡོད་རེད་བསམ་གྱི་འདུག་ བུད་མེད་ནུས་སྟོབས་གོང་འཕེལ་ནི་ཕོ་མོ་ཐོབ་ཐང་འདྲ་མཉམ་གྱི་ཟབ་སྦྱོང་སྤྲད་པའི་ཁ་ཐོག་ལ་དེའི་སྐོར་ལ་གསུང་ཡག་བྱུང་ཡོད་ན་མེད་ན་ཟེར་དེ་ཡིན་གཅིག་མིན་གཅིག་དྲི་བ་དེ་ཕུལ་ཡག་ཡིན། དཔེར་ན་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ལ་ཆ་བཞག་ཡག་ཡིན་ན་གལ་ཆེ་ཤོས་དེ་ད་ང་ཚོ་འོས་བླུག་ཡག་དེ་རེད། མང་གཙོ་གི་ཐོག་ནས་འོས་བླུག་དུས་ང་ཚོ་ག་འདྲ་ཆགས་ཀྱི་ཡོད་རེད། བུད་མེད་དེ་ཚོ་ལ་མ་བླུག་པ་ཡིན་ན་རྩིས་མེད་ཆགས་འགྲོ་གི་རེད། བུད་མེད་ཚང་མ་བུད་མེད་བླུག་བཞག་པ་ཡིན་ན་འགྲིག་བསྡད་ཀྱི་རེད། བུ་རྐྱང་རྐྱང་བླུག་བཞག་ན་རྩིས་མེད་ཆགས་འགྲོ་གི་རེད། གང་ལྟར་བུད་མེད་མ་བླུག་པ་ཡིན་ན་ནི་ད་རྩིས་མེད་ཆགས་འགྲོ་གི་རེད། བུད་མེད་དེ་ཐོབ་ཐང་མང་བ་ཡོད་རེད་མ་གཏོགས་འདྲ་མཉམ་ཆགས་ཡོད་མ་རེད་ང་ཚོ། ད་ང་ཚོ་བཙན་བྱོལ་ནང་ལོགས་ཐོབ་ཐང་ཆེ་ཤོས་དེ་དེ་རེད། དཔེར་ན་བཅའ་ཁྲིམས་ཀྱི་བསྐུར་བཞག་གི་འགན་དབང་གི་ནང་ལོགས་ཐོབ་ཐང་གི་ནང་ལོགས་ནས་དེ་ཚོའི་སྐོར་ལ་ནམ་རྒྱུན་ནས་སྤྱི་བཏང་ངོ་སྤྲོད་བྱེད་དགོས་དེ་གནད་འགག་ཆེན་པོ་རེད་ཤག་ང་ཚོ་སྤྱི་ཚོགས་ཀྱི་མཐོང་ཕྱོགས་ཅིག་གི་ནང་ནས་བོད་པ་ལ་བུད་མེད་ལ་མཐོང་ཆུང་ཡོད་པའི་བཟོ་འདྲ་དེ་འདྲ་མཉམ་མེད་པའི་བཟོ་འདྲ་ཅིག་ད་དེ་ན་ཚ་དེ་ག་བ་ནས་སླེབས་ཡོད་ན་ཧ་གོ་གི་མེད། དེང་སང་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་དེ་བྱས་ཏེ་ང་ཚོ་སྤྱི་ཚོགས་ཀྱི་ནང་ལ་འདི་འདྲས་ཡོད། ད་ལྟའི་དམངས་གཙོ་གི་སྒྲིག་འཛུགས་འདི་གི་ནང་ལོགས་ལ་བུད་མེད་ཀྱི་ཐོབ་ཐང་འདི་འདྲས་སྤྲད་ཡོད་རེད་ཟེར་དེ་ཚོ་སྐབས་སྐབས་ལ་ངོ་སྤྲོད་བྱེད་དགོས་དེ་མཛད་གཙོ་རྣམ་པ་གི་འགན་རེད་ཤག་ལ། ཁ་སང་ཁ་ཉིན་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་ལ་ཐོབ་ཐང་འདྲ་མཉམ་ཡིན་པའི་ཚོགས་ཆེན་དེའི་སྐབས་སུ་དེའི་སྐོར་ལ་གསུང་ཡ་བྱུང་ཡོད་ན་མེད་ན། གསུང་མེད་ན་ཨ་ནི་མ་འོངས་པ་ལ་གསུང་དགོས་ཡ་གལ་ཆེན་པོ་འདུག་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེའི་སྐོར་ལ་རེད། དཔྱ་དངུལ་ལག་དེབ་གསར་བཟོ་ཟེར་ཡ་ད་ལྟ་དེ་དཔྱ་ཁྲལ་ལག་དེབ་སྐོར་དེ་རེད། ད་དེ་གི་སྐོར་ལ་ད་ལྟ་དཔལ་འབྱོར་བཀའ་བློན་གྱིས་གསུངས་སོང་། ང་ཚོ་གི་ལག་དེབ་སྦྱང་དགོས་དུས་ལ་མཐོང་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་གསུངས། དེ་དངོས་ཡོད་གནས་ཚུལ་རེད་ཤག་ས་ཆ་ག་བ་ལ་ཕྱིན་པ་ཡིན་ན་ང་ཚོ་ལོ་ཁ་ཤས་ཀྱི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་ལག་དེབ་སྦྱང་དགོས་དུས་ལ་མཐོང་ཡག་པོ་ཞེ་པོ་ཅིག་འདུག་ད་དེ་གི་ཆེ་མཐོང་དེ་ང་ཚོ་སྲུང་སྐྱོབ་བྱེད་ཐུབ་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་དཔེར་ན་རྒྱལ་ཁབ་རང་བཙན་ཡོང་མཁན་གྱི་པ་སི་པོར་ཊི་ཁ་ཤས་ལས་ཀྱང་ང་རང་ཚོ་གི་ལག་དེབ་སྦྱང་དགོས་དེ་མཐོང་ཆེ་བསྡད་པའི་རྣམ་པ་ཅིག་ད་ལྟ་ཆགས་བསྡད་ཡོད་རེད། དེ་གི་ཆེ་མཐོང་དེ་སྲུང་སྐྱོབ་བཟོ་དགོས་དེ་ང་ཚོ་ཚང་མ་ལ་འགན་ཡོད་རེད། དམིགས་བསལ་གྱི་ཕྱིའི་ལུང་པ་ལ་དེང་སང་སྐྱབས་བཅོལ་ཡོང་མཁན་ཁ་ཤས་ཀྱིས་ཨ་ནི་གཅིག་བོད་པ་མ་ཡིན་ན་བོད་པ་ཡིན་མདོག་མདོག་བྱས་ནས་གང་ལྟར་དེ་འདྲའི་གི་གནས་བབ་ཅིག་གི་ཐོག་ནས་ཡང་དེ་ག་རེ་ཟེར་དགོས་རེད། འདིའི་སྐོར་ལ་དཀའ་ངལ་ཅིག་ཡོང་གི་ཡོད་ས་རེད། དེའི་སྐོར་ལ་མ་འོངས་པ་ལ་ངེས་པར་དུ་ང་ཚོ་གི་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དང་པོ་བོད་པ་ཡིན་ཟེར་ཨ་ནི་ད་ཡིག་ཆ་དེ་ཚོ་མ་འགྲིག་པ་དེ་བོད་པ་གཅིག་ག་རེ་ཡིན་ན་གཅིག་ད་བོད་པ་ཡིན་པའི་ཁུངས་སྐྱེལ་འདྲ་བོ་གང་ཐུབ་ཅི་ཐུབ་བཟོ། ཨ་ནི་ཡིག་ཆ་ཚང་མ་འགྲིག་ཚར་བའི་ཁ་སང་བོད་པ་གི་གཅིག་ཆ་ཤས་ལེན་ཡ་ཞལ་འདེབས་བསྡུ་ཡ་ད་འདི་འདྲ་གི་སྐད་འབོད་ད་འདི་འདྲ་གི་ལས་འགུལ་ག་རེ་སྤེལ་བ་ནི་ཉི་མ་གཅིག་ལ་མཐོང་ཡ་མེད་མཁན་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་དེ། དེའི་སྐོར་ལ་ང་རང་ཚོ་ངེས་པར་དུ་ཀྱི་ད་སྐུ་ཚབ་དོན་གཅོད་ཁག་རེད་ག་རེ་ཡིན་ན་འདི་གི་སྐོར་ལ་ཀྱི་ངེས་པར་དུ་བོད་པ་ཡིན་པའི་དཔང་རྟགས་ལ་ལག་དེབ་སྦྱང་གི་དགོས་ཡ་ཅིག་གི་ཐོག་ལ་བཀའ་མོལ་གནང་ཐུབ་པ་ཡིན་ན་ང་ཚོ་ད་རུང་ཆེ་མཐོང་ཆེ་རུ་དང་ཨ་ནི་ཚགས་ཚུད་རུ་དང་མ་འོངས་པ་ལ་ཡག་རུ་འགྲོ་ས་རེད། དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས། ད་ལྟ་དེའི་སྐོར་ལ་རེ་ག་རེ་ཟེར། དཔལ་འབྱོར་ལས་ཁུངས་ཀྱིས་དེ་ཅིག་གསུངས་སོང་། ད་ལྟ་སྤྱི་ཐབ་ཀྱི་ཞལ་ལག་སྐོར་དེ་ད་ཞལ་ལག་དེ་ཚོ་སྐོར་ལ་སྤྱིར་བཏང་གི་ཡག་པོ་ཡོད་གསུངས་སོང་། དེ་གལ་ཆེན་པོ་ཞེ་པོ་རེད་ལ། ད་ལྟ་ཞལ་ལག་བཞེས་སྣོད་གཙང་མ་མེད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ད་དེ་འདི་ཞལ་ལག་བཞེས་མཁན་ཚང་མ་ཧ་གོ་གི་རེད་བ། དེ་འགྲོ་སོང་ཆེན་པོ་གང་ཡང་མ་རེད། ཕྱག་ལས་གནང་མ་ཐུབ་པ་ཡང་གང་ཡང་མ་རེད། ད་མཛད་གཙོ་རྣམ་པ་གཙོ་བྱས་ལས་ཀྱི་ང་ཚོ་སྲིད་ཞུ་བ་གི་ལས་བྱེད་ཨ་ཡོད་ནང་གི་དེ་ཡོད་ཚང་མ་གི་ཉི་མ་རྟག་པར་ཞལ་ལག་བཞེས་ས་དེ་རེད། ད་དེ་ཅིག་མཐོང་བ་ཡིན་ན་དེ་དངོས་གནས་ཧ་ལས་པ་གི་སེམས་པ་སྐྱོ་དགོས་ཡ་འདྲ་བ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་སྐོར་ལ་ངེས་པར་དུ་ཐུགས་འཚབ་གནང་དགོས་ཀྱི་འདུག་ལ། གཙང་མ་ཉི་མ་རྟག་པར་བཀྲུ་བསྡད་ཀྱི་ཡོད་གསུང་ཡང་དེ་ཡང་དངོས་ཡོད་གནས་ཚུལ་ཆགས་ཡོད་མ་རེད། རྐུབ་བཀྱག་དེ་ཚོ་སྒང་ཆག་ཅིང་འཁྱམ་པ་ཡིན་ན་ཐལ་ལ་ཚུབ་ཚུབ་ཅིག་བསྡད་བསྡད་ཡོད་རེད། དེ་ཚོ་སྐོར་ལ་ངེས་པར་དུ་ཐུགས་འཚབ་གནང་དགོས་ཀྱི་འདུག་ལ། མ་འོངས་པ་ཡིན་ན་དེ་ཚོ་གལ་ཆེན་པོ་བརྩི་དགོས་རེད། ལས་བྱེད་གཅིག་གི་འཕྲོད་བསྟེན་ལ་ག་རེ་ཟེར་དགོས་རེད། ཉམས་ཆག་ཕྱིན་པ་ཡིན་ན་ཨ་ནི་ལས་བྱེད་དེ་ལ་སྐུ་ངལ་ག་ཚོད་ཅིག་ཡོད་རེད། གཞུང་གི་བང་མཛོད་ནས་འགྲོ་སོང་ག་ཚོད་ཅིག་འགྲོ་གི་རེད། ཨ་ནི་ཚོང་མ་རྒྱག་རྩིས་རྒྱག་ཟེར་དགོས་རེད། ང་ཚོ་སྡུག་ས་ནས་རྩིས་ཅིག་རྒྱག་པ་ཡིན་ན་ཡང་དེ་འགྲོ་སོང་ཆེ་བ་འགྲོ་གི་རེད་མ་གཏོགས་གི་དེ་གི་ཐོག་ལ་ཡིན་ན་ང་ཚོ་འགྲོ་སོང་ཆུང་བ་ཅིག་ཆགས་གི་མ་རེད། དེ་ཚོ་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཟེར་དེ་ཞུ་ཡ་ཡིན། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།